ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་འདི་ད་འཛམ་གླིང་སྤྱི་ཡོངས་ནང་ལ་ད་ཝུ་ཧན་གྱི་ནད་ཡམས་འདི་ཁྱབ་བྱས་ད་ཟླ་བ་འགའ་ཤས་འགྲོ་བའི་རིང་ག་ལ་ས་ཡ་2་ལྷག་ཙམ་ད་ན་མཁན་དང་ཨ་ནི་འབུམ་གཅིག་དང་ཁྲི་གསུམ་ལྷག་ཙམ་འདས་གྲོངས་སུ་འགྲོ་མཁན། ད་འཛམ་གླིང་སྤྱི་ཡོངས་ལ་ད་ཛ་དྲག་གནས་སྟངས་ཆགས་ཡོད་པ་རེད། ད་འདི་ནང་ལ་ནི་ང་ཚོའི་ད་བོད་མི་ས་ཡ་6་ཡོད་རེད། འདི་ནང་བཙན་བྱོལ་ད་འབུམ་གཅིག་དང་ཕྱེད་ཀ་ཙམ་ཡོད་དུས་སྐབས་ལ་ནི་བོད་མི་ནང་ལ་ཡིན་པ་ཡིན་ནའི་ཡང་ད་འཛམ་གླིང་ཡོངས་ནང་ལ་རེད། ད་དུ་ཚོད་དཔག་བྱས་པ་ཡིན་པ་ཡིན་ན་ད་ནང་གནས་ཚུལ་གོ་ཡ་བྱས་པ་ཡིན་པ་ཡིན་ན་གཞུང་འབྲེལ་ཐོག་ནས་ལན་སྐྱེལ་མཁན་ཡོང་གི་འདུག་ཨ་ནི་གཞན་ནས་གོ་ཡ་བྱས་པ་ཡིན་ན་ཕལ་ཆེར་ད་བོད་མི་བརྒྱ་ཕྲག་ཙམ་ན་ཡོད་པའི་གི་གནས་སྟངས་ཆགས་བསྡད་ཡོད་ས་རེད། ཡིན་ནའི་ཡག་ག་ཅིག་ལ་ཨ་ནི་ན་མཁན་བྱས་ཡང་ན་དྲག་འགྲོ་མཁན་མང་ཆེ་དྲག་འགྲོ་གི་འདུག་དགུང་ལོ་བགྲེས་པ་ད་ལོ་70་ཡར་འདབ་འགའ་ཤས་ཅིག་ད་ང་ཚང་མས་མཁྱེན་གྱི་ཡོད་རེད། ཨ་ནི་འདས་གྲོངས་སུ་ཕེབས་པ་རེད། ཨ་ནི་ཁོང་རྣམ་པ་ཚང་མ་ལ་ནི་ང་ཚོ་གི་ཐུགས་སྨོན་གནང་རོགས་གནང་ཞེས་བྱས་ཞུས་བསྡད་པ་ནང་བཞིན་རེད། དེ་ནས་ད་རིང་དེ་ད་ང་ཚོ་དེ་གསར་འགོད་ལྷན་ཚོགས་ཟེར་ནའི་རེད། ཨ་ནི་མི་མང་ལ་ནི་གོ་རྟོགས་སྤེལ་ཡ་ཆེད་དུ་དེ་ཕྱག་གྲོགས་འཕྲོད་བསྟེན་བཀའ་བློན་ཕེབས་བསྡད་ཡོད། དེ་ནས་ནང་སྲིད་དྲུང་ཆེ་ཚེ་རིང་སྒྲོལ་མ་ལགས། དེ་ནས་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་ལགས་དེ་ཕེབས་བསྡད་ཡོད། དྲིལ་བསྒྲགས་དྲུང་ཆེ་ཚེ་དབང་རྒྱལ་པོ་ཨརྱ་ལགས་རེད། ཨ་ནི་ད་ཁོང་རྣམ་པ་བཞི་ག་རེ་མཚོན་གྱི་ཡོད་རེད་ཟེར་ན། ང་ཚོ་དེ་བོད་མི་སྒྲིག་འཛུགས་ཀྱི་ཝུ་ཧན་ནད་ཡམས་ཀྱི་ད་ལས་དོན་ཚོགས་ཆུང་ཡོད་པའི་གི་ད་འགན་འཁྱེར་མཁན་གཙོ་བོ་བྱས། དེ་ནས་བོད་མི་སྒྲིག་འཛུགས་ཀྱི་ཛ་དྲག་ཚོགས་ཆུང་སྒྲིག་འཛུགས་བྱས་འདི་གི་ད་འགན་འཁྱེར་མཁན་གཙོ་བོ་ཁོང་རྣམ་པ་ཆགས་བསྡད་ཀྱི་ཡོད་རེད། ཚོགས་ཆུང་གཉིས་ཀ་གི་ད་ཚོགས་གཙོ་གཙོ་བོ་འཕྲོད་བསྟེན་བཀའ་བློན་ཆགས་བསྡད་ཀྱི་ཡོད་རེད། དེ་ནས་ལྷ་སྨན་པ་ཌོག་ཊར་ཚེ་བརྟན་ལགས་དང་ཨ་ནི་ཨེམ་ཆི་རྟ་མགྲིན་ལགས་གཉིས་ད་སློབ་སྟོན་པ་བྱས། དེ་ནས་ད་རིང་དེ་འཕྲོད་བསྟེན་ལས་ཁུངས་ཀྱི་ད་བོད་མི་སྒྲིག་འཛུགས་ཀྱི་ད་ཝུ་ཧན་ནད་ཡམས་དང་འབྲེལ་བའི་གི་ད་ཚོགས་ཆུང་བརྒྱད་ཡོད་རེད། བརྒྱད་ཀྱི་ད་འགན་འཛིན་པ་དེ་ཨ་ནི་ལས་བྱེད་ཚོ་དེ་ཕེབས་བསྡད་ཡོད། ཁོང་རྣམ་པ་ཚོ་ད་ལྟ་བར་དུ་ཕལ་ཆེར་ད་སྤྱི་ཟླ་དང་པོའི་ཟླ་དཀྱིལ་ནས་བྱས་བྱས་ད་དམིགས་བསལ་སྤྱི་ཟླ་2་པ་ནས་བྱས་བྱས་ཕྱག་ལས་ཧུར་ཐག་འབད་ཐག་གནང་བྱས་ཕེབས་ཏེ་ཕེབས་མུས་རེད། ཨ་ནི་གཞིས་ཆགས་ཁག་ལ་རེད། ས་གནས་བོད་པ་ཡོད་ས་ག་བ་ཡིན་པ་ཡིན་ནའི་མཐུན་རྐྱེན་སྦྱར་ཡག་དང་འབྲེལ་བ་གནང་ཡག་འདི་གའི་ཚང་མ་ད་ལྟ་བར་དུ་ཧུར་ཐག་འབད་ཐག་གནང་སོང་ལ། ཨ་ནི་ཁོང་རྣམ་པ་ཚོ་ལ་ད་ཐུགས་རྗེ་ཆེ་ཞུ་ཡ་གཅིག་འདི་ཡིན། དེ་ནས་གཞི་རྩའི་ད་འཕྲོད་བསྟེན་བཀའ་བློན་ནང་སྲིད་དྲུང་ཆེ་རེད། འཕྲོད་བསྟེན་དྲུང་ཆེ་དྲིལ་བསྒྲགས་དྲུང་ཆེ་གིས་ནི་ཁོང་རྣམ་པའི་གི་ལས་བསྡོམས་ཟེར་ནའི་རེད། མི་མང་སྙན་སེང་ཞུ་ཡ་དེ་འདྲས་ཨ་ནི་གསུང་གནང་གི་རེད། འདི་གས་ཡག་པོ་གསན་རོགས་གནང་ཞེས་བྱས་ཞུ་ཡ་གཅིག་འདི་ཡིན། སྤྱི་ཡོངས་ནས་ད་རྒྱ་གར་ནང་ལ་ད་ག་ཟེར་དགོས་རེད། གནས་ཚུལ་བཟང་ང་གཅིག་ལ་རེཌ་ཛོན་བྱས་བྱས་མངའ་སྡེ་ཁག་མང་པོ་ཅིག་གི་ཐོ་གཞུང་བཏོན་གནང་ཤག་འདི་ནང་ལ་ཧི་མ་ཅལ་འདི་ད་ད་ལན་ཚུད་མི་འདུག་འདི་ཡིན་དུས་གང་ད་བཞུགས་སྒར་རྡ་རམ་ས་ལ་བྱས་ཨ་ནི་གོང་ས་མཆོག་གཙོ་བོ་གཙོས་པའི་བོད་མི་སྒྲིག་འཛུགས་དེ་གནས་ཡོད་ཙང་ཨ་ནི་ཧི་མ་ཅལ་མངའ་སྡེ་རེཌ་ཛོན་ལ་མེད་པ་འདི་ཡག་ག་ཅིག་རེད། ཁ་སང་ཉེན་ཁ་འདི་ཆུང་ང་བརྩི་གི་ཡོད་རེད་བ། ད་ལྟའི་ཆ་ལ་གོང་ས་མཆོག་ལ་མཇལ་ཁ་སུ་གང་བཏང་གི་ཡོད་མ་རེད། དམིགས་བསལ་བྱས་ནས་བཏང་གི་ཡོད་མ་རེད། གོང་ས་མཆོག་སྐུ་ཁམས་ཧ་ལས་པའི་ཡག་པོ་ཡོད། ཐུགས་ཁྲལ་རྩ་ནས་མ་གནང་རོགས་གནང་ཞེས་ཞུ་ཡས་འདི་ཡིན། འདི་ནས་ད་གངས་སྐྱིད་ཁུལ་ལ་ལས་བྱེད་ཚོ་ཡིན་པ་ཡིན་ནའི་ཡང་ཨ་ནི་ད་ལྟའི་ཆ་ལ་ནི་ན་ཚ་ན་བཞག་པ་འདི་འདྲའི་གང་ཡང་མེད། བོད་མི་སྒྲིག་འཛུགས་ཡིན་ནའི་ཡང་ཨ་ནི་ཞར་ཞོར་ལ་ནི་ལས་ཁུངས་ཁག་ལ་དགོས་གལ་ཆེན་ལས་ཀ་འདི་གའི་ང་ཚོ་བྱས་ནས་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་ཞེས་ཞུ་ཡ་གཙོ་བོ་འདི་ཡིན། དེ་འདྲ་འདི་ནས་ཡིན་ནའི་ཡང་ད་ཁ་སང་སྔོན་མ་ཞུས་པ་ནང་བཞིན་རེད། གཞིས་ཆགས་ཁག་ལ་ཡོད་པ་ཚོ་གཞི་རྩའི་རྒྱ་གར་གཞུང་ནས་སྤྱི་ཟླ་5་པའི་ཚེས་3་རྗེས་ལ་དམ་དྲག་འདི་ཨ་ནི་ཉུང་རུ་བཏང་གི་ཡིན། ཨ་ནི་སྒོ་ཕྱེ་གི་ཡིན་ཞེས་བྱས་གསལ་བསྒྲགས་གནང་ཡོད་རེད། ཡིན་ནའི་ཡང་གཞིས་ཆགས་ཁག་ཡོད་པ་འདི་གས་ལ་རང་བཞིན་གྱི་དོགས་པ་ཟེར་ནའི་རེད། དམ་དྲག་འདི་རང་བཞིན་གྱི་ཡོང་གི་རེད། ཨ་ནི་ཡོད་བྱས་བྱས་མ་གསུངས་པ་ཡིན་ནའི་ཡང་ང་ཚོ་མི་མང་ཚང་མས་ཀྱི་ཡོད་ཤག་བརྩི་དགོས་དེ་དཔེ་གལ་ཆེན་པོ་ཞིག་རེད་ཤག་གང་ཟེར་ན། ཁྱིམ་མཚེས་གྲོང་གསེབ་དང་གཞིས་ཆགས་བརྩིས་པ་ཡིན་ན་ཕྱི་ལོགས་ལ་འགྲོ་མཁན་མང་ཤོས་བོད་མི་ཆགས་འགྲོ་གི་ཡོད་རེད། ཕྱི་རྒྱལ་ཁག་ལ་འགྲོ་མཁན་མང་ཤོས་ཁྱིམ་མཚེས་བརྩིས་པ་ཡིན་ན་རེད་ད། བོད་མི་མང་ཤོས་ཆགས་ཡོང་གི་ཡོད་རེད། ད་ནང་ཕྱི་རྒྱལ་མི་རིགས་ཡོང་བྱས་བསྡད་མཁན་ཡིན་པ་ཡིན་ནའི་ཡང་གཞིས་ཆགས་ཁག་དང་ཨ་ནི་དགོན་སྡེ་ཁག་ལ་ཆགས་ཡོང་གི་དུས་ཁག་ལ་འདི་གའི་རང་བཞིན་གྱི་ཨ་ནི་ཉེན་ཁ་ཆེ་ཡ་གཅིག་ཆགས་ཡོང་གི་ཡོད་རེད། འདི་སོང་ཙང་ ཕྱི་ཟླ་5་པའི་རྗེས་སུ་ཡིན་པ་ཡིན་ནའི་ཡང་རྒྱ་གར་ནང་ཁུལ་ལ་གནམ་གྲུ་འཕུར་ཡ་འགོ་བཙུགས་པ་ཡིན་ནའི་ཡང་བོད་པ་ཚོ་གི་ཟོན་བྱས་བྱས། གང་ཐུབ་ཅི་ཐུབ་ད་དོགས་ཟོན་གནང་རོགས་གནང་ཞེས་བྱས་ཞུ་ཡ་འདི། ཕེབས་དགོས་ཀྱི་མེད་པ་ཡིན་ན་ཨ་ནི་མ་ཕེབས་རོགས་གནང་། གང་ལ་ཟེར་ན། ད་ནད་ཡམས་འདི་ལ་སྨན་འདི་ད་མ་རག་བར་དུ་འགོས་ནད་རེད། འགོས་ཡ་ཡིན་པ་རེད། འདི་སོང་ཙང་ཨ་ནི་རྒྱ་གར་ནང་ལ་ཡིན་པ་ཡིན་ནའི་གཟིགས་པ་ཡིན་པ་ཡིན་ནའི་ཉེ་བའི་ཆ་ནས་ཉི་མ་རེ་རེ་ལ་ད་ན་མཁན་སྟོང་ཕྲག་རེ་རེ་རེ་བྱས་བྱས་འགོ་བཙུགས་ཡོང་གི་འདུག་སྤྱི་ཟླ་དང་པོའི་ཚེས་1་ལ་ན་མཁན་གཅིག་ཡོད་མ་རེད། སྤྱི་ཟླ་དང་པོའི་ཚེས་2་ལ་གཉིས་བྱུང་རེད་ཟེར་གྱི་ཡོད་རེད། གཉིས་གཉིས་10 20 30་བྱས་ཨ་ནི་100 200་བྱས། ཉེ་ཆར་ད་ཉི་མ་འགའ་ཤས་ནང་ལ་ན་མཁན་ཉི་མ་རེར་སྟོང་ཕྲག་རེ་རེ་ཆགས་ཡོང་དུས་སྒང་ལ། Third phase ཟེར་གྱི་འདུག Third phase ཟེར་དུས་སྒང་ལ་རྒྱ་གར་མི་རིགས་ནི་རྒྱ་གར་མི་རིགས་ལ་འགོས་ཡ་དེ། ད་ཕྱི་རྒྱལ་འགྲོ་མཁན་དང་ཕྱི་རྒྱལ་མི་ཟེར་གྱི་ཡོད་མ་རེད། ད་རྒྱ་གར་མི་རིགས་རྒྱ་གར་མི་རིགས་འགོས་ཡ་གི་ཉེན་ཁ་འདི། Third phase དེ་ད་ཡོང་འགྲོ་ཡོད་རེད་བྱས་བྱས་ད་འདི་ཟེར་གྱི་ཡོད་རེད། མཉམ་དུ་སྤྱི་ཟླ་5་པའི་ཚེས་3་རྗེས་ལ་ཨ་ནི་རྒྱ་གར་ལ་གུ་ཡངས་མ་བཏང་ཀ་མེད་བཟོ་འདྲ་པོ་ཅིག་རེད། གང་ཟེར་ན་ད་སྟོན་ཐོག་ད་ལྟའི་སྐབས་སྟོན་ཐོག་ཁག་ཅིག་བཅད་རན་པ་རེད། འགའ་ཤས་སྟོན་ཐོག་བཏབ་རན་པ་རེད། རྒྱ་གར་རྒྱལ་ཡོངས་ནང་ལ་ཨ་ནི་ཞིང་པ་ས་ཡ་120་བརྩི་དགོས་རེད། ཨ་ནི་ཞིང་ཁ་དང་འབྲེལ་བའི་ལས་ཀ་བྱེད་མཁན་ས་ཡ་140་ཞེ་གྲངས་བརྩི་དགོས་རེད། དེ་ཡིན་དུས་རྒྱ་གར་ནང་ལ་ཡིན་པ་ཡིན་ནའི་ཡང་ཞིང་ཁ་དང་འབྲེལ་བའི་གི་འཚོ་བ་སྐྱེལ་མཁན་བརྒྱ་ཆ་31་བརྩི་གི་འདུག་མི་འབོར། དེ་སོང་ཙང་ད་ས་ཡ་260་ཞིང་ཁ་ཁག་ལ་མར་ཐོན་བྱས་ད་ལས་ཀ་བྱེད་དགོས་ཀྱི་ཡོད་རེད། འཚོ་བ་སྐྱེལ་དགོས་ཀྱི་ཡོད་རེད་བ། ད་ནི་ས་ཡ་260་གཡས་གཡོན་ཅིག་ཉུང་མཐའ་ལ་ས་ཡ་150་ཅིག་མར་ཐོན་བྱས། ལས་ཀ་བྱས་ཐོན་དགོས་དུས་སྒང་ལ་རྒྱ་གར་གཞུང་གིས་དམ་དྲག་གནང་བཞག་རྒྱུ་དེ་ནས་མར་ཐོན་དགོས་ཀྱི་ཡོད་རེད། ད་social distancing ཟེར་གྱི་འདུག་ད་ལྟ་ང་ཚོ་ཕར་ཚུར་ཐག་རིང་བསྡད་དགོས་རེད་ཟེར་ཡ་འདི་གའི་ཚང་མ་འདི་ལ་དོ་ཕོག་ཆེན་པོ་ཞིག་འགྲོ་གི་རེད་ད། འགྲོ་བསྡད་པའི་སྐབས་ལ་ཨ་ནི་རྒྱ་གར་ནང་ལ་ཉིན་རེ་ཉིན་རེ་སྟོང་ཕྲག་རེ་རེ་ན་མཁན་དེ་མང་རུ་མང་རུ་ཕྱིན། ཨ་ནི་ཐོན་མཁན་དང་ཕར་ཚུར་འགྲོ་མཁན་གྱི་གྲོང་གསེབ་ཁག་ལ་མང་རུ་ཕྱིན་པའི་སྐབས་ལ་ནད་ཡམས་ཁྱབ་ཡག་འདི་ཉེན་ཁ་དེ་ཆེ་རུ་ཞེ་དྲག་འགྲོ་གི་ཡོད་རེད། འདི་སོང་ཙང་ད་ཕྱི་ཟླ་5་པ་དྲུག་པ་ནང་ལ་མང་རུ་འགྲོ་ཡག་གི་ཉེན་ཁ་ཡོད་དུས་སྒང་ལ་བོད་པ་ཚོ་གི་ཕྱི་ལོགས་ལ་ཕེབས་ཡག་དེ་ད་ལྟ་ནང་བཞིན་བྱས་བྱས། དམ་དྲག་བྱེད་དགོས་ཡ་གཅིག་དང་ཨ་ནི་ཕེབས་མ་དགོས་ཡ་གཙོ་དོན་གནང་དགོས་ཡ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད་ཤག་གང་ཟེར་ན་བོད་པའི་གཞིས་ཆགས་གཅིག་ལ་ནད་པ་ཞིག་ཐོན་པ་ཡིན་པ་ཡིན་ན་གཞིས་ཆགས་ཡོངས་རྫོགས་ལ་དོ་ཕོག་ཆེན་པོ་ཞེ་དྲག་ཞིག་འགྲོ་གི་རེད། འདི་ཐུགས་ལ་ཉར་རོགས་གནང་ཞེས་ཞུ་ཡ་འདི་ཡིན། དེ་ཡིན་ན་ཡང་བསྔགས་བརྗོད་ཞུ་དགོས་གཅིག་ལ་ད་ལས་ལྷོ་ཕྱོགས་གཞིས་ཆགས་གཙོས་པའི་གཞིས་ཆགས་ཁག་རེད། དམིགས་བསལ་དགོན་སྡེ་ཁག་ད་ཆོས་བརྒྱུད་ཚང་མས་ཀྱི་ཨ་ནི་བླ་ཆེན་དང་མཁན་པོ་དང་རྣམ་པ་ཚོ་འགན་འཁུར་བཞེས་བྱས། ཨ་ནི་ག་ཟེར་དགོས་རེད། ཁྱིམ་མཚེས་ཀྱི་གྲོང་གསེབ་ཁག་དང་སྐྱོ་བོ་མི་སྣ་ལ་ཨ་ནི་རོགས་པ་གནང་ཡ་རེད། ཨ་ནི་རྒྱ་གར་གྱི་སྲིད་བློན་གཙོས་པའི་ཨ་ནི་མངའ་སྡེ་ཁག་སྤྱི་ཁྱབ་བློན་ཆེན་ཁག་ལ་ཞལ་འདེབས་སྐྱོན་ཡ་རེད། འདི་གས་དེ་ཧ་ལས་པའི་ཡག་པོ་གནང་གི་འདུག་འདི་གས་ཚང་མ་ལ་བསྔགས་བརྗོད་ཞུ་ཡ་ཡིན། ཐུགས་རྗེ་གནང་ཞུ་ཡ་ཡིན། བོད་མི་སྒྲིག་འཛུགས་ཀྱི་ལས་བྱེད་ཚོ་ཡིན་པ་ཡིན་ནའི་ཉི་མ་རེ་རེ་ཕོགས་དེ་ཨ་ནི་བསྡུས་བྱས་ཨ་ནི་ང་ཚོས་ཞལ་འདེབས་ཟེར་ནའི་རེད། ཕུལ་ཡ་དེ་ང་ཚོས་ཕུལ་བསྡད་ཡོད་ཞེས་བྱས་ཞུ་ཡ་གཙོ་བོ་དེ་ཡིན། འདི་ནས་ད་ཨ་རི་ཁུལ་དམིགས་བསལ་ནིའུ་ཡོག་ལ་ད་ཛ་དྲག་ཤོས་ཆགས་ཡོང་གི་འདུག་ཨ་ནི་སྨན་ཞབས་པ་དེ་སྔ་ཡང་ཞུས་པ་ཡིན། སྨན་པ་དང་བོད་པ་མང་ཆེ་སྨན་ཞབས་པ་དང་སྨན་ཁང་ཕྱག་ལས་གནང་མཁན་ཚང་མ་ན་ཚ་འགོས་མཁན་མང་པོ་བྱུང་ཤག་དྲག་མཁན་མང་པོ་ཞེ་དྲག་བྱུང་ཤག་ཨ་ནི་ཉེན་ཁ་ཡོད་མེད་མ་ལྟོས་པའི་ཐོག་ནས་ད་ལྟ་བར་དུ་ཨ་ནི་ཕྱག་ལས་ཧུར་ཐག་འབད་ཐག་གནང་བྱས། ཨ་ནི་རྦད་ཁོ་རང་ཨ་ནི་ཞབས་ཕྱི་ཞུ་ཡས་དེ་སོ་སོ་ཉེན་ཁ་ཡོད་བཞིན་དུ་ཉེན་ཁ་ལ་མ་འཛེམས་པའི་ཐོག་ནས་ཞབས་ཕྱི་ཞུས་པ་འདི་ཨ་ནི་ཉེ་ཆར་གོང་ས་མཆོག་ནས་སྙན་གྲགས་ཆེ་བའི་གི་Time Magazine ལ་མཇལ་འཛོམས་གནང་བ་ནང་ལོགས་གནང་བ་ཡིན་པ་ཡིན་ནའི་རེད། ད་ཁ་ཡོད་ལག་ཡོད་བྱམས་སྙིང་རྗེའི་ཐོག་ནས་ཕན་ཐོགས་ཡག་གི་ཕྱག་ལས་གནང་ཡག་དགོས་ཀྱི་ཡོད་རེད། འདི་བྱས་པ་ཡིན་ན་ནད་ཡམས་དེ་ལ་ང་ཚོས་ག་ཚོད་བཏུལ་ཐུབ་ཡ་ཟེར་ནའི་རེད། ཉུང་རུ་བཏང་ཡ་ལ་ནི་ཕན་གྱི་རེད་ཞེས་ཅིག་ད་ཁ་ཡོད་ལག་ཡོད་འདི་བྱམས་སྙིང་རྗེའི་ཐོག་ནས་ལས་ཀ་བྱེད་དགོས་རེད་བཀའ་གནང་བ་ནང་བཞིན་ཨ་ནི་སྨན་ཞབས་པ་དང་སྨན་པ་ཚོ་གིས་ཧུར་ཐག་འབད་ཐག་གནང་གི་འདུག་ཨ་ནི་སྤྱི་མཐུན་ཚོགས་པ་ནིའུ་ཡོག་གཙོ་བོ་གཙོས་པའི་ས་གནས་ཁག་ཚང་མ་ནས་སྤྱི་མཐུན་ཚོགས་པ་གིས་ཧུར་ཐག་འབད་ཐག་བྱས་ཅིག་གནང་གི་འདུག་འདི་དཔེ་ཡག་པོ་རེད་བསམ་གྱི་འདུག་ད་ལྟའི་འཛམ་གླིང་འདི་ནང་ད་ནད་ཡམས་ཁྱབ་པའི་བརྟེན་ནས་ཛ་དྲག་གནས་སྟངས་ཆགས་པའི་སྐབས་ལ་བོད་མི་ཟེར་མཁན་འདི་དུས་རྟག་ཏུ་གོང་ས་མཆོག་གསུངས་པ་ནང་བཞིན་རེད། གཞན་དང་མ་འདྲ་ཅིག་ཡོད་ད། བྱམས་སྙིང་རྗེ་ལག་བསྟར་བྱེད་མཁན་ཅིག་ཡོད་ད་ཞེས་བྱས་གསུང་གི་ཡོད་པ་ནང་བཞིན་ང་ཚོ་ཡིན་པ་ཡིན་ནའི་ཡང་རང་ལས་གཞན་གཅེས་བྱས་བྱས་མི་མང་ལ་ཕན་ཐོགས་ཡག་ཁྱིམ་མཚེས་ལ་ཕན་ཐོགས་ཡག་ཆ་གྲོགས་ལས་ཁུངས་ཁག་ལ་ཡིན་པ་ཡིན་ནའི་སྨན་ཁང་ག་པར་ཡིན་ནའི་ཕྱག་ལས་གནང་མཁན་ཡིན་པ་ཡིན་ནའི་ཡང་ཕྱག་ལས་གནང་མཁན་ཕྱག་རོགས་གནང་མཁན་གང་ཚ་རོགས་པ་ཚོ་ལ་ཡིན་ནའི་ཕན་ཐོགས་ཐུབ་ཡག་གི་གནང་བ་ཡིན་པ་ཡིན་ན་ ཨ་ནི་བོད་མི་ཚོ་ཧ་ལས་པའི་ཡག་པོ་འདུག་ཞེས་ཀྱི་དུས་རྟག་ཏུ་ང་ཚོ་ལ་འདུག་ལྟ་གི་ཡོད་རེད། ངོས་འཛིན་བྱེད་ཀྱི་ཡོད་རེད། བྱས་པ་ནང་བཞིན་ད་ལན་འཛམ་གླིང་ཛ་དྲག་ཡོད་པའི་སྐབས་ལ་ཁྱིམ་མཚེས་ལུང་པ་མངའ་སྡེ་ལ་ཛ་དྲག་ཡོད་པའི་སྐབས་ལ་བོད་མི་གིས་ཨ་ནི་ཕན་ཐོགས་པ་བྱས་སོང་ཨ་ཞེས་ཀྱི་མིག་དཔེ་བཟང་པོ་ཞིག་སྟོན་དགོས་པ་ཤིན་ཏུ་གལ་ཆེན་པོ་རེད་ཤག་ད་ད་ལན་ཞུ་ཡ་དེ་སྔ་ད་དྲག་གི་འདུག་སྟེ། རྒྱ་གར་དབུས་གཞུང་ནས་ད་ཁོ་ད་WhatsApp་ཟེར་གོ་འདི་གནས་ཚུལ་འདི་འདྲའི་ད་ང་འབྲེལ་བ་ཡོད་ཙང་འབྱོར་གི་འདུག་འདི་ནང་ལ་བོད་མི་སྒྲིག་འཛུགས་གཙོ་བོ་གཙོས་པའི་ཨ་ནི་གོང་ས་མཆོག་བཀའ་དྲིན་ལ་བརྟེན་ནས་མི་མང་གི་འགན་འཁུར་བཞེས་སྟངས། ཨ་ནི་ཕྱག་ལས་གནང་སྟངས། རོགས་པ་གནང་སྟངས་ལ་བསྔགས་བརྗོད་གནང་གི་འདུག་མངའ་སྡེ་གཞུང་གི་སྤྱི་ཁྱབ་བློན་ཆེན་གཙོས་པའི་ཨ་ནི་འབྲེལ་ཡོད་མི་སྣ་གིས་འབྲེལ་བ་གནང་གི་འདུག་རྡ་རམ་ས་ལ་རྫོང་དཔོན་གྱིས་འབྲེལ་བ་གནང་བྱས་བོད་མི་སྒྲིག་འཛུགས་ད་ལྟ་བར་དུ་འགན་འཁྱེར་སྟངས་དང་ཕྱར་གྲུ་མཉམ་འདེགས་གནང་བ་དེ་ལ་བསྔགས་བརྗོད་གནང་གི་འདུག་ད་བསྔགས་བརྗོད་གནང་བ་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ཡིན་ན་ཡང་སེམས་འཚབ་ལ་ད་བསྔགས་བརྗོད་གནང་ཡ་ཏོག་ཙམ་སྔ་དྲགས་མེད་ན། གང་ཟེར་ན་ད་ལྟ་ཡིན་ན་ཡང་ཨ་ནི་བོད་པ་ནང་ན་སྲིད་ཀྱི་རེད། ཁྱིམ་མཚེས་ལ་ན་སྲིད་ཀྱི་རེད། ན་བའི་སྐབས་ལ་ག་རེ་ཆགས་ཡོང་ཟེར་གྱི་སེམས་ཁྲལ་དེ་ཡོང་བསྡད་ཀྱི་འདུག་འདི་སོང་ཙང་ཨ་ནི་ད་ལྟ་བར་དུ་བསྔགས་བརྗོད་གནང་ཡོང་དུས་སྐབས་ལ་ཨ་ནི་ང་ཚོས་ཡག་པོ་བྱེད་ཀྱི་ཡོད་པའི་རྟགས་རེད། གཙོ་ཤོས་ཤོས་ད་ངས་ད་གིན་ཞུས་པ་ནང་བཞིན་རེད་དེ། བོད་མི་སྒྲིག་འཛུགས་ཀྱི་ཝུ་ཧན་ནད་ཡམས་ཀྱི་ལས་དོན་ཚོགས་ཆུང་གི་སློབ་སྟོན་པ་གཙོས་པའི་ད་ཚོགས་གཙོ་འཕྲོད་བསྟེན་བཀའ་བློན་གཙོས་པའི་ད་དྲུང་ཆེ་རྣམ་པ་རེད། དེ་འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད་རྣམ་པ་རེད། ས་གནས་ཁག་ནས་གཙོ་ཤོས་ཤོས་ད་ས་གནས་འགོ་འཛིན། སྨན་ཁང་འགན་འཛིན། སྨན་པ། སྨན་ཞབས་པ། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་གནང་བ་ལ་བརྟེན་ནས་ཨ་ནི་བྱུང་བཞག་པ་ཅིག་རེད། འདི་སོང་ཙང་ཁོང་རྣམ་པ་ཚང་མ་ལ་ནི་བསྔགས་བརྗོད་ཞུས་པ་དང་། ད་ལྟ་བར་དུ་ཕྱག་ལས་ཡག་པོ་གནང་བཞག་པ་འདི་མུ་མཐུད་གནང་རོགས་གནང་ཞེས་ཞུས་པ་དང་སྦྲགས། གཙོ་ཤོས་ཤོས་དེ་སྔ་ནས་བླ་ཆེན་ཁག་གིས་ད་ལན་ད་འཛམ་གླིང་ཡོངས་ལ་སེམས་ཁམས་ཐོག་ནས་ད་དཀའ་ངལ་ཆེན་པོ་ཞིག་འཕྲད་ཡོད་དུས་སྐབས་ལ་སེམས་ཁམས་དང་འབྲེལ་བའི་ཐོག་ནས་ཨ་ནི་བཀའ་སློབ་ལམ་སྟོན་གནང་བཞག་པ་དང་། ཨ་ནི་དགོན་སྡེ་ཁག་ཆོས་བརྒྱུད་ཚང་མས་ཀྱི་ད་དགོན་སྡེ་ཁག་ནས་ད་ལན་འགན་འཁུར་ཆེན་པོ་བཞེས་བྱས། མི་མང་ལ་ཕན་ཐོགས་པའི་གི་ཨ་ནི་རོགས་རམ་གནང་བ་དེ་ལ་བསྔགས་བརྗོད་དང་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་ད་ངའི་ཚབ་པ་དང་ཨ་ནི་འཕྲོད་བསྟེན་བཀའ་བློན་གྱི་ལས་བསྡོམས་དང་སྦྲགས་སྙན་སེང་ཞུ་གི་རེད། དེ་ནས་ནང་སྲིད་དྲུང་ཆེས་གསུང་གི་རེད། དེ་ནས་འཕྲོད་བསྟེན་དྲུང་ཆེས་གསུང་གི་རེད། ཨ་ནི་དྲིལ་བསྒྲགས་དྲུང་ཆེས་གསུང་གི་རེད། ཚང་མ་གསན་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། ཐོག་མ་དེ་ལ་བོད་ཀྱི་བརྙན་འཕྲིན་གཟིགས་མཁན་བོད་མི་རྒྱ་ཆེའི་མང་ཚོགས་ཚང་མ་ལོག་ལ་འཚམས་འདྲི་ཞུ་གི་ཡོད། ཨ་ནི་འཚམས་འདྲི་ཞུ་བ་དང་སྦྲགས། ད་ངས་དེ་རིང་མ་གནད་དོན་ཁག་ཁ་ཤས་ཅིག་དམིགས་བསལ་ཅིག་སྙན་སེང་ཞུ་ཆོག་པ་བྱེད་ཞུ་ཡ་ཡིན། དང་པོ་དེ་ལ་བོད་མི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་རྒྱ་གར་དབུས་གཞུང་རེད། ད་ག་ནང་བཞིན་མངའ་སྡེ་གཞུང་རེད། ད་ག་ནང་བཞིན་རྫོང་གི་རྫོང་དཔོན་ལས་ཁུངས་ཀྱི་བརྒྱུད་ནས་འཛིན་སྐྱོང་རེད། ཚང་མས་ཀྱི་ཨ་ནི་ཅིག་མཐུན་འགྱུར་དང་རྒྱབ་སྐྱོར། ད་ག་ནང་བཞིན་ལམ་སྟོན། དངོས་གནས་ཆུ་ཡི་གངྒཱའི་རྒྱུན་མ་ཆད་པ་ལྟ་བུ་གི་ཐོག་ནས་ལམ་སྟོན་དུ་ཕེབས་བསྡད་པ་འདི་གི་ཐོག་ལ་ང་ཚོ་ཤར་བསྐྱོད་ཐུབ་བྱས། ཨ་ནི་ཅིག་ད་ལྟ་ཡིན་པ་ཡིན་ན་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན་ང་རང་ཚོ་བཙན་བྱོལ་ལྷག་དོན་དུ་རྒྱ་གར་དང་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཅིག་གནས་སྟངས་ག་ལ་གང་འཚམ་ཅིག་ཡག་པོ་ཡོད་བསྡད་པ་འདི་ཨ་ནི་གནས་སྟངས་དེ་འདྲ་ཅིག་ལ་བལྟས་ནས་ཡོང་བསྡད་པ་ཅིག་ང་ཚོ་ངོས་འཛིན་ཞུས་བསྡད་ཀྱི་ཡོད། དེ་དང་མཉམ་དུ་ལྷག་དོན་དུ་རྒྱ་ཆེ་མང་ཚོགས་ནས་ད་ལྟ་རྒྱ་ཆེ་མང་ཚོགས་ཞུས་ཡོད་འདུག་ག་ལ། ད་ངེད་ཀྱི་ཐད་ཀར་ང་རང་ཚོ་གི་ད་ལྟ་ཅིག་བྱ་ར་སྟངས་འཛིན་གནང་སའི་གི་ཡུལ་གྱི་ད་མང་ཚོགས་ཚོར་ངས་ཞུ་བསྡད་ཀྱི་ཡོད། དེའི་ནང་ལོགས་ཀྱི་མང་ཚོགས་རྣམ་པས་ཀྱི་མཐུན་འགྱུར་དང་ཁོང་རྣམ་པས་ཀྱི་འདི་ནས་མར་ལམ་སྟོན་གང་ཕེབས་བཞག་པ་དང་འདི་ནས་མར་གང་བཀོད་ཁྱབ་གནང་བཞག་པ་དེ་ཚོ་གི་ཐོག་ལ་མཉམ་ཞུགས། དེ་གི་མཉམ་ཞུགས་སྒང་ལ་ཨ་ནི་བོད་མི་སྒྲིག་འཛུགས་ཀྱི་ལས་བྱེད་ཆེ་ཕྲ་ཆུང་གསུམ་ཚང་མས་ཀྱི་ཨ་ནི་ཅིག་ཐོག་མཐའ་བར་གསུམ་ནས་ཨ་ནི་སྐུ་ལས་བསྐྱོན་པ་དང་། དེ་དང་མཉམ་དུ་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཚོགས་སྡེ་ཁག་ཚང་མས་ཀྱི་ཧུར་ཐག་པ་དང་གནང་བའི་གི་ངན་ལན་ལ་བལྟས་ནས་ད་ལྟའི་ཆ་ལ་ང་རང་ཚོ་རྒྱ་གར་ཡིན་པ་ཡིན་ན་རེད། བལ་ཡུལ་ཡིན་པ་ཡིན་ན་རེད། འབྲུག་ལ་ཡིན་པ་ཡིན་ན་རེད། ཨ་ནི་ཝུ་ཧན་ནད་ཡམས་ནས་མནར་བསྡད་པ་གི་བོད་རིགས་གཅིག་ཀྱང་མེད་པའི་གི་གནས་སྟངས་བཟང་པོ་གཅིག་ང་ཚོ་ཡོད་བསྡད་པ་གཅིག་ཆགས་བསྡད་ཀྱི་འདུག་འདི་གཅིག་ཞུ་འདོད་བྱུང་། དེ་དང་མཉམ་དུ་ད་ད་ལྟའི་དབུས་ལ་དབུས་ཟེར་དུས་ད་ང་ཚོ་རྡ་རམ་ས་ལ་རང་ལ་ཨ་ནི་ཕྱག་ལས་གནང་ཕྱོགས་དང་ག་རེ་ག་རེ་གནང་བསྡད་ཀྱི་ཡོད་མེད་འདི་ངས་ཀྱི་སྙན་སེང་འབིག་ཙམ་ཞིག་ཞུས་པ་རེད་ཅེ་ན། དེ་ལ་ད་ཐོག་མ་དེ་ལ་ཝུ་ཧན་གྱི་ཨ་ནི་ནད་ཡམས་ཁྱབ་གདལ་འགྲོ་བའི་གི་གནས་སྟངས་ཨ་ནི་གསར་འགྱུར་བརྒྱུད་ལམ་ནང་ལ་ཡོང་བསྡད་པའི་གི་དུས་ཚོད་སྐབས་ལ་ཨ་ནི་ཕྱི་ཟླ་དང་པོའི་ཚེས་24་ནས་ཨ་ནི་འཕྲོད་བསྟེན་ལས་ཁུངས་རེད། ད་ག་ནང་བཞིན་ནང་སྲིད་ལས་ཁུངས་རེད། འབྲེལ་ཡོད་ལྷན་ཁང་ཁག་ནས་ས་གནས་སོ་སོ་ལ་བཀོད་ཁྱབ་བཏང་ས་དང་ལམ་སྟོན་གནང་ས་དེ་འདུག་བྱས་ནས་གནང་བ་དང་གནང་བ་མ་ཚད་དུས་ནས་དུས་སུ་ ལམ་སྟོན་ནང་ལ་བསྒྱུར་བཅོས་དང་དགོས་མཁོ་ལ་དཔག་པའི་གི་ལམ་སྟོན་གསར་པ་ཕེབས་དགོས་ཡ་དང་དེ་ཚོ་ཚང་མ་རིམ་བཞིན་བྱས་ནས་ཨ་ནི་རྒྱུན་མ་ཆད་པ་འདུག་ཟིན། ད་ལྟ་ཡིན་པ་ཡིན་ན་ལམ་སྟོན་འདུག་ཟིན་འགྲོ་བསྡད་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ལམ་སྟོན་ཕུལ་བྱས་ནས་ཨ་ནི་ད་ག་རང་ལ་ད་ང་ཚོས་ལས་མཚམས་བཞག་བྱས་ནས་དེ་ག་རང་གིས་ང་ཚོ་འཐུས་པ་ཅིག་གི་ཐོག་ལ་འགྲོ་གི་ཡོད་རེད་ཟེར་ན་རྩ་བ་ཉིད་འགྲོ་གི་ཡོད་མ་རེད། དེ་མ་འགྲོ་བའི་གི་གནས་སྟངས་ཀྱི་ཐོག་གནས་སྟངས་འདི་ཅིག་སྙན་སེང་ཞུས་པ་རེད་ཅིག་ཡིན་ན་ཨ་ནི། དང་པོ་དེ་ལ་འཕྲོད་བསྟེན་ཁྱབ་ཁོངས་ཀྱི་ཨ་ནི་ག་རེ་ཟེར་དགོས་རེད་གོ། བདེ་ལེགས་སྨན་ཁང་རེད། ད་ག་ནང་བཞིན་སྨན་རྩིས་ཁང་རེད། མཉམ་དུ་ཟུང་དུ་འབྲེལ་ནས་ད་རིང་འདི་ད་ཅིག་གི་ནད་ཡམས་ཅིག་གི་གནས་བབ་ཅིག་ཡིན་བསྡད་དུས་སྒང་ལ་ཨ་ནི་སྨན་ཁང་དང་ཨ་ནི་སྨན་དང་འབྲེལ་བའི་གི་སྡེ་ཁག་དེ་ཚོ་ཨ་ནི་གལ་གནད་ཆེ་བ་ཅིག་དང་ཐད་ཀར་འབྲེལ་བ་ཆགས་བསྡད་པའི་གི་གནས་སྟངས་ཅིག་ཆགས་བསྡད་དུས་སྒང་ལ་འཕྲོད་བསྟེན་ཁྱབ་ཁོངས་ཀྱི་བདེ་ལེགས་སྨན་ཁང་སྨན་རྩིས་ཁང་འཕྲོད་བསྟེན་ནང་ལ་ཡོད་པའི་ལས་བྱེད་ཆ་ཚང་གི་ཨ་ནི་ཚ་ཚ་འུར་འུར་བྱས་ནས་དང་པོ་ཚོགས་འདུ་ཚོགས་ཡག་དང་དེ་ག་ནང་བཞིན་རྡ་རམ་ས་ལ་ལ་ག་རེ་ག་རེ་དགོས་ཀྱི་ཡོད་མེད་ག་འདྲས་བྱེད་དགོས་མེད་དེ་ལ་འབྲེལ་བ་བཏགས་པའི་ཐོག་ནས་ས་གནས་ཀྱི་སྨན་ཁང་ལ་སྐོར་སྐྱོད་བྱེད་ཡག་དང་ས་གནས་ཀྱི་ཨ་ནི་སྨན་གྱི་ཐོག་ལ་འགན་བཞེས་མཁན་དེ་ཚོ་མཉམ་དུ་ཚོགས་འདུ་ཚོགས་ཡག་དང་། དེ་འདྲས་རིམ་པས་བྱས་ནས་མར་འགྲོ་བའི་གི་རྗེས་ལ་ཨ་ནི་དང་པོ་དེ་ལ་ཕྱི་ཟླ་3་པའི་ཚེས་19་ཉིན་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་ཝུ་ཧན་ནད་ཡམས་ཨ་ནི་ལས་དོན་ཚོགས་ཆུང་ཟེར་བྱས་ནས་ཚོགས་ཆུང་གཅིག་འདུག་བྱས་ནས་བཙུགས་ཐུབ་པ་བཙུགས་པ་བྱུང་རེད། དེའི་གི་ཚོགས་ཆུང་གི་ད་ཅིག་ལམ་སྟོན་ཟེར་ན་ད་གིན་དཔལ་ལྡན་སྲིད་སྐྱོང་གིས་གསུངས་པ་ནང་བཞིན་སྐུ་ཡི་བླ་སྨན་པ་ཕྱི་ལུགས་ཨེམ་ཆི་ཌོག་ཊར་ཚེ་བརྟན་རྡོ་རྗེ་ལགས། ད་ག་ནང་བཞིན་སྐུ་བཅར་བླ་སྨན་པ་ཨེམ་ཆི་རྟ་སོ་རི་ཨེམ་ཆི་རྟ་མགྲིན་ལགས། ད་ག་ནང་བཞིན་དེའི་དང་ལྷན་ཨ་ནི་སྨན་རྩིས་ཁང་གི་ཨེམ་ཆི་སྐུ་ཚབ། ད་ག་ནང་བཞིན་བདེ་ལེགས་སྨན་ཁང་ནང་ལོགས་ནས་ཨེམ་ཆི་སྐུ་ཚབ་གཉིས་འདུག་སེ་བྱས་པའི་ཐོག་ནས་འདི་དང་མཉམ་དུ་འཕྲོད་བསྟེན་ལས་ཁུངས་ནང་ལ་ད་ཚན་པ་ཁག་ཚང་མའི་གི་འགན་འཛིན་མཉམ་ཞུགས་ཀྱི་ཐོག་ནས་ཨ་ནི་ལས་དོན་ཚོགས་ཆུང་འདུག་སེ་ཚུགས་པ་རེད། ལས་དོན་ཚོགས་ཆུང་ཚོགས་བྱས་ནས་ཨ་ནི་ད་བར་དུ་ཚོགས་འདུ་རབ་དང་རིམ་པ་ཁག་11་ཙམ་ཅིག་འདུག་སེ་བྱས་ནས་ཚོགས་ཐུབ་ཡོད་པ་དང་། དེ་ག་ནང་བཞིན་དེའི་གི་རྗེས་ལ་དེ་དང་མཉམ་དུ་བྱས་པའི་ཐོག་ནས་ཨ་ནི་ཕྱི་ཟླ་3་པའི་ཚེས་31་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཡང་ཝུ་ཧན་ནད་ཡམས་ཛ་དྲག་ཚོགས་ཆུང་ཟེར་ལབ་བྱས་ནས་ཡང་ཚོགས་ཆུང་ཟུར་དུ་གཅིག་འདུག་སེ་བཙུགས་པ་རེད། ད་གིན་དཔལ་ལྡན་སྲིད་སྐྱོང་བཀའ་ཕེབས་པ་མ་བཀའ་སློབ་གསུངས་པ་ནང་བཞིན་དེའི་ཚོགས་ཆུང་དེ་གི་ནང་ལོགས་ལ་ལྷན་ཁང་ཁག་གི་དྲུང་ཆེ། ལྷན་ཁང་ཆེ་བདུན་གྱི་དྲུང་ཆེ་ཆ་ཚང་བྱས། ཨ་ནི་དེ་དང་མཉམ་དུ་ཕྱག་རོགས་དགོས་ས་དགོས་མཁོ་ཡིན་པ་ན་ཕྱག་རོགས་འདུག་སེ་མཉམ་ཞུགས་ཡོད་པའི་ཐོག་ནས་དེ་ཡང་ཡིན་པ་ན་ཚོགས་འདུ་ཐེངས་བཞི་ཙམ་ཅིག་ཚོགས་ཐུབ་ཡོད་པ་དང་། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་དབུ་བཞུགས་ཀྱི་ཐོག་ནས་ཚོགས་འདུ་ཐེངས་གསུམ་ཙམ་ཅིག་ཚོགས་ཡོད་པའི་ཕལ་ཆེར་གསུམ་དང་བཞི་འདི་བར་ལ་ང་ཚོ་ཅིག་ད་ལྟ་ད་འདི་མི་འདུག་དེ་འདྲའི་ཅིག་ཚོགས་ཐུབ་ཡོད་པའི་གི་གནས་སྟངས་ཆགས་བྱས་ནས་ད་བར་དུ་ཚོགས་འདུ་ཁག་18་19་ཙམ་ཅིག་ང་ཚོ་ཚོགས་བྱས་ནས་ལས་ཀ་ལག་བསྟར་ཨ་ནི་ཚོགས་འདུའི་ནང་ལོགས་ལ་གྲུབ་འབྲས་གྲུབ་ཐོབ་བྱུང་བཞག་པ་དེ་ཚོ་གི་ཐོག་ལ་ཨ་ནི་ལག་བསྟར་བྱེད་བཞིན་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད། དེའི་ཚོགས་འདུ་དེའི་གི་ནང་ལོགས་ལ་དབུས་ལ་བྱེད་སྒོ་ཁག་གི་ལམ་སྟོན་རེད། ད་ག་ནང་བཞིན་ས་གནས་ཁག་ལ་གནང་སྒོ་ཁག་གི་ལམ་སྟོན་རེད། དེ་ཚོ་ཚང་མ་དེའི་ནང་གཏན་འབེབས་གནང་བསྡད་ཀྱི་ཡོད་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད། འཕྲོད་བསྟེན་ལས་ཁུངས་ཁོ་རང་ཅིག་གནས་སྟངས་ཅིག་རྣམ་པ་ཚོར་སྙན་སེང་ཞུ་བ་རེ་ཅིག་ཡིན་པ་ཡིན་ན། འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད་ཁོ་རང་རང་ཆ་ཚང་ཕྱི་ཟླ་3་པའི་གི་ཟླ་གཞུག་ནས་ཨ་ནི་སྡེ་ཚན་ཁག་བདུན་ཙམ་ཅིག་ལ་ཨ་ནི་བརྒྱད་ཙམ་ཅིག་ལ་འདུག་སེ་བྱས་ནས་མར་འཆར་འགོད་བྱས་བཞག་ཡོད་རེད། ད་འདི་སྡེ་ཚན་ཚན་པ་སོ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 འི་གི་ཚོགས་ཆུང་སོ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 འི་གི་ཕྱག་ལས་ག་རེ་ག་རེ་ག་འདྲ་ག་འདྲ་གནང་གི་ཡོད་མེད་དེ་ད་ལྟ་དྲུང་ཆེ་དཔལ་ལྡན་འཕྲོད་བསྟེན་དྲུང་ཆེ་གི་ཐོག་ནས་མར་ཕེབས་ཀྱི་རེད། དེའི་ནང་ལ་དཔེར་ན་ཚོགས་ཆུང་འདྲ་བོ་ཅིག་ཕར་ངོ་སྤྲོད་འདྲ་བོ་ཞུས་པ་ན་ཅ་དངོས་མཁོ་སྒྲུབ་ཚོགས་ཆུང་། དེ་ག་ནང་བཞིན་དང་བླངས་ཨ་ནི་ག་རེ་ཟེར་དགོས་ལས་མི་མཁོ་སྒྲུབ་དེ་རིགས་ཀྱི་ཚོགས་ཆུང་། དེ་ག་ནང་བཞིན་ལུས་སེམས་གསོ་བྱེད་ད་འདི་སྨན་རྩིས་ཁང་དང་མཉམ་རུབ་ཀྱི་ཐོག་ནས་ཨ་ནི་ལུས་སེམས་གསོ་བྱེད་ཀྱི་ཨ་ནི་གསོ་རིག་བོད་སྨན་དེའི་ཨ་ནི་ཡར་མཁོ་སྒྲུབ་བྱེད་ཡ་དང་མར་འགྲེམས་སྤེལ་བྱེད་ཡ་དེ་གི་ཚོགས་ཆུང་དེའི་ནང་ལོགས་ལ་ད་སྨན་རྩིས་ཁང་གི་གསུམ་ཆ་གཅིག་དེ་སྨན་རྩིས་ཁང་ནས་ཨ་ནི་མཐུན་འགྱུར་དང་ཨ་ནི་གསུམ་ཆ་གཉིས་དེ་བོད་མིའི་སྒྲིག་འཛུགས་ནས་འདུག་སེ་མཐུན་འགྱུར་རྒྱག་བསྡད་པའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ཟུར་བཀག་ས་གནས་ཁག་ལ་ཟུར་བཀག་གི་ཀོ་རན་ཊིན་སེན་ཊར་དེའི་གྲ་སྒྲིག་བྱེད་ཡ་དང་དེའི་ལ་འབྲེལ་གཏུག་བྱེད་ཡ་དེའི་གི་ཚོགས་ཆུང་། དེ་ག་ནང་བཞིན་ཀོ་བིད་19་ད་ལྟ་ནད་ཡམས་འདི་གི་ཐོག་ལ་ཨ་ནི་ད་ལས་འཆར་མང་པོ་ཅིག་ཡ་ཞུ་དགོས་ཡ་དང་རོགས་དངུལ་ཞུ་དགོས་ཡ་དེ་འདྲས་ཀྱི་གནས་སྟངས་ཡོད། དེའི་རོགས་དངུལ་ཞུ་ཡ་དེའི་གི་ཚོགས་ཆུང་། ད་ག་ནང་བཞིན་གྲངས་ཐོ་དང་ས་གནས་ཁག་ནས་གྲངས་ཐོ་སླེབས་ཡ་དང་གྲངས་ཐོ་བསྡུ་ཡ་དང་ཨ་ནི་གྲངས་ཐོ་བསྡུས་པ་ཙམ་མ་ཟད་ཨ་ནི་གྲངས་ཐོ་འདིའི་སྐོར་ལ་མཇུག་སྣོན་བྱེད་ཡ་དང་དེའི་གི་རྟོག་ཞིབ་བྱེད་ཡ་གི་ཚོགས་ཆུང་། དེ་ག་ནང་བཞིན་གསར་འགོད་དང་སློབ་གསོ་གསར་འགོད་ཀྱི་བརྒྱུད་ལམ་གྱི་ཐོག་ནས་ད་ལྟ་ག་རེ་ག་རེ་གནང་གི་ཡོད་མེད་དང་ག་རེ་ག་རེ་འགྲོ་གི་ཡོད་མེད་དེ་ཚོ་གི་མར་གསལ་བསྒྲགས་ཞུ་ཡ་དང་། དེ་ག་ནང་བཞིན་མང་ཚོགས་ལ་སློབ་གསོ་ག་རེ་ག་རེ་སྐྱོན་དགོས་ཀྱི་ཡོད་མེད་དེ་ཚོ་གི་ཚོགས་ཆུང་བྱས། དེ་ག་ནང་བཞིན་གང་ཅིའི་རང་ལ་ད་དཔེར་ན་རྟོག་ཞིབ་བྱེད་ཡ་དེའི་གང་ཡིན་ཟེར་ན་བོད་མིའི་སྒྲིག་འཛུགས་ད་ལྟ་དཔལ་ལྡན་སྲིད་སྐྱོང་གིས་བཀའ་ཕེབས་པ་ནང་བཞིན་རེད། བོད་མིའི་སྒྲིག་འཛུགས་ལ་ཚང་མས་ཀྱི་བསྟི་གནས་འདི་ལ་ཚང་མས་ཀྱི་བལྟས་བསྡད་ཀྱི་ཡོད་རེད། བྱས་ཙང་འདིའི་ནང་ལོགས་ལ་དེ་འདྲས་ཀྱི་རིགས་ནད་ཡམས་འདི་གི་ཨ་ནི་ཅིག་རྐྱེན་པས་ཀྱི་གོད་ཆག་ཡོང་གི་ཡོད་མེད་དེ་འདྲས་ཀྱི་ཐོག་ལ་རྟོག་ཞིབ་བྱེད་དགོས་དེ་གནད་འགག་ཆེན་པོ་ཆགས་འདུག་ག་ལ། དེའི་གི་རྟོག་ཞིབ་བྱེད་ཡ་གི་ཚོགས་ཆུང་དེའི་ཚོགས་ཆུང་དེ་ག་རང་མར་ས་གནས་ལ་ཡང་མར་ག་ལ་འོ་རེ་གོ། པར་བཤུས་ལྟ་བུ་ས་གནས་ལ་མར་ལག་བསྟར་ག་འདྲས་འགྲོ་གི་འདུག་དེའི་གི་ཐོག་ལ་ད་རྟོག་ཞིབ་བྱེད་ཡག་གི་ཚོགས་ཆུང་། དེ་ག་ནང་བཞིན་འཕྲོད་བསྟེན་ལས་ཁུངས་ཀྱི་སྒང་གི་ད་དྲུང་ཆེ་རེད། ད་ག་ནང་བཞིན་དྲུང་འཕར་རེད། ཟུང་དྲུང་རེད། དེ་ཚོས་ཀྱི་གཙོས་པའི་གི་ཚོགས་ཆུང་གཅིག་བཟོས་ནས་དེའི་གི་ལམ་སྟོན་ཚོགས་ཆུང་ཟེར་ལབ་བྱས་ནས་དེ་འདྲའི་གི་ཚོགས་ཆུང་ཁག་བརྒྱད་ཙམ་ཅིག་གི་ཐོག་ནས་ད་དུས་རྒྱུན་དུ་ཕྱག་ལས་གནང་ཡ་དེ་ཚོ་ཕར་བཞག་བྱས་ནས་ད་ག་རང་ད་ལྟ་ཝུ་ཧན་ནད་ཡམས་ཁ་གཏད་ཐད་ལ་རང་དེའི་གི་ཨ་ནི་སྲུང་སྐྱོབ་དང་དེའི་གི་སྔོན་འགོག་ཐད་ལ་རང་འདུག་བྱས་ནས་སྐུ་ལས་བསྐྱོན་བསྡད་པའི་གནས་སྟངས་ཆགས་བསྡད་ཀྱི་ཡོད། དེ་གཅིག་ཞུ་ཡ་ཡིན། ད་ག་ནང་བཞིན་ནང་སྲིད་འདྲ་བོ་ཆ་བཞག་པ་ན་ནང་སྲིད་ནས་ད་ལྟ་ནང་སྲིད་སྐུ་ངོ་དྲུང་ཆེའི་ཐོག་ནས་མར་ཞིབ་ཕྲ་གསུང་གི་རེད། དེ་ཡིན་པ་ཡིན་ན་ད་ཅིག་ལོ་རྒན་རབས་དེ་ཚོའི་གི་ཨ་ནི་ཅིག་སི་ཁྱུ་རི་ཊི་ཁོང་རྣམ་པའི་གི་ལྟ་རྟོག་དང་ཁོང་རྣམ་པའི་གི་སྲུང་སྐྱོབ་ཁོང་རྣམ་པའི་གི་དེ་ཁོང་རྣམ་པའི་གི་ཨ་ནི་བདེ་དོན་དེ་གི་ཐོག་ལ་ཨ་ནི་ཐུགས་འགན་བཞེས་ཀྱི་ཡོད། ཐུགས་འགན་དང་ད་ག་ནང་བཞིན་གཟིགས་རྟོག་གནང་གི་ཡོད་པ། དེ་ག་ནང་བཞིན་ཟད་འགྲོ་རིགས་ཀྱི་ཐོག་ལ་ཨ་ནི་སྲུང་སྐྱོབ་ཀྱི་ཐོག་ལ་ཐུགས་འགན་བཞེས་བསྡད་ཀྱི་ཡོད་པ། ད་ག་ནང་བཞིན་ཟད་འགྲོ་རིགས་དེ་དགོས་མཁོ་སུ་སུ་ལ་ཡིན་མིན་དེའི་ངོས་འཛིན་བྱེད་པའི་ཐོག་ནས་ཨ་ནི་དེ་ཚོ་ལ་མར་བགོ་འགྲེམས་དང་དེ་འདྲས་ཀྱི་ཐོག་ལ་ཐུགས་འགན་བཞེས་བསྡད་པ་དང་། ལྷག་དོན་དུ་ད་ལྟའི་གི་གནས་བབ་འདིའི་གི་ནང་ལོགས་ལ་སྤྱི་ཚོགས་ནང་ལ་བདེ་འཇགས་དགོས་ཡ་དེ་གལ་ཆེ་ཤོས་ནང་ནས་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་བདེ་འཇགས་ཀྱི་ཐོག་ལ་ཨ་ནི་ནང་སྲིད་ནས་མར་བཀའ་ཕེབས་ཡ་དང་ད་ག་ནང་བཞིན་ས་གནས་ནས་དེའི་གི་ཐོག་ལ་འབད་འབུངས་གནང་བསྡད་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་ནང་ལོགས་ལ་ས་གནས་འགོ་འཛིན་གྱི་རྐང་འགན་བཞེས་པའི་ཐོག་ནས་དེའི་ས་གནས་ཀྱི་རྫོང་གི་ཨ་ནི་ཅིག་གི་རྫོང་དཔོན་རེད། ད་ག་ནང་བཞིན་སྐོར་སྲུང་བའི་གི་ཨ་ནི་སྤྱི་ཁྱབ་རེད། དེ་ཚོ་གི་མཉམ་རུབ་དེ་ཚོ་མཉམ་དུ་འབྲེལ་བ་བཏགས་པའི་ཐོག་ནས་ཨ་ནི་ལས་དོན་ཨ་ནི་ཅིག་བསྒྲུབས་དང་སྒྲུབ་བཞིན་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། དེ་ག་ནང་བཞིན་ཤེས་རིག་ལས་ཁུངས་འདྲ་བོ་ཆ་བཞག་པ་ཡིན་ན་ཤེས་རིག་ལས་ཁུངས་ནང་ལོགས་ལ་ད་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་འོག་ལ་ཨ་ནི་སློབ་གྲྭ་འདྲ་མིན་ནང་ལོགས་ལ་ད་ལྟ་ཡིན་པ་ཡིན་ན་སྤུ་གུ་ཁག་ཁ་ཤས་འདུག་བྱས་ནས་གནས་བསྡད་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་གི་ཨ་ནི་གཟབ་ཆས་ཡིན་པ་རེད། དེ་ཚོ་གི་ཨ་ནི་སྲུང་སྐྱོབ་ཡིན་པ་རེད། དེ་ཚོ་གི་ཐོག་ལ་ཡིན་པ་ཡིན་ན་འགན་བཞེས་བསྡད་ཀྱི་ཡོད་པ་དང་དེ་གི་ཐོག་ལ་ཐུགས་སྣང་གནང་བསྡད་ཀྱི་ཡོད་པ་དང་། ལྷག་དོན་དུ་དྲ་ལམ་གྱི་བརྒྱུད་ནས་ད་ལྟའི་ཆ་ལ་ཨ་ནི་སློབ་གསོ་ལས་རིམ་འདི་ཚོ་དྲ་ལམ་གྱི་བརྒྱུད་ནས་མར་སྤེལ་ཡ་དང་། དེ་དང་མཉམ་དུ་ཨ་ནི་གཅིག་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་སེམས་ཁམས་ཀྱི་འཕྲོད་བསྟེན་ཚན་པ་དང་མཉམ་རུབ་ཀྱི་ཐོག་ནས་སྤུ་གུ་འདི་ཚོའི་ནང་ལོགས་ལ་སེམས་ཁམས་ཀྱི་འཕྲོད་བསྟེན་གྱི་ཐོག་ལ་ཨ་ནི་གཅིག་ལམ་སྟོན་དང་ཨིན་ཇི་སྐད་ལ་མ་སོང་ན་ཀའུན་སི་ལིང་ཕེབས་ཡ་དང་དེ་འདྲའི་གི་ཕྱག་ལས་གཅིག་འདུག་ཟེར་ནས་གནང་བསྡད་པའི་འགྲོ་བསྡད་པའི་གི་གནས་སྟངས་ཆགས་ཀྱི་ཡོད་རེད། དེ་དང་མཉམ་དུ་སློབ་གྲྭ་ཁག་མང་པོ་ཅིག་གལ་ཏེ་ད་ཅིག་ང་ཚོ་འདིའི་ཐོག་ལ་འབད་བརྩོན་ཞུས་དང་ཞུ་བཞིན་པ་རེད། ཀོ་རན་ཊིན་སེན་ཊར་ཟེར་ན་རེད། ཟུར་བཀག་གི་ཨ་ནི་ཟུར་བཀག་བྱེད་སའི་གི་ཡུལ་གྱི་ངོ་བོ་གི་ཐོག་ལ་ང་ཚོ་བསྒྱུར་ཡ་འདི་གི་ཐོག་ལ་ཡིན་པ་ན་ཐུགས་ཁུར་མཉམ་ཞུགས་ཐུགས་ཁུར་མཉམ་འཁྱེར་འདུག་བྱས་ནས་གནང་བསྡད་ཀྱི་ཡོད་ཟེར་ཞུ་ཡ་དང་། དེ་དང་ད་ག་ནང་བཞིན་ཆོས་རིག་རེད། ད་གིན་དྲིལ་བསྒྲགས་རེད། དེ་ནི་མ་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཕེབས་པ་ནང་བཞིན་རེད། ཆོས་རིག་ལས་ཁུངས་ཀྱི་ཐོག་ནས་འབྲེལ་བ་གནང་ཡ་དང་། ལྷག་དོན་དུ་ད་བཀའ་ཤག་གི་ཐོག་ནས་འབྲེལ་བ་གནང་། ད་ག་ནང་བཞིན་འཕྲོད་བསྟེན་གྱི་ཐོག་ནས་འབྲེལ་བ་གནང་། དེ་ཚོ་བྱེད་དུས་སྒང་ལ་བླ་མ་སྐྱེས་ཆེན་དམ་པ་རྣམ་པ་རེད། ད་ག་ནང་བཞིན་དགེ་བའི་བཤེས་གཉེན་རྣམ་པ་རེད། ད་ག་ནང་བཞིན་མཁས་དབང་རྣམ་པ་རེད། དེ་ཚོ་གི་ད་རིང་གི་སྐབས་བབ་ཀྱི་འདི་གི་ཐོག་ལ་ཨ་ནི་ལམ་སྟོན་དང་མང་ཚོགས་ལ་ཨ་ནི་ཅིག་སོ་སོ་སེམས་བག་ཕེབས་གནས་ཐུབ་ཡ་གི་འདི་གི་ཐོག་ལ་ལམ་སྟོན་དེའི་དེ་ཨ་ནི་དྲིལ་བསྒྲགས་ཀྱི་ཨ་ནི་སྒྲ་སྙན་ཚན་པའི་གི་བརྒྱུད་ནས་མ་མང་ཚོགས་ལ་ཁྱབ་སྤེལ་བྱེད་ཡ་དང་གོ་རྟོགས་ལས་གཞི་འདུག་ཟེར་ནས་སྤེལ་བསྡད་པའི་གི་གནས་སྟངས་ཆགས་བསྡད་པ་དེ་མ་ཚད། ད་ལྟའི་ཆ་ལ་དཔལ་ལྡན་སྲིད་སྐྱོང་གི་ཁ་སང་ཅིག་ལམ་སྟོན་ཅིག་ཕེབས་བསྡད་པ་འདི་གི་ཐོག་ལ་ཡིན་པ་ཡིན་ན། ད་ཅིག་གི་དྲ་ལམ་ནང་ལོགས་ལ་ལྷག་དོན་དུ་ཆོས་རིག་རང་གི་ཨ་ནི་དྲ་རྒྱའི་གི་དྲ་ལམ་ནང་ལོགས་ལ་ཨ་ནི་ད་ལྟའི་གི་ནད་ཡམས་འདི་གི་ཟློག་ཐབས་ཀྱི་ཨ་ནི་ནང་ཆོས་ཀྱི་བརྒྱུད་ནས་ཨ་ནི་ཞབས་བརྟན། ཨ་ནི་ད་ག་ནང་བཞིན་གསོག་སྒྲུབ། དེ་དང་ད་ག་ནང་བཞིན་ཚེ་འདི་ལ་འཕོས་པའི་གི་རིགས་འདི་ཚོ་ལ་ཨ་ནི་ཅིག་བསྔོ་བ་དང་སྨོན་ལམ་དེ་ཚོ་ཡིན་པ་ཡིན་ན་ད་ཅིག་དྲ་རྒྱ་ནང་ལོགས་དྲ་ལམ་ནང་ལོགས་ལ་བཏང་ཐུབ་པ་ར་བྱས་ན་དེ་ལ་ཨ་ནི་མཉམ་ཞུགས་གནང་ཡ་དེ་ཨ་ནི་ཕྱོགས་ག་བ་ག་ས་ནས་ཡོང་ཐུབ་པའི་གི་དེ་འདྲའི་གི་དགོངས་པ་ཅིག་བཞེས་བསྡད་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད་ཟེར་ལབ་ནས་ཞུ་ཡ་གཅིག་ཡིན། དེ་དང་མཉམ་དུ་ཨ་ནི་ཅིག་གི་ད་ལྟ་ག་རེ་ཟེར་བ་ད་དེ་དེ་འདྲའི་གི་ལས་གཞི་གཅིག་འགྲོ་བསྡད་ཀྱི་ཡོད། དེ་ཡིན་དུས་ག་ལ་ད་ངེད་ཀྱི་རྩ་བའི་ད་ལས་གཞི་ཁག་མང་པོ་ཅིག་འགྲོ་བསྡད་ཀྱི་ཡོད། ད་ངེད་ཀྱི་བསྡུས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 ་བྱས་ནས་ཞུ་བསྡད་ཡ་གི་གནས་སྟངས་ཆགས་བསྡད་ཀྱི་འདུག་བྱས་ཙང་ད་ལྟའི་གི་ཆ་ལ་དོན་སྙིང་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན་ནད་ཡམས་འདི་ལམ་སང་ཅིག་ཡལ་འགྲོ་ཡ་ཅིག་དང་ལམ་སང་ཅིག་ཨ་ནི་ཅིག་མཚམས་ཆད་འགྲོ་ཡ་ཅིག་ཡིན་ས་མ་རེད། དེ་ཡིན་དུས་གང་ལ་ད་ཕྱི་ཟླ་དང་པོ་ནས་རྩ་བའི་ཁ་ཤས་ཀྱིས་གསུང་ཡ་བྱས་པ་ན་ཕྱི་ཟླ་10་པ་ནས་འགོ་བཙུགས་རེད་ཟེར་ནས་གསུང་གི་འདུག་ཨ་ནི་ཕྱི་ཟླ་12་ཀྱི་ཟླ་གཞུག་ནས་བྱས་ནས་ཨ་ནི་ང་ཚོ་གི་ཤེས་རྟོགས་བྱུང་བའི་གི་གནས་སྟངས་དེ་རེད། དེ་ཡིན་དུས་ག་ལ་ད་12་ནས་བྱས་ནས་ད་ང་ཚོ་ཕྱི་ཟླ་5་པ་ནང་ལོགས་ལ་ད་ཕལ་ཆེར་ཕལ་ཆེར་ཕར་འགྲོ་བཞག་དུས་ག་ལ་ཕལ་ཆེར་ཟླ་བ་ལྔ་དྲུག་ཅིག་འགྲོ་དུས་ག་ལ་ད་ལྟ་ཡིན་པ་ཡིན་ན་ཁོ་གི་ཁྱབ་གདལ་དེ་ཆེ་རུ་ཆེ་རུ་འགྲོ་བསྡད་པ་མ་གཏོགས་མར་ཆུང་རུ་ཆུང་རུ་འགྲོ་བསྡད་པའི་གི་གནས་སྟངས་ཅིག་མེད་བསྡད་པ་ཅིག་རེད་དེ་ཤག་དེ་དང་མཉམ་དུ་དེ་སྔ་དེ་བ་ཅིག་ལ་བཅོས་ཚར་ཡིན། ད་དེའི་གནས་སྟངས་དེ་ནི་གྲོལ་ཚར་ཡིན་ས་བའི་གྲོལ་ཚར་ཡིན་གསུངས་པའི་གི་ལམ་སྟོན་ཟེར་ན་རེད། གསལ་བསྒྲགས་སྤེལ་དེ་ས་དེ་བ་ལ་བསྐྱར་དུ་ཡང་ནད་ཡམས་དེ་ཚུར་གི་སླེབས་བསྡད་པའི་གི་གྲངས་ཐོ་དེ་འདྲའི་གསར་འགྱུར་བརྒྱུད་ལམ་ཐོག་ལ་རྣམ་པ་ཚོ་གིས་གསན་བསྡད་ཀྱི་ཡོད་རེད། གཟིགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ག་ལ་ད་ལྟ་ཨ་ནི་ཅིག་ག་རེ་ཞུ་དགོས་རེད། ཅིག་དཔེར་ན་ཧར་ཝརཌ་མཐོ་སློབ་ཀྱི་ཐོག་ནས་ཨ་ནི་ཞིབ་འཇུག་བྱས་བཞག་པའི་ནང་ལ་འདི་ཕལ་ཆེར་ད་དུང་དུས་ཡུན་རིང་པོ་གཅིག་ནང་འགྲོ་གི་ཡོད་བ། དུས་ཡུན་རིང་པོ་གཅིག་ནང་འགྲོ་དུས་ག་ལ་ལྷག་དོན་དུ་ཨ་ནི་དུས་ནས་དུས་སུ་བསྐྱར་ལོག་བརྒྱབ་བྱས་ནས་ཨ་ནི་ནད་འདི་གི་ཨ་ནི་ནད་འབུ་འདི་གི་ཁོ་རང་གི་སྤྱོད་པ་དང་འདི་ འགྱུར་བ་བཏང་གི་བཏང་གི་བྱས་པའི་ཐོག་ནས་ཡོང་གི་ཡོད་པ་དེ་འདྲའི་གི་ལམ་སྟོན་དེ་འདྲ་ཕེབས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ང་ཚོ་ཅིག་རྒྱུན་རིང་པོ་ཅིག་གི་ཐོག་ལ་འདི་གི་ཐོག་ལ་ཤུགས་སྐྱོན་དགོས་ཀྱི་ཡོད་པ་དང་སྐུ་ལས་སྐྱོན་དགོས་ཀྱི་ཡོད་པ་དང་མཉམ་རུབ་བྱེད་དགོས་པ་གི་གནས་སྟངས་ཆགས་བསྡད་ཀྱི་འདུག་ཟེར་འདི་ཅིག་ད་རེས་ཞུ་འདོད་བྱུང་། དེ་འདྲ་ཡིན་དུས་སྒང་ལ་རྩ་བའི་ཅིག་དངོས་གནས་ད་གིན་དཔལ་ལྡན་སྲིད་སྐྱོང་མཆོག་གིས་མར་བཀའ་ཕེབས་སོང་། འདི་རེད། ང་ཚོ་དངོས་གནས་སྤོབས་པ་བྱེད་དགོས་ཡ་རེད། དགའ་སྤོབས་བྱེད་དགོས་ཡ་ཅིག་རེད། ད་རིང་གི་དུས་ཚོད་འདི་གི་ནང་ལོགས་ལ་ད་ཅིག་ལས་བྱེད་ནང་ཡིན་པ་ཡིན་ན་སྟེང་འོག་བར་གསུམ་དངོས་གནས་ཚང་མས་ཀྱི་སོ་སོ་ག་རེ་ཟེར་དགོས་རེད་གོ། ཉིན་དང་མཚན་མོ་ཆོས་ལ་སྤྱོད་པར་ཤོག་ལབ་པ་ནང་བཞིན་ད་རིང་འདིའི་ལས་དོན་འདི་གི་ཐོག་ལ་སྐུ་ལས་བསྐྱོན་བསྡད་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ལྷག་དོན་དུ་དཔེར་ན་རྡ་རམ་ས་ལ་འདྲ་བོ་ཆ་བཞག་པ་ཡིན་ན་འདས་པའི་གི་ད་ཁ་སང་ད་ལྟ་ཡིན་པ་ཡིན་ན་ང་ཚོ་ཡར་མར་འགྲུལ་བཞུད་བྱེད་ཡ་ལ་བཀག་སྡོམ་ཡོད་དེ་རེད། དེ་འདྲའི་གི་གནས་སྟངས་ནང་ལོགས་ལ་ལས་བྱེད་དེ་ཚོ་ཡོང་བྱས་ནས་མཚན་ལ་དེ་བ་ལ་མེག་ལོ་གན་ཇི་ལ་ལས་བྱེད་བཞུགས་བསྡད་མཁན་དེ་ཚོ་དེ་མར་ཡོང་བྱས་ནས་དེ་བ་ལ་ཁང་པ་དེ་འདྲ་གླས་བྱས་གྲོགས་པོ་དེ་འདྲ་རྩ་ལ་བསྡད་ས་འདུག་བས། ཁ་ཤས་ཕར་ལས་ཁུངས་ནང་ལ་ཉལ་ནས་ཡོང་ས་འདུག་བས། དེ་འདྲའི་གི་ཅིག་ག་ལབ་དགོས་རེད་གོ། བསམ་བློ་དང་འདུན་པ་གི་ཐོག་ནས་ཨ་ནི་ནུས་པ་སྤུངས་བསྡད་པ་འདི་དངོས་གནས་ཁོ་རང་རླབས་ཆེན་ཡིན་པ་དང་འདི་ལ་དངོས་གནས་རྗེས་སུ་ཡི་རང་ཞུས་བསྡད་པའི་གི་གནས་སྟངས་ཅིག་དེ་དང་དེ་ནང་བཞིན་ས་གནས་ལ་ས་གནས་འགོ་འཛིན་གྱི་སྣེ་ཁྲིད་པའི་ཐོག་ནས་ད་ག་ནང་བཞིན་ས་གནས་འཕྲོད་བསྟེན་སྨན་ཁང་ཡོད་བསྡད་པ་སོགས་ས་གནས་འཕྲོད་བསྟེན་སྨན་ཁང་དང་ཨེམ་ཆི་དང་ད་ག་ནང་བཞིན་འཕྲོད་ལས་པ་རྣམ་པ་ཚོ་གི་ཚང་མས་ཀྱི་སྐུ་ལས་བསྐྱོན་འགྲོ་བསྡད་པའི་གི་གནས་སྟངས་བཟང་པོ་ཅིག་གི་ཐོག་ནས་ད་ལྟ་ང་ཚོ་བསྐྱོད་བསྡད་པ་འདི་གཏམ་བཟང་ཅིག་རེད་བསྡད་ཤག་བྱས་ཙང་འདི་ཡིན་དུས་སྒང་ལ་ད་རིང་འདིའི་གི་ལས་གཞིའི་ནང་ལོགས་ལ་ད་ཅིག་ཚང་མས་ཀྱི་སྐུ་ལས་བསྐྱོན་བསྡད་པ་འདི་ལ་དགའ་གུས་རྗེས་སུ་ཡི་རང་ཞུ་ཡ་གཅིག་དང་། ལྷག་དོན་དུ་ད་གིན་དགོན་སྡེ་ཁག་རེད། ད་ག་ནང་བཞིན་གཞུང་འབྲེལ་མིན་པའི་སྒྲིག་འཛུགས་ཁག་རེད། དེ་ཚོའི་གི་ཡིན་པ་ཡིན་ན་ཅིག་མཐུན་འགྱུར་སྦྱར་ཡ་དང་མཐུན་འགྱུར་གནང་ཡ་དང་། ད་ག་ནང་བཞིན་ང་རང་ཚོ་གནས་ཚང་གཞུང་དང་གནས་ཚང་གི་མངའ་སྡེ་གཞུང་དང་དེ་ཚོ་ལ་དཔལ་འབྱོར་གྱི་ཐོག་ནས་དཔལ་འབྱོར་མཐུན་འགྱུར་སྦྱར་ཡ། ད་ག་ནང་བཞིན་རྒྱུ་ད་མི་རྒྱུ་ཟས་ཟོག་གསུམ་གྱི་ཐོག་ནས་མཐུན་འགྱུར་སྦྱར་ཡ་སྦྱར་བསྡད་པ་དེ་ཚོ་ཚང་མ་དངོས་གནས་རྗེས་སུ་ཡི་རང་ཞུ་གི་ཡོད། ཡིན་པ་ཡིན་ད་ལྟ་ཞུ་ཡ་ནང་བཞིན་ང་ཚོའི་གི་ད་ལྟའི་གི་ག་ལབ་དགོས་རེད། འབད་དགོས་ཡ་འདི་ང་ཚོ་གི་འཐབ་དགོས་ཡ་འདི་དུས་ཡུན་འདི་ཏོག་ཙམ་རིང་པོ་ཅིག་བར་དུ་འགྲོ་ཡ་གི་གནས་སྟངས་ཆགས་ས་རེད། བྱས་ཙང་དེ་ཡིན་དུས་ང་ཚོ་དུས་ཡུན་རིང་པོ་ཅིག་བར་དུ་གནས་ཐུབ་ཡ་གི་དེ་ནང་བཞིན་ང་ཚོ་འཆར་གཞི་བསྒྲིགས་ནས་འགྲོ་དགོས་ཡ་གི་གནས་སྟངས་རེད་དེ་ཤག་ཞུ་གི་ཡིན། དེ་དང་མཉམ་དུ་ཡང་ཅིག་གི་སྙན་སེང་ཞུ་ཡ་ཅིག་ལ་ཨ་ནི་ས་གནས་སྲིད་གཞུང་རེད། ད་ག་ནང་བཞིན་མངའ་གཞུང་རེད། དབུས་རྒྱ་གར་གཞུང་རེད། ཚང་མ་ལ་རྣམ་པ་ཚོས་གི་ཞལ་འདེབས་རྒྱབ་བྱས་མཐུན་འགྱུར་སྦྱར་ཏེ་དངོས་གནས་རྗེས་སུ་ཡི་རང་དང་བཀའ་དྲིན་བླ་མེད་དུ་ཆེ། དངོས་གནས་བསྔགས་བརྗོད་ཞུ་གི་ཡོད། དེ་དང་མཉམ་དུ་ཁ་སང་འབྲས་སྤུངས་བློ་གསལ་གླིང་གི་ཐོག་ནས་བོད་མི་དེ་འདྲའི་གི་གནས་བབ་ཀྱི་ནང་ལོགས་ལ་ཨ་ནི་བོད་མི་སྒྲིག་འཛུགས་ལ་ཨ་ནི་ཁོ་རང་ཚོ་གི་ངོས་ནས་སོ་སོའི་གི་བརྩི་བཀུར་ད་ག་ནང་བཞིན་དེ་ལ་ཅིག་མ་སྐུལ་དང་བླངས་ཀྱི་ཐོག་ནས་ཨ་ནི་རྩ་བའི་དེ་ག་རེ་ཟེར་བ་ད་ཅིག་རྒྱ་མཚོ་ཆུ་ཐིགས་ཀྱི་ལྟ་བུ་ཅིག་གི་ཐོག་ནས་ཨ་ནི་ཞལ་འདེབས་ཅིག་འདུག་ཟེར་ནས་ཕུལ་གྱི་ཡིན་ཟེར་ལབ་ཅིག་ཁོ་རང་ཚོ་གི་ཐུགས་ཐག་བཅད་གནང་ཤག་འདི་ཡིན་པ་ཡིན་ན་ངས་ཀྱི་བསྔགས་བརྗོད་ཞུ་གི་ཡོད། དངོས་གནས་སོ་སོའི་གི་སྒྲིག་འཛུགས་ལ་བརྩི་བཀུར་བྱེད་ཡ་དང་དེ་ལ་བརྩེ་བ་སྤྲད་ཡ་དེ་ཡིན་པ་ཡིན་ན་ད་རིང་གི་དུས་ཚོད་འདི་ལ་ཡག་པོ་ཞེ་དྲག་རེད་ཤག་ཟེར་ནས་འདི་ཅིག་མར་གསལ་བཤད་ཞུ་འདོད་བྱུང་། དེ་འདྲ་ཡིན་དུས་ག་ལ་ད་ད་ལྟའི་གི་གནས་བབ་འདིའི་གི་ནང་ལོགས་ལ་བོད་མི་སྒྲིག་འཛུགས་ཀྱི་ཐོག་ནས་ལམ་སྟོན་རབ་དང་རིམ་པ་མང་པོ་ཅིག་ཕེབས་བསྡད་ཀྱི་རེད། ལྷག་དོན་དུ་དཔལ་ལྡན་སྲིད་སྐྱོང་མཆོག་ནས་ཨ་ནི་ད་ག་ནང་བཞིན་གསར་འགྱུར་བརྒྱུད་ལམ་རེད། ང་རང་ཚོ་གི་བོད་ཀྱི་བརྙན་འཕྲིན་གྱི་བརྒྱུད་ལམ་འདི་གི་ཐོག་ནས་མར་ལམ་སྟོན་ཕེབས་བསྡད་ཀྱི་རེད། འདི་ཚོ་ལ་ཡིན་པ་ན་ཐུགས་སྣང་གནང་དགོས་ཡ་དང་དོ་སྣང་གནང་དགོས་ཡ་དང་དེ་ཚོ་ལ་ཨ་ནི་ཅིག་ཐུགས་སྣང་དང་དོ་སྣང་གནང་བ་ཙམ་མ་ཟད་དེ་ལ་ཉམས་ལེན་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཀྱི་འདུག་ཨ་ནི་རྒྱ་གར་དབུས་གཞུང་གི་ལམ་སྟོན། མངའ་སྡེའི་གཞུང་གི་ལམ་སྟོན། ད་ག་ནང་བཞིན་ས་གནས་སྲིད་གཞུང་གི་ས་གནས་རྫོང་རང་གི་གཞུང་གི་ལམ་སྟོན་དེ་ཚོ་ཨ་ནི་བཀག་སྐོར་མེད་པའི་ཐོག་ནས་དེ་ལ་བརྩི་སྲུང་དང་དེ་ལ་ཤར་བསྐྱོད་བྱེད་དགོས་རེད་མ་གཏོགས་དེ་ལ་ཅིག་ཡང་གདོང་ལེན་བཟོ་འདྲ་འདྲ་བོ་དང་དེ་ལ་ཅིག་མི་མཐུན་དང་རྣམ་པར་མ་འདོད་པའི་གི་ཅིག་རྣམ་པ་ཅིག་འགྲོ་བ་ཡིན་ན་རྩ་བ་ཉིད་ནས་འགྲིག་ཡ་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་དུས་ག་ལ་རྩ་བའི་བོད་མི་གི་ད་ལྟ་གནང་ཕྱོགས་དེ་ཚོ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན་དངོས་གནས་རྒྱ་གར་དབུས་གཞུང་དང་མངའ་སྡེ་གཞུང་དང་ད་ག་ནང་བཞིན་དེ་རྫོང་དང་ཚང་མས་ཀྱི་བསྔགས་བརྗོད་གནང་བསྡད་དུས་ག་ལ་འདི་ང་རང་ཚོ་གི་དངོས་གནས་རླབས་ཆེན་ཅིག་དང་ད་ག་ནང་བཞིན་བཟང་པོའི་གི་གཏམ་ཅིག་རེད། བྱས་ཙང་འདི་ཞུས་པའི་ཐོག་ནས་ཨ་ནི་མཐའ་མ་དེ་ལ་ད་སྙན་སེང་གཅིག་ཞུ་ཡ་དེ་ལ་ཁ་སང་ཉེ་ཆར་རྒྱ་གར་གྱི་སྲིད་བློན་གྱི་ཕྱོགས་ནས་ཨ་ནི་ཅིག་འབོད་སྐུལ་ཅིག་ཞུས་ཡོད་རེད། དེ་འབོད་སྐུལ་ཞུ་ཡ་དེ་ང་ཚོ་ལ་ད་ག་ནང་བཞིན་འབྲེལ་བ་ཆགས་བསྡད་ཀྱི་འདུག་དྲན་གྱི་འདུག་དེའི་གི་ནང་ལོགས་ལ་འབོད་སྐུལ་ཞུ་ཡ་དེ་གི་ནང་ལོགས་ལ་ཁ་རས་དེ་གོན་དགོས་ཡ་དེ་གལ་ཆེན་པོ་རེད། ཁ་རས་དེ་ཡིན་གཅིག་མིན་གཅིག་ཁྲོམ་ནས་ཉོ་དགོས་མ་རེད། སོ་སོ་གི་རས་རྙིང་པ་ཅིག་ཡོད་ན་རེད། སོ་སོའི་གི་ཁ་དཀྲིས་རྙིང་པ་ཅིག་ཡོད་པ་ན་དེ་ཕར་གཙང་སེལ་བྱས་བྱས་ནས་དེའི་གི་བཀབ་བཞག་ན་འགྲིག་གི་རེད་ལབ་བྱས་ནས་དེ་འདྲའི་གི་ལམ་སྟོན་ཅིག་ཡོད་རེད། དེ་ཡིན་དུས་ག་ལ་ཁ་རས་གོན་པའི་ཐོག་ནས་ཨ་ནི་མི་དང་མི་གི་བར་གྱི་བར་ཐག་དེ་ངེས་པར་དུ་ཨ་ནི་བརྩི་སྲུང་བྱེད་དགོས་ཡ་དང་དེ་ལ་སྲུང་བརྩི་ཞུ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་ས་རེད། ཨ་ནི་ལྷག་དོན་དུ་སོ་སོའི་གི་གནས་བབ་ལྷག་དོན་དུ་འཕྲོད་བསྟེན་གྱི་གནས་བབ་དེ་དེ་ལ་རྣམ་གཡེང་མ་བསྟེན་པ་བྱས་ལྷོད་ཡངས་མ་བྱས་པ་བྱས་པའི་ཐོག་ནས་ག་རེ་སོ་སོ་ལ་དོགས་པ་སླེབས་ཀྱི་འདུག་དེའི་དེ་ངེས་པར་དུ་ཕར་ཨ་ནི་སུ་ལ་འབྲེལ་ཡོད་སུ་ཆགས་ཀྱི་འདུག་དེ་ལ་ཕར་གསུང་དགོས་ཡ་དེ་གལ་ཆེན་པོ་རེད་ཤག་བྱས་ཙང་དེའི་གི་ཆེད་དུ་གལ་ཏེ་གསུང་བདེ་བོ་མེད་པ་ཡིན་པ་ཡིན་ན། ཨ་ནི་ད་ལྟའི་གི་རྒྱ་གར་དབུས་གཞུང་གི་ཨ་རོ་གྱ་སེ་ཏུ་ལབ་བྱས་ནས་སྡིངས་ཆ་ཅིག་ཡོད་རེད། དེའི་སྡིངས་ཆ་དེ་ངེས་པར་དུ་ང་ཚོ་བོད་མི་ཚོ་ཚང་མས་ཀྱི་ཆད་ལུས་མེད་པ་ཐོག་ནས། ད་འདི་ནི་གསང་བ་དེ་འདྲ་སོ་སོ་སོ་ཤོར་འདྲ་དེ་འདྲ་གི་དོགས་པ་རྣམ་རྟོག་གང་ཡང་བྱེད་དགོས་ཡ་མི་འདུག་ང་འདྲ་བོ་ཡིན་པ་རེད། ང་འདི་ནང་ལ་མཉམ་ཞུགས་བྱས་ཡིན། མཉམ་ཞུགས་བྱས་བྱས་ནས་ཁོ་རང་དེ་ནས་ཚུར་གནས་ཚུལ་མང་པོ་ཅིག་སྤྲད་ཡོང་གི་འདུག་པར་པར་ལ་དྲི་བ་དེ་འདྲ་སླེབས་ཀྱི་འདུག་དེ་ཚོ་ལན་རྒྱབ་རྒྱབ་བྱས་བྱས་ནས་དེ་འདྲས་ཀྱི་ཅིག་ཡོད་རེད། དེ་རྒྱ་གར་སྲིད་བློན་མཆོག་ནས་འབོད་སྐུལ་ཞུས་བསྡད་ཡོད་རེད། དེ་ག་ནང་བཞིན། སོ་སོའི་གི་རྒན་རབས་གཞིས་ཆགས་ནང་ཡོད་བསྡད་པའི་གི་རྒན་གོག་ནང་ལ་ཡོད་བསྡད་པའི་རྒན་གོག་དེ་ཚོ་ལ་དཔེ་མ་སྲིད་དོ་སྣང་གནང་དགོས་དང་ཐུགས་སྣང་གནང་དགོས། ལམ་སྟོན་གནང་དགོས་དེ་གལ་ཆེན་པོ་ཞེ་དྲག་རེད། ཚང་མས་གི་ང་ཚོ་ཅིག་ད་གལ་ཡོད་མ་རེད། འགྲིག་འགྲོ་གི་རེད་བསམ་པ་དེ་འདྲའི་གི་ཚོར་བ་ཡོད་ཀྱི་རེད། ད་ཡིན་པ་ཡིན་ན་རྒན་པ་དེ་ཚོ་གི་གནས་སྟངས་དེ་ང་ཚོ་གཞོན་པ་གི་གནས་སྟངས་མ་འདྲ་བ། ད་ངས་གི་ཅིག་རྒྱུ་མཚན་ཞུ་རིང་པོ་དེ་འདྲ་བཤད་དགོས་གང་ཡང་ཡོད་མ་རེད་བ། དེ་ཡིན་དུས་ག་ལ་དེ་ཚོ་ལ་ངེས་པར་དུ་དོ་སྣང་གནང་དགོས་དང་དོ་གཟབ་བྱེད་དགོས་དེ་གལ་ཆེན་པོ་ཆགས་བསྡད་ཡོད་ས་རེད། ད་ག་ནང་བཞིན་གལ་ཏེ་ཡང་དེ་འདྲའི་གི་ནད་ཀྱི་ཏོག་ཙམ་ཅིག་ནད་མནར་ཕོག་བསྡད་པའི་དོགས་གཞི་ཡོད་བསྡད་པའི་དེ་འདྲའི་མ་དེ་ལ་ཡང་ཅིག་ང་ཚོས་ཀྱི་ཊེ་བུ་བཟོ་འདྲ་བོ་བྱས་བྱས་ང་ཚོ་ཡང་ཅིག་དེ་ལ་ཅིག་ག་ལབ་རེད་གོ་རྣ་བ་རྣམ་རྟོག་བྱེད་ཡ་དང་། ད་མི་དེ་འདི་ན་བསྡད་ཡོད་རེད་ད་ཟེར་ལ་དེ་འདྲའི་བཤད་ཡ་གི་དེ་འདྲའི་གི་མཚམས་རེ་མཚམས་རེ་ང་ཚོ་སྤྱི་ཚོགས་ནང་ཡོང་ཡ་ཅིག་དེ་རིགས་དེ་རྩ་བ་ཉིད་ནས་གནང་རྒྱུ་མི་འདུག་ལབ་པའི་ཐོག་ནས། ཨ་ནི་མཐའ་མ་དེ་ལ་ད་ལྟ་བར་དུ་ཕྱོགས་ག་བ་ག་ས་ཡོངས་ནས་ཨ་ནི་འབད་བརྩོན་གནང་བསྡད་པ་དང་། ཨ་ནི་དེའི་ངོས་ནས་བལྟས་ནས་ལྷག་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་རེད། ང་རང་ཚོ་ལྷ་ཆོས་སྐྱོང་སྲུང་མ་གི་དེ་ག་ནང་བཞིན་གཟིགས་པ་རེད། དེ་འདྲའི་གི་ཐོག་ནས་ད་ལྟའི་ཆ་ལ་ང་རང་ཚོ་དེ་རྒྱ་གར་བཙན་བྱོལ་རྒྱ་གར་ནང་ལོགས་ལ་བོད་མིའི་གཞིས་ཆགས་ཁག་ནང་ལོགས་དང་དེ་ག་ནང་བཞིན་བལ་ཡུལ་དང་དེའི་ནང་ལོགས་ལ་ནད་པ་གཅིག་ལ་ཡང་བོད་པ་གཅིག་ལ་ཡང་དེ་འདྲའི་གི་ནད་རྟགས་དང་དེ་འདྲའི་གི་ནད་མནར་བསྡད་མེད་པ་གི་གནས་ཚུལ་ཅིག་ཡོང་བསྡད་པ་འདི་མུ་མཐུད་ནས་གནས་ཐུབ་པ་ཅིག་དང་། དེའི་གི་ནད་དེ་ནས་ང་ཚོ་གྲོལ་ཐུབ་པ་ཅིག་དང་། དེ་ལ་ང་ཚོ་འཐབ་ཐུབ་པ་འཐབ་པའི་ཐོག་ནས་གྲོལ་ཐུབ་པ་ཅིག་ལྷག་དོན་དུ་ད་ལྟ་ཕྱི་རྒྱལ་ཁག་ལ་སོང་སོང་། ད་ཕྱི་རྒྱལ་ཁག་ཁ་ཅིག་དེ་གནས་ཚུལ་དེ་ཞེ་པོ་ཅིག་ངེད་ཀྱིས་དེ་རྗེས་འདེད་བྱེད་ཐུབ་ཀྱི་མི་འདུག་ཡིན་པ་ཡིན་ན་དེ་ལ་ཡོད་བསྡད་པ་ཚོ་ཚང་མ་ལ་ངེད་ཀྱིས་སེམས་གསོ་དང་། ད་ག་ནང་བཞིན་སོ་སོ་གཟབ་གཟབ་གནང་རོགས་བྱེད། རྩ་བའི་ཁ་ཤས་ཀྱིས་ལམ་སྟོན་སྒྲ་སྒམ་གྱི་ཐོག་ནས་གནས་ཚུལ་དེ་འདྲ་གོ་འོང་གི་འདུག་སྐད་ཆ་དེ་འདྲ་བཏང་གནང་མཁན་དེ་འདྲ་འདུག་བྱས་ཙང་ཡིན་པ་ཚང་མས་ཀྱི་བློ་སྟོབས་ཆེན་པོ་གི་ངང་ནས་ཨ་ནི་འབད་བརྩོན་གནང་ནས་བཞུགས་ཤག་དེ་མུ་མཐུད་ནས་གནང་རོགས་བྱེད་ཞུས་པའི་ཐོག་ནས་ངེད་ཀྱི་སྐད་ཆ་ཞུས་ད་རང་མཚམས་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ཐོག་མ་བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟའི་ཆ་ལ་ནང་སྲིད་དང་ཐད་ཀར་འབྲེལ་བ་ཆགས་པའི་གི་གནད་དོན་ཁག་ཅིག་འདུག་སྙན་སྒྲོན་ཞུ་ཡ་ཡིན། བྱས་ཙང་ད་གཙོ་ཆེ་ཤོས་དེ་ང་རང་ཚོ་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་དང་། ད་ག་ནང་བཞིན་གྱི་ད་རིང་འདི་གི་ནད་ཡམས་འདི་གི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དུས་དང་རན་པའི་གི་ཨ་ནི་བྱེད་སྒོ་ལམ་སྟོན་གནང་པ་དང་། ཨ་ནི་ད་ག་ནང་བཞིན་གྱི་མཐུན་འགྱུར་ཆ་ཚང་ཅིག་གནང་པའི་གི་དེ་ལ་བརྟེན་ནས་ཨ་ནི་ད་ལྟ་ང་ཚོ་གི་དངོས་གནས་དྲང་གནས་ཅིག་བོད་རིགས་ཀྱི་ནང་ལ་དེ་འདྲས་ཀྱི་གནད་དོན་ཐུག་པ་དེ་བྱུང་ཡོད་མ་རེད། དེ་ལ་དགའ་སྒོམ་འོས་པ་ཞིག་དང་། ཨ་ནི་ད་རིང་ད་ཐད་ཀར་ནང་སྲིད་ལས་ཁུངས་དང་འབྲེལ་བ་ཆགས་པའི་ཐོག་ལ། ནང་སྲིད་ལས་ཁུངས་འདི་ད་ཚང་མས་མཁྱེན་གསལ་རེད། སྤྱི་ཚོགས་ནང་གི་ད་ལྷན་ཁང་ནང་ནི་རྒྱ་ཆེ་ཤོས་ཤིག་དང་མང་ཚོགས་དང་འབྲེལ་བ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། སོང་ཙང་ད་འདི་རྒྱ་གར་གཅིག་པོ་མ་རེད། རྒྱ་གར་བལ་ཡུལ་འབྲུག་བཅས་ཀྱི་ཨ་ནི་གཞིས་ཁག་43ལ་གི་དེ་བདེ་སྡུག་ལྟ་དགོས་དུས་སྒང་ལ། དེའི་ཐོག་ལ་ཨ་ནི་ཐོག་མར་ང་ཚོས་ཅིག་བོད་མིའི་སྒྲིག་འཛུགས་ཀྱི་གསལ་བསྒྲགས་མ་བཏང་གི་སྔོན་ནས་ཨ་ནི་གནས་ཚུལ་དེ་གོ་ཐོས་བྱུང་བ་དང་། ཨ་ནི་ད་ང་ཚོ་གྲ་སྒྲིག་དེ་སྡུག་ས་ནས་བྱེད་དགོས་ཀྱི་ཡོད་རེད། ཨ་ནི་རེ་བ་དེ་བཟང་ས་ནས་བརྒྱབ་དགོས་པ་རེད། སོང་ཙང་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གི་དབུ་བཞུགས་ཐོག་ལ་ཨ་ནི་ང་ཚོ་ཚོགས་འདུ་རབ་དང་ནང་སྲིད་ལས་བྱེད་ཚང་མ་ཚོགས་འདུ་རབ་དང་རིམ་པ་ཚོགས་པ་རེད། ཚོགས་པ་གཞིར་བཟུང་ཅིག་ལས་རིམ་ཡང་སྣེ་ལྔ་ཙམ་ཅིག་མར་བང་བསྒྲིགས་པ་ཡིན། དེ་སྒྲིག་དགོས་ཡ་དེ་ཐད་ཀར་ད་ལྟ་འདི་ནད་གཞི་འདི་དངོས་གནས་དགུང་ལོ་བགྲེས་པ་ཚོ་ལ་ཅིག་ཚབས་ཆེ་ཅིག་ཡོད་པ་སོང་ཙང་གནད་འགག་ཆེ་ཤོས་དེ་ང་ཚོ་རྒན་གསོ་ཁང་ཐོག་ལ་བཞག་པ་ཡིན། གཉིས་པ་དེ་རྒན་གཅོང་ཧྲེང་པོ་ལྟ་སྐྱོང་བྱེད་མཁན་རྩ་བ་རང་ནས་མེད་པ་དེ་ཚོའི་རིགས་ལ་གཉིས་པ་དེ་བཞག་པ་རེད། ད་གསུམ་པ་དེ་སྤྱི་ཡོངས་ཀྱི་ང་རང་ཚོའི་བོད་རིགས་གཞིས་མི་ཡོངས་ཀྱི་ཐོག་ལ་དགོངས་པ་ཅིག་བཞེས་པ་རེད། ད་ག་ནང་བཞིན་གྱི་དཔལ་ལྡན་བཀའ་ཤག་གི་བཀའ་འབྲེལ་གཞིར་བཟུང་བྱས་ནས། ཕྱི་རྒྱལ་ནས་སྐབས་དེ་ལ་ང་ཚོ་ལོ་གསར་འཁེལ་བསྡད་ཡོད་རེད། ལོ་གསར་ནས་ཚུར་མང་པོ་ཅིག་འཁོར་ཡོང་གི་ཡོད་རེད། ཕར་ཕེབས་དགོས་ཀྱི་ཡོད་རེད། དེ་འདྲའི་གི་ཐོག་ནས་ཨ་ནི་ཕྱི་རྒྱལ་ཁག་ལ་ཡོད་པའི་གི་བོད་རིགས་མང་པོ་ཅིག་རྒྱ་གར་ནང་ལ་ལྷག་བསྡད་ཡོད་རེད། སོང་ཙང་དེ་འདྲ་ལ་ཡིན་ནའི་མཐུན་འགྱུར་གནང་དགོས་ཡ་གང་ཅིའི་ཆ་ནས་བང་རིམ་བསྒྲིགས་བྱས་ཡ་དཔལ་ལྡན་བཀའ་ཤག་ལ་ཡང་སྙན་སེང་ཞུས། དེ་འདྲའི་གི་ཐོག་ནས་ང་ཚོས་ལམ་སྟོན་ཁག་མང་པོ་བཟོས་པ་རེད། བྱས་ཙང་ད་རྒན་གསོ་ཁང་དང་པོ་དེ་རྒན་གསོ་ཁང་ཆགས་ཀྱི་ཡོད་ཙང་ད་རྒན་གསོ་ཁང་ནང་ལ་ ནང་སྲིད་རང་གི་ཐད་ཀར་འབྲེལ་བ་ཆགས་པ་དེ་རྒས་གསོ་ཁང་14་ཡོད། ད་ག་ནང་བཞིན་གྱི་ཨ་ནི་གཞུང་འབྲེལ་མ་ཡིན་པའི་ཐོག་ནས་ཡང་འཛིན་སྐྱོང་གནང་བསྡད་མཁན་རྒན་གསོ་ཁང་10་ཡོད་རེད། ཁྱོན་བསྡོམས་པའི་རྒན་གསོ་ཁང་24་ཡོད། དེའི་གི་ནང་ལ་ད་དངོས་གནས་ཡར་བལྟས་ན་གོང་ས་མཆོག་དང་བོད་མིའི་སྒྲིག་འཛུགས། མར་ས་ལ་བལྟས་ན་ས་ལྟ་ཡ་མ་གཏོགས་མེད་པ་ཅིག་དེ་འདྲའི་གི་རྩིས་སྤྲད་ས་ཡང་མི་འདུག་དཀའ་ངལ་ཅིག་བྱུང་བ་ཡིན་ན་ད་སུ་ལ་སྤྲད་དགོས་རེད། གུང་སེང་བཏང་ས་ཡང་མི་འདུག་བྱས་ཙང་དེ་འདྲའི་གི་མི་763་ཡོད། སོང་ཙང་དེ་འདྲའི་གི་དེའི་ཐོག་ལ་ཨ་ནི་ད་མཐུན་འགྱུར་ག་ད་ཁོ་ཚོ་ལ་སྐུ་ངལ་མ་འཕྲད་ནམ་རྒྱུན་ལས་ལྷག་ཅིག་ང་ཚོས་གནང་དགོས་ཀྱི་ཡོད་པ་སོང་ཙང་ཁོ་ཚོ་ལ་མཐུན་འགྱུར་དེ་དང་པོ་བརྩིས་པ་རེད། ད་ག་ནང་བཞིན་གྱི་ད་ཁོ་ཚོའི་ཟད་གྲོན་ཆ་ཚང་བ་ཅིག་སྨན་གྲོན་ད་ག་ཟས་གོས་གནས་མལ་གང་ཅིའི་ཐོག་ནས་ད་ནང་སྲིད་ལས་ཁུངས་ཀྱིས་འགན་འཁྱེར་དགོས་ཀྱི་རེད། དེ་ལ་འཐུས་ཚང་ཞུས་པ་ཡིན། དེའི་ཐོག་ལ་ཞུ་དགོས་ཡ་དེ་ད་ལྟ་གཙོ་ཆེ་ཤོས་བོད་མིའི་སྒྲིག་འཛུགས་ཀྱི་ཐུགས་རྗེ་བཀའ་དྲིན་དང་། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་ས་གནས་འགོ་འཛིན་རྣམ་པ། ཨ་ནི་རྒན་གསོ་ཁང་གི་འགན་འཛིན་རྣམ་པ། ཨ་ནི་ད་ག་ནང་བཞིན་གྱི་བརྒྱ་དཔོན། སྤྱི་མི། ཨ་ནི་ལྕོག་དཔོན་གཙོས་པའི་གི་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་ཡོངས་ནས་ཡང་མཐུན་འགྱུར་ཧ་ལས་པའི་ཡག་པོ་གནང་སོང་། དེ་ཚོའི་གི་ཆ་ནས་ད་ལྟའི་རྒན་གསོ་ཁང་གི་ནང་ལ་དེ་སྔའི་གི་ནད་གཞི་ཡོད་པ་དང་ནད་གཞི་རྙིང་པ་ཡོད་པ་དེ་ཚོ་ཡང་ཕྲན་བུ་ཅིག་ཡར་དྲག་སྐྱེད་ཕྱིན་པ་བཟོ་འདྲ་བོ་དེ་འདྲ་ཡང་གནས་ཚུལ་བྱུང་སོང་། ད་ད་ག་ནང་བཞིན་གྱི་གཉིས་པ་དེ་ད་རྒན་འཁོགས་དངོས་སུ་རང་རང་བུ་རྒྱུད་མེད་པ། གཞུང་ལ་མ་གཏོགས་སྐྱབས་བཅོལ་ས་མེད་པ་180་ཡོད། བྱས་ཙང་དེ་ཚོའི་རིགས་ལ་འཚོ་སྣོན་སྤར་ཆ་དེ་ད་དེ་སྔ་ནས་ཡིན་ན་ང་ཚོ་འཚོ་སྣོན་ཕུལ་བསྡད་ཀྱི་ཡོད་རེད། ད་ལོ་མང་པོ་ལོ་བཅུ་ཕྲག་སྔོན་ནས་ཕུལ་བསྡད་ཀྱི་ཡོད་རེད། ཡིན་ནའི་ལོ་རེ་ལོ་རེ་བཞིན་ནས་སྤར་ཆ་མང་པོ་གནང་ཡོད་རེད། ལྷག་པར་དུ་ད་ལོ་བོད་མིའི་སྒྲིག་འཛུགས་ནས་དགོངས་བཞེས་ཆེ་བསྐྱེད་ཐོག་ནས་ད་དེ་སྔའི་དགུང་ལོ་65་གི་དེ་ཚོ་ལ་1500་སྤྲད་ཀྱི་ཡོད་རེད་ཟླ་བ་ལ། ཡིན་ནའི་ད་ད་ལོ་ཡར་2000་ལ་སྤར། དགུང་ལོ་ཆུང་བ་དེ། ད་ཆེ་དེ་དཔེར་ན་ལོ་90་ནས་ཨ་ནི་100་ལ་འགྲོ་མཁན་དང་དེ་ཚོ་ཡིན་ན་ཟླ་བ་དེ་སྔ་4500་ཡིན་ན་ད་ལྟའི་ཆ་ལ་ཨ་ནི་སྒོར་མོ་7000་7000་ཟླ་བ་ལ་ཕུལ་ཡ། དེ་ཡང་ད་ལྟ་ང་ཚོའི་ཝོག་ཀྲབ་ཀྱི་སྔོན་ཚུད་ནས་ད་ལོ་སྔོན་ལ་བཏང་ཡག་གི་ད་ལྟ་འབད་བརྩོན་བྱས་དང་བྱེད་མུས་དང་ལྷག་པར་དུ་བཏང་དང་བཏང་བཞིན་པ་ཅིག་གནས་ཚུལ་ཆགས་བསྡད་ཡོད་ཞུ་ཡ་ཡིན། ད་རྒན་གཅོང་ཧྲེང་པོ་ལྟ་སྐྱོང་བྱེད་མཁན་མེད་པ་ཚོ་གནས་ཚུལ་དེ་དེ་འདྲ་ཆགས་བསྡད་ཡོད། ད་སྤྱི་ཡོངས་ཀྱི་དེ་ཐོག་ལ་ཞུས་པ་ཡིན་ན། ད་གང་ཡིན་ཟེར་ན་ཕྱི་ནས་ཕེབས་མཁན་དང་ད་གཞིས་ཆགས་ཁག་ལ་ཕེབས་མཁན་མང་པོ་རེད། འགྲུལ་བཞུད་དེ་ད་སྤྱི་ཟླ་དང་པོའི་གི་ཏ་རིག་23་ནས་འདུག་བཀག་འགོག་གནང་བ་རེད། འགྲུལ་བཞུད་མེད་དུས་ད་ཟད་གྲོན་དང་གང་ཅིའི་ཆ་ནས་དཀའ་ངལ་དེ་འཕྲད་ཀྱི་ཡོད་པ་སོང་ཙང་ད་ཐོག་མ་ཁོ་རང་ཚོ་ལ་དགོངས་པ་བཞེས་དགོས་རེད་དེ། གཞིས་མི་ཡོངས་ལ་ང་ཚོས་དགོངས་པ་རྒྱ་ཆེན་པོ་ཅིག་བཞེས་པའི་ཐོག་ནས་ཨ་ནི་ས་གནས་འགོ་འཛིན་རྣམ་པ་ལ་མར་བཀོད་ཁྱབ་ཞུས། ཞུས་པའི་ཐོག་ནས་ཨ་ནི་ཁོ་རང་ས་གནས་ནས་ཡིན་ན་མཐུན་འགྱུར་ད་དགོན་སྡེ་ཁག་ནས་ཞེ་པོ་ཡག་པོ་གནང་ཤག་ད་ག་ནང་བཞིན་གྱི་དེ་འདྲའི་ཐོག་ནས་ད་འགྲོ་སྐྱོད་མ་ཐུབ་པའི་རྒན་གཅོང་དེ་ཚོ་ལ་ཨ་ནི་ནང་རེ་རེ་བྱས་ནས་ཕར་སྐྱེལ་དགོས་ཡ། དེ་འདྲ་ཡང་ད་ལྟ་བོད་རིགས་ཨ་ནི་600་ལྷག་ཙམ་བྱུང་སོང་། མི་སོ་སོ་ལ། ད་ག་ནང་བཞིན་གྱི་ཅིག་ནང་གཙང་མ་བཟོས་ནས་སེ་ནི་ཊའི་ཛི་བྱེད་དགོས་ཡ་དེ་ཡང་གཞིས་ཆགས་ཁག་ཕལ་ཆེར་གྱིས་ཧ་ལས་པའི་གི་མཐུན་འགྱུར་ཡག་པོ་གནང་ཤག་དེ་བཞིན་འཚོ་སྣོན་ལ་བལྟས་པ་ཡིན་ན་ཁོ་རང་ཚོ་ལ་ཅིག་ཕུལ་དགོས་ཡ་ཡིན་པ་ཡིན་ན་རོགས་དངུལ་སྐབས་མཚམས་སྐབས་མཚམས་ཛ་དྲག་གི་ད་གནས་ཚུལ་དེ་ཛ་དྲག་ཆགས་དུས་སྒང་ལ་ད་ང་ཚོ་གཞིས་མི་ཚོ་ལ་ལྟ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་ཙང་སྤྱི་ཡོངས་ལ་དངོས་གནས་ཀྱི་མཐུན་འགྱུར་ཡག་པོ་གནང་ཤག་དེའི་ཐོག་ལ་གནང་མཁན་ཡང་དགོན་སྡེ་ཁག་ནས་ཡང་ཕྱག་རོགས་ཞེ་དྲག་གནང་སོང་། གནང་བ་མ་ཚད་ཨ་ནི་གཙོ་ཆེ་ཤོས་འགན་འཁུར་དེ་ད་འབྲེལ་ཡོད་ལས་བྱེད་ཚང་མས་ཀྱི་ལྷག་པར་དུ་ནང་སྲིད་ཀྱི་ལས་བྱེད་ད་ཡོངས་ཀྱི་སྐུ་ངོ་བཀའ་བློན་གཙོས་པའི་གི་ལས་བྱེད་ཡོངས་ལ་དངོས་གནས་ད་ཉིན་མཚན་དུས་དྲུག་ལབ་ན་ད་ཆུ་ཚོད་གཅིག་གཉིས་དངོས་གནས་གཟིམ་གྱི་ཡོད་ཀྱི་རེད། དེ་མིན་དངོས་གནས་དྲང་གནས་མཚན་ལ་ཡིན་པ་ཡིན་ན་ད་ང་ཚོས་ཚོགས་པ་བཟོས་བྱས་ཝ་ཊི་སི་ཨེབ་བརྒྱུད་ནས་འབྲེལ་བ་བྱས་ནས་ཉིན་རེ་ཉིན་རེ་ཆུ་ཚོད་ཆུ་ཚོད་དེའི་གི་གནས་ཚུལ་ཛ་དྲག་དེ་དཔལ་ལྡན་བཀའ་ཤག་ལ་ཡང་སྙན་སེང་ཞུས་བྱས་ནས་ད་ལྟའི་ཆ་ལ་གཞིས་ཁག་43་ཐོག་ལ་དེ་འདྲའི་གི་དཀའ་ངལ་རྩ་བ་རང་ནས་བྱུང་མེད། ད་ལྟའི་ཆ་ལ་གནས་ཚུལ་དེ་འདྲ་ཆགས་བསྡད་ཡོད་རེད། མ་འོངས་པ་ཡིན་ན་དེ་འདྲའི་ད་ང་ཚོ་ལྷ་སྲུང་མའི་ཐུགས་རྗེ་བཀའ་དྲིན་ལ་དེ་འདྲ་ཡོང་གི་རེད་བསམ་གྱི་མི་འདུག་གཙོ་ཆེ་ཤོས་གོང་ས་སྐྱབས་མགོན་ཆེན་པོ་གི་ད་ག་ཚོད་ཐུགས་སྨོན་གྱི་ཐོག་ནས་གནས་ཚུལ་གཅིག་དེ་འདྲ་ཆགས་བསྡད་ཡོད་རེད། ད་ད་ག་ནང་བཞིན་གྱི་ད་ལས་རིམ་དེའི་ཐོག་ལ་གང་ཡིན་ཟེར་ན་ད་ང་ཚོ་བོད་རིགས་ཕྱི་རྒྱལ་ནས་ཡོང་མཁན་ཚོ། འདི་རྒྱ་གར་ལ་ཡོང་བྱས་ད་ཁོ་རང་ཚོ་རྩ་བའི་ཕྱག་དངུལ་ཡོད་ཀྱང་འགྲོ་གྲོན་བཏང་ས་འདི་ཁག་པོ་རེད། གང་ཡིན་ཟེར་ན་སྨན་ཁང་མེད་པ་བྱས་ཨ་ནི་ཚང་མ་སྒོ་བརྒྱབ་དུས་སྒང་ལ་ད་དེའི་ཐོག་ལ་ཡིན་ན་བོད་མིའི་སྒྲིག་འཛུགས་ནས་དངོས་གནས་ས་གནས་རེ་རེ་བྱས་ནས་ཐོ་བསྡུས་བྱས་ནས་ཨ་ནི་མཐུན་འགྱུར་གནང་དགོས་ཡ་དེ་ སྨན་བཅོས་ཀྱི་ཐོག་ནས་ཡིན་ན་འཕྲོད་བསྟེན་ལས་ཁུངས་ནས་གནང་དང་གནང་མུས་རེད། ད་ག་ནང་བཞིན་གྱི་ཅིག་ཡང་སོ་སོ་གི་ལག་འཁྱེར་གྱི་དུས་ཚོད་འདང་ངེས་མ་བྱུང་བའི་རིགས་ལ་ཨ་ནི་ད་ལྟ་ཕྱི་འབྲེལ་ལས་ཁུངས་བརྒྱུད་ནས་བདེ་སྲུང་ལས་ཁུངས་ནས་གནང་དང་གནང་མུས་རེད། འདི་ལ་མཐུན་འགྱུར་ད་བསམ་པ་ལས་ལྷག་ག་ཅིག་མཐུན་འགྱུར་སྦྱར་ཡོད་བསམ་པ་འདྲ་ཅིག་ཡོད། ད་དེའི་གི་རྗེས་ལ་ད་ག་རེ་ཟེར་ན་ཡུལ་མི་ཚོ་ལ་མང་པོ་ཅིག་ང་རང་ཚོ་བོད་པ་ཚོ་དངོས་གནས་ཡག་པོ་རེད་ཤག་གང་ཡིན་ཟེར་ན་ཁག་ཅིག་གིས་ད་ང་ཚོ་གི་དངོས་གནས་དྲང་གནས་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་དང་བོད་མིའི་སྒྲིག་འཛུགས་ཀྱི་མཐུན་འགྱུར་དེ་ཧ་ལས་པ་ཡག་པོ་འདུག་ཡིན་ཡང་ད་ཡུལ་མི་ཚོ་ལ་དངོས་གནས་དྲང་གནས་ཁ་ཤས་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་ད་ཁོ་ཚོ་ལ་མཐུན་འགྱུར་གནང་ན་ཡག་པོ་འདུག་དེ་འདྲའི་གི་བསམ་ཚུལ་བྱུང་བ་སོང་ཙང་ཨ་ནི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་བཀོད་ཁྱབ་ཕེབས་པའི་ཐོག་ནས་ས་གནས་ཀྱི་ཡུལ་མི་ཚོ་ལ་མཐུན་འགྱུར་སྦྱར་ཡ་དེ་ས་གནས་ད་ཁག་ནས་ད་ལྟའི་ཆ་ལ་བོད་རིགས་ལས་མང་ང་5500་སོ་ཞིག་དེ་འདྲ་ད་རིང་བར་དུ་དེ་འདྲ་ཆགས་གནང་སོང་། ད་འདི་ངས་རེ་རེ་བྱས་ནས་ཞུ་མི་དགོས་བྱས་ས་གནས་ཀྱི་མང་ཚོགས་དང་གཞུང་གི་ལས་བྱེད་རྣམ་པ་ཚང་མས་ཀྱི་སྐུ་ངལ་ག་རེ་སྐྱོན་གྱི་ཡོད་པ་དེ་ད་དཔེ་རིས་ནང་ནས་གཟིགས་འགྲོ་གི་རེད། སྐུ་ངལ་ག་འདྲ་ག་འདྲ་སྐྱོན་གྱི་ཡོད་མེད་དེ། བྱས་ཙང་དེའི་ཐོག་ནས་ཚང་མས་ཀྱི་ཐུགས་ཞིབ་ཡོང་གི་རེད། ཨ་ནི་ད་ག་ནང་བཞིན་གྱི་ད་སྤྱི་ཡོངས་ཀྱི་གཞིས་ཆགས་ཁག་ལ་ད་སྐབས་དེ་ལ་སློབ་གྲྭ་གུང་སེང་བཏང་པའི་ཁ་ཐུག་ཅིག་འཁེལ་བ་རེད། དེ་ཚོ་གི་ཅིག་མཐུན་འགྱུར་གྲ་སྒྲིག་གནང་དགོས་ཡ་ད་དེ་ཚོ་ཆ་ཚང་ང་ཅིག་ས་གནས་འགོ་འཛིན་གྱི་སྒང་ལ་བབས་པ་རེད། ས་གནས་འགོ་འཛིན་ཚོ་གི་ཧ་ལས་པའི་གི་ཡག་པོ་གནང་ཡོད་རེད། ད་འདི་ད་ལྟ་སྐུ་ངོ་གིས་གསལ་པོ་གསུངས་གནང་སོང་། བྱས་ཙང་འདི་ངས་ཉེ་དུས་ཅིག་ཞུ་མི་དགོས་བྱས། ད་མཐའ་མ་གལ་ཆེ་ཤོས་ཅིག་ལ་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན་ང་རང་ཚོ་གི་མང་ཚོགས་ཐོག་ནས་ད་ཟད་འགྲོ་འདྲ་བོ་ཅིག་ཡིན་པ་ན་ཟད་འགྲོ་སྐྱེལ་དགོས་ཡ་དང་། ལྷག་པར་དུ་ད་ང་ཚོའི་གཞུང་གི་ཐོག་ནས་རོགས་མང་པོ་བྱས་ཡོད་རེད། བོད་མིའི་སྒྲིག་འཛུགས་ཐོག་ནས། ཡིན་ཡང་ད་ང་རང་ཚོ་གི་རྒྱལ་ཁབ་གནས་ཡུལ་གྱི་རྒྱལ་ཁབ་ནས་ཡང་མཐུན་འགྱུར་ཞུས་བྱས་ད་ད་ལྟ་ཧ་ལས་པའི་མང་པོ་ས་གནས་མང་པོ་ལ་ད་ག་འདྲ་མཐུན་འགྱུར་གནང་དང་གནང་མུས་རེད། དེའི་ཐོག་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱིས་ད་ང་ཚོ་བཀའ་དྲིན་རྗེས་དྲན་དེ་ག་དུས་བྱེད་དགོས་འདུག་ཟེར་ན། ད་ད་རེས་ཀྱི་དུས་ཚོད་ཛ་དྲག་ཉག་ཕྲ་བའི་དེ་གང་སྐབས་ལ་ང་ཚོ་སོ་སོ་གི་བོད་མིའི་སྒྲིག་འཛུགས་ནས་ཡིན་ན་རེད། བོད་མི་སྤྱི་ཡོངས་ནས་ཨ་ནི་ང་ཚོའི་གནས་ཡུལ་གྱི་རྒྱལ་ཁབ་ལ་དངོས་གནས་དྲང་གནས་ཐུགས་རྗེ་ལེགས་འབུལ་གྱི་ཞུ་དགོས་ཡ་དེ་གལ་ཆེན་པོ་སོང་ཙང་། ད་ད་ལྟ་ས་གནས་ག་ས་ག་ནས་ག་ལབ་དགོས་རེད། ད་ང་ཚོའི་དབུས་གཞུང་ལ་PMགི་ཕན་བྱས་ན་རེད། རི་ལིབ་ཕན། ད་ག་ནང་བཞིན་གྱི་ས་གནས་སོ་སོ་གི་མངའ་སྡེ་གི་ལ་རི་ལིབ་ཕན་དེ་ཚོ་ཧ་ལས་པའི་རྒྱ་ཆེན་པོ་ཞལ་འདེབས་གནང་ཤག་ས་གནས་དང་ཚང་མས་ཀྱི་མཉམ་རུབ་གནང་ནས། ད་ང་ཚོ་མཉམ་རུབ་དེ་ཡོད་པ་ཡིན་ན་ཨ་ནི་ལས་དོན་དེ་དོན་དག་མ་འགྲུབ་པ་རྩ་བ་རང་ནས་ཡོང་གི་མི་འདུག་བྱས་ཙང་ད་གནས་ཚུལ་དེ་སྤྱི་བཏང་ནང་སྲིད་ནས་གནང་སྒོ་དེ་གཞིས་ཆགས་སྤྱི་ཡོངས་ཀྱི་བདེ་སྡུག་དེ་ལྟ་དགོས་དུས་སྒང་ལ་ད་ལྟའི་ཆ་ལ་ཡག་ཐག་ཆོད། དེ་ཡང་དཔལ་ལྡན་ནང་སྲིད་བཀའ་བློན་གྱི་སྐུ་ངལ་བསྐྱོན་པ་དང་། ལྷག་པར་དུ་ལས་བྱེད་གཤམ་འོག་ནས་བྱས་ན་གང་བར་དུ་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་གཅིག་གི་རྒྱབ་ལ་གཅིག་དེའི་ཐོག་ནས་ཨ་ནི་ང་ཚོའི་སོ་སོའི་བོད་མིའི་སྒྲིག་འཛུགས་ལ་དབུ་སྐོར་དཔུང་འདེགས་ཐོག་ནས་འདུག་ཞབས་ཕྱི་ཞུ་བསྡད་ཀྱི་ཡོད། ད་མཐའ་དོན་དེ་ལ་ངས་ཞུ་ཡ་ལ་གང་ཡིན་ཟེར་ན། ད་ང་ཚོ་གི་རྒྱ་གར་གྱི་དེ་ལ་གནས་བསྡད་དུས་སྒང་ལ་ཡུལ་འདི་གི་ཡུལ་ཁྲིམས་འདི་ངེས་པར་དུ་འཁྱེར་དགོས་ཀྱི་ཡོད་པ་འདི་ད་དཔལ་ལྡན་བཀའ་ཤག་ནས་དངོས་གནས་ལམ་སྟོན་རབ་དང་རིམ་པ་དེའི་ཐོག་ལ་ནང་སྲིད་ལས་ཁུངས་ཀྱིས་མཇུག་གནོན་གནང་དགོས་ཡ་དེ་ཨ་ནི་ཉིན་རེ་ཉིན་རེ་གི་དེ་འདྲ་ད་ཞུས་བསྡད་ཀྱི་ཡོད། དེའི་ཐོག་ལ་ད་ལྟའི་ཆ་ལ་ཡག་ཐག་ཆོད་ཡོང་གི་འདུག་ད་དུང་ཡིན་ནའི་ང་ཚོ་གི་སོ་སོའི་གཞུང་དང་རྒྱལ་བ་ཡིད་བཞིན་ནོར་བུ་གི་དགོངས་པ་མ་དཀྲུགས་པ་ཅིག་ཨ་ནི་ཚང་མས་ཀྱི་དངོས་གནས་དྲང་གནས་དེ་འདྲ་ཅིག་ཡག་པོ་བྱུང་བ་ཡིན་ན་རྒྱལ་བ་དགྱེས་པའི་གི་མཆོད་སྤྲིན་རེད། ང་ཚོ་གི་དངོས་གནས་དྲང་གནས་ཆོས་བྱེད་པ་དང་གཅིག་པ་རེད། བྱས་ཙང་འདི་ལ་ཚང་མས་ཀྱི་དགོངས་པ་བཞེས་རོགས་གནང་། འདི་ངས་འབོད་སྐུལ་ཅིག་ཞུ་ཡ་ཡིན། ཨ་ནི་མཐའ་དོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་བརྟན་པ་དང་། བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ག་རེ་བྱེད་ཡང་ལམ་ལྷོང་ཉི་མ་ཤར་བ་ནང་བཞིན། ལྷག་པར་དུ་ད་རིང་གི་ནད་ཡམས་དེ་ཨ་ནི་མྱུར་དུ་གྲོལ་བའི་གི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་རྣམ་པ་ཚོ་ལ་ཡང་སྙན་སེང་ཞུ་ཡ་འདི། རྩ་བའི་ད་ཅི་གོང་དུ་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་འཕྲོད་བསྟེན་བཀའ་བློན་བཀའ་གནང་བ་ནང་བཞིན། རྒྱ་ནག་ཝུ་ཧན་ནས་ནད་ཡམས་འདི་དར་ཁྱབ་འདི་ཕྱི་ཟླ་9་པ་10་པ་11་ནས་བྱུང་བསྡད་ཀྱི་ཡོད་རེད། ང་ཚོ་གནས་ཚུལ་ཐོས་ཡ་འདི་ཕྱི་ཟླ་12་ནང་ལོགས་ལ་ཡ་ད་ནད་ཡམས་འདི་ཛ་དྲག་པོ་ཡིན་པའི་གི་མཐོང་སྣང་དང་ཚོར་སྣང་ཅིག་སླེབས་བསྡད་ཀྱི་ཡོད་རེད། ཡིན་ནའི་སྐབས་དེ་དུས་འཛམ་གླིང་རྒྱལ་སྤྱིའི་ཨ་ནི་ འཕྲོད་བསྟེན་ལྷན་ཚོགས་ནས་WHO་ངོས་ནས་དམིགས་བསལ་དེའི་སྒང་ལ་ཡ་ལམ་སྟོན་དང་དེ་འདྲ་ཕེབས་མེད་པ་སོང་ཙང་ཨ་ནི་འཕྲོད་བསྟེན་ལས་ཁུངས་ངོས་ནས་ངང་འཐེན་བྱས་ནས་བསྡད་པ་རེད། 2020་ཟླ་བ་དང་པོའི་ཚེས་14་ཉིན་མོ་དེ་འཕྲོད་བསྟེན་ལས་ཁུངས་སྐུ་ངོ་བཀའ་བློན་ལམ་སྟོན་འོག་ལ་ཡ། ད་ཝུ་ཧན་ཀོ་བིད་19་འདི་ཨ་ནི་ད་ཅིག་འགོས་ཁྱབ་ཆེན་པོ་ཡོང་ཉེན་ཡོད་པ་སོང་ཙང་སྔ་ཚོད་ནས་བོད་མི་འདུས་སྡོད་ཚང་མ་ལ་ཡ་སྔོན་བརྡ་བཏང་དགོས་འདུག་ལམ་སྟོན་ཕུལ་དགོས་འདུག་བྱས་བྱས་ནས་ཨ་ནི་དེ་ནས་བཟུང་བྱས་ནས་ད་ལྟ་བར་དུ་ད་ལམ་སྟོན་ཟམ་མ་ཆད་པར་ཕུལ་བ་རེད། རྒྱ་གར་ནང་ལ་ཀོ་བིད་19་གི་ནད་པ་དང་པོ་འདི་སྤྱི་ཟླ་དང་པོའི་ཚེས་30་ལ་ཀེ་ར་ལ་ཐི་སུ་ར་ཌིས་ཊིག་ལབ་ས་དེ་རྫོང་ནང་སླེབས་པ་རེད། ང་ཚོས་གསལ་བསྒྲགས་བཏང་ཡག་དང་སྔོན་བརྡ་བཏང་ཡག་འདི་ཉི་མ་ལྔ་དྲུག་སྔོན་ལ་ད་གཟབ་གཟབ་བྱས་ཁ་རས་གོན་ལག་པ་འཁྲུད་བྱས་བྱས་ནས་སྔོན་བརྡ་བཏང་ཡག་འདི་ད་ཅི་གོང་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན་ན་ཚ་འདི་ལ་ཡ་སྨན་བཅོས་མེད་པ་འདི་ཡོངས་གྲགས་རེད། ཡོངས་གྲགས་ཡིན་པའི་རྒྱུ་མཚན་ལ་བརྟེན་ནས་སྔོན་འགོག་དེ་ད་གལ་ཆེ་ཤོས་ཡིན་པ་སོང་ཙང་སྔོན་འགོག་ནང་ནས་གལ་ཆེ་ཤོས་འདི་ད་ཅི་གོང་དུ་གསུངས་པ་ནང་བཞིན་ཁ་རས་གོན་ཡག་ལག་པ་འཁྲུ་ཡག་སོ་ཤལ་ཌིས་ཊེན་སིང་བྱས་ནས་མི་ནས་མི་བར་ཁྱད་བཞག་ཡག་ད་དེ་གས་འདི་ཕལ་ཆེར་ང་ཚོ་སར་ཀུ་ལར་ད་འདི་ནས་ཕར་ཅིག་གསལ་བསྒྲགས་མ་ཕྱིན་པ་མ་གཏོགས་ཕྱིན་པ་ཡོངས་རྫོགས་ཀྱི་ནང་ལོགས་ལ་ཡ་ཐུགས་སྣང་གནང་རོགས་བྱེད་ཅེས་བྱས་ནས་ས་གནས་འགོ་འཛིན་བརྒྱུད་དང་ས་གནས་སྨན་ཁང་གི་འགན་འཛིན་བརྒྱུད་ལ་ཡ་ཐུགས་སུ་ཕུལ་བསྡད་པ་ཅིག་ཡིན། དེ་ནས་ཟླ་བ་3་པའི་ཚེས་19་ཉིན་མོ་ད་ཝུ་ཧན་ཀོ་བིད་19་གི་ལས་དོན་རུ་ཁག་ཟུར་འཛུགས་གནང་བ་རེད། ཟུར་འཛུགས་གནང་བའི་རྗེས་ལ་ཡ་འཕྲོད་བསྟེན་བཀའ་བློན་མཆོག་ནས་ཡ་ལམ་སྟོན་ཕེབས་པ་ནང་བཞིན་ང་ཚོའི་ལས་བྱེད་ཚོ་ཨ་ནི་ད་ལས་བྱེད་ཡོངས་རྫོགས་ལས་ཁུངས་ལ་ཡ་བརྟག་དཔྱད་དགོས་ཡ་དང་ཨ་ནི་ལས་བྱེད་ཚོགས་ཆུང་ཆ་བགོས་ཀྱི་ཐོག་ལ་ཡ་ཞོགས་ཀས་ཆུ་ཚོད་1་དང་དགོང་དག་ཆུ་ཚོད་1་རྒྱུན་ལྡན་གྱི་སོ་སོ་གི་ལས་ཀ་ག་རེ་ཡོད་ན་དེ་བྱེད་ཡ་མ་གཏོགས་པའི་ཨ་ནི་དུས་ཚོད་ཆ་ཚང་འདྲ་བོ་ཞིག་ཝུ་ཧན་ཀོ་བིད་19་གི་ནད་གཞི་སྔོན་འགོག་ལས་དོན་སྒང་ལ་ཡ་རིག་པ་བསྒྲིམས་ནས་ལས་དོན་བྱེད་དགོས་ཀྱི་རེད་ཞེས་བཀའ་ཕེབས་པ་ནང་བཞིན་ང་ཚོ་ཚོགས་ཆུང་རྩ་བའི་12་སུ་ཡོད་རེད་དེ། ཐད་ཀར་མི་མང་དང་འབྲེལ་བ་ལས་དོན་འདི་དང་འབྲེལ་བ་ཚོགས་ཆུང་བརྒྱད་ཅིག་ཆགས་ཀྱི་འདུག་དཔེར་ན། གྲངས་ཐོ་དང་ཉིན་རེའི་རྟོག་ཞིབ་ཚོགས་ཆུང་ཞེས་བྱས་ནར་སི་འགོ་ཁྲིད་སྨན་ཞབས་པ་འགོ་ཁྲིད་པའི་ཚོགས་ཆུང་ཅིག་ཡོད་རེད། ཁོང་རྣམ་པ་འདྲ་བོ་བྱས་ན་འདས་པའི་ཉི་མ་ཁ་ཤས་སྔོན་ལ་ང་ཚོ་གཞིས་ཆགས་ཁག་གི་ནང་ལོགས་ལ་ས་གནས་ག་ས་ག་ནས་སྐོར་ར་བརྒྱབ་བྱས་ནས་ལོག་ཡོང་མཁན་གཞིས་ཆགས་སོ་སོ་ནང་ལོག་ཡོང་མཁན་འདི་གའི་དེ་ཉི་མ་14་དང་28་ཀོ་རན་ཊིན་ནང་ལ་ཡོད་བཞུགས་མཁན་1597་མུ་མཐུད་བྱས་ནས་བཞུགས་བྱས་ནས་ད་ད་རིང་སང་ཉིན་1151་བར་དུ་ཡ་དེ་གའི་གི་ནད་རྟགས་ཡོད་མེད་རྟོག་ཞིབ་བྱེད་ཡ་དང་། དེ་གའི་གི་གནས་སྟངས་རྟོག་ཞིབ་བྱེད་ཡ། གནས་སྟངས་ཡག་པོ་བྱུང་བ་དང་ཁུངས་འཁྱོལ་བ་ད་ཉི་མ་14་ནང་ལོགས་མ་ན་བ་དེ་གའི་དེ་སོ་སོ་རང་ཁྱིམ་ལ་བཏང་ཡ་ལས་དོན་གཅིག་འདུག་སེ་གྲུབ་བསྡད་ཤག་དེ་ག་རང་ཚོགས་ཆུང་དེ་གི་ད་ས་གནས་ལ་ཡ་ཨ་ནེ་གཅིག་གི་མ་འོངས་པ་ད་ཅི་སྐུ་ངོ་སྲིད་སྐྱོང་མཆོག་ནས་གསུངས་པ་ནང་བཞིན་ནད་པ་ན་ཚ་འདི་ད་རྒྱུན་རིང་པོ་ཞེ་པོ་ཅིག་བསྡད་ཡ་ཡིན་ན། ན་ཚ་འདི་གི་མཇུག་འབྲས་འདི་ད་ལོག་ཌའུན་འདི་མེད་པ་ཆགས་པའི་ཉིན་མོ་འདི་ལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡང་ཕར་འགྲོ་ཚུར་འོང་འདི་མང་པོ་ཞེ་པོ་ཅིག་ཆགས་ཡ་གི་ཁོ་ཆོས་ཉིད་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཕྱི་ལོགས་ནས་སླེབས་མཁན་གྱི་དེ་གའི་འདི་གའི་གཅིག་གི་ཆམ་པ་འདི་འཁྱེར་ཡོང་བ་འདྲ་བྱས་ན་ཨ་ནི་གཞིས་ཆགས་ནང་ལ་དཀའ་ངལ་འཕྲད་ཡ་གི་ཨ་ནི་མ་འོངས་པའི་བསམ་བློ་ཞིག་བཏང་བྱས་ནས། ས་གནས་སོ་སོའི་ནང་ལོགས་ལ་ཡ་ད་ལྟ་ཀོ་མུ་ནི་ཊི་ཀོ་རན་ཊིན་སེན་ཊར་སི་བྱས་བྱས་ནས་མང་པོ་ཅིག་ལ་ཡོད་བསྡད་པ་རེད། དེ་གའི་འདི་ད་མ་འོངས་པ་ལ་ཨ་ནི་ཅིག་COVID-19 Management Centers བྱས་བྱས་ནས་བསྒྱུར་བྱས་ནས་ད་དེ་ལ་ཡ་མཐུན་རྐྱེན་ཆ་ཚང་སྦྱར་བྱས་ནས་ཨ་ནི་ད་ལྟའི་ཆ་ལ་འཛམ་བུ་གླིང་ཡོངས་གྲགས་ཀྱི་ནང་ལོགས་ལ་ན་ཚ་འདི་ཨ་ནི་ཅིག་བརྒྱ་ཆ་20་ལ་ཏོག་ཙམ་ཛ་དྲག་པོ་མ་གཏོགས་བརྒྱ་ཆ་80་ཡོངས་རྫོགས་འདི་ཨ་ནི་ཞེ་པོ་ཅིག་གི་ཛ་དྲག་པོ་མེད་དུས་ཛ་དྲག་པོ་ཞེ་པོ་མེད་མཁན་མི་མང་པོ་ཞེ་པོ་ཆགས་པ་འདྲ་བྱས་ན་ཨ་ནི་ས་གནས་སོ་སོ་རྫོང་གི་ནང་གི་སྨན་ཁང་དང་དེ་གའི་གི་མཐུན་རྐྱེན་མ་འདང་སྐབས་ལ་ཨ་ནི་སོ་སོའི་ས་གནས་སོ་སོ་གི་མཐུན་རྐྱེན་ཨ་ནི་ཅིག་གི་སྦྱར་ཡག་གི་ཆེད་དུ་ཨ་ནི་ཟུར་འཛུགས་བྱེད་ཡག་ཅིག་གི་ལམ་སྟོན་ད་ལྟ་བཟོ་དང་བཟོ་བཞིན་པ་ཡིན། ད་ལྟའི་ཆ་ལ་སྨན་ཁང་བརྒྱུད་ནས་བོད་མི་ཚང་མ་ལ་ཡ་ཆམ་རྟགས་ཡོད་མེད་དང་ན་ཚ་ཡོད་མེད་ལས་གཞི་ཅིག་གསལ་བསྒྲགས་ཉི་མ་ཁ་ཤས་སྔོན་ཕུལ་བ་རེད། ས་གནས་མང་ཆེ་གི་སྨན་ཞབས་པས་འགན་འཁྱེར་བྱས་ནས་ས་གནས་སོ་སོ་གི་ནང་ལོགས་ལ་བོད་མི་ཡོངས་རྫོགས་ཀྱི་ཅིག་ཆམ་རྟགས་འདུག་མི་འདུག་ཨ་ནི་ཚ་བ་འདུག་མི་འདུག་ལྟ་རྟོག་འགྲོ་དང་འགྲོ་བཞིན་པ་ཅིག་རེད་ཤག་ད་ དེ་ག་ནང་བཞིན་ཅིག་ཀོ་རན་ཊིན་དང་ཨ་ནི་དེ་ལ་ཡ་མཐུན་རྐྱེན་སྦྱར་ཡག་གི་ཚོགས་ཆུང་ཅིག་ཡོད་རེད། དེ་གས་དེ་ས་གནས་འགོ་འཛིན་དང་སྨན་ཁང་འགན་འཛིན་སྨན་ཁང་ལས་བྱེད་ཡོངས་རྫོགས་ལ་རེ་རེ་བྱས་ནས་ཁ་པར་བཏང་བྱས་ནས། ཨ་ནི་ཨི་མེལ་བཏང་བྱས་ནས་འབྲེལ་བ་ཞུས་པའི་སྐབས་ལ་ས་གནས་36་ལ་ཞུས་པ་རེད། ཞུས་པའི་ནང་ནས་དེའི་ནང་ལོགས་ནས་དཔེར་ན་ས་གནས་སོ་སོའི་གི་ཛ་དྲག་བྱུང་བ་འདྲ་བྱས་ན་CMO་རེད། ཨ་ནི་ནད་པ་དེ་དང་འབྲེལ་གཏུག་ག་ས་འབྲེལ་བ་ཐད་ཀར་ཡོད་པའི་རྫོང་གི་རྒྱ་གར་ལས་བྱེད་རེད། ཨ་ནི་གཅིག་གི་ཛ་དྲག་བྱུང་ན་ཨ་ནི་ཁ་པར་བཏང་བྱས་ནས་འབྲེལ་བ་བྱེད་ས་རེད། དེ་འདྲའི་གི་འབྲེལ་བ་ཞུས་ཚར་བ་དང་ཨ་ནི་ཤེས་རྟོགས་ཡོད་པ་དེ་ག་དེ་བརྒྱ་ཆ་100་རེད། ད་ས་གནས་36་ཆ་ཚང་གི་ནང་ལོགས་ལ་མ་འོངས་པ་དཀའ་ངལ་བྱུང་བ་འདྲ་ཅིག་ཡིན་ན་ས་གནས་སོ་སོའི་ནང་ལོགས་ལ་ཡ་ཆ་ཚང་འདྲ་ཅིག་ཨ་ནི་རྒྱ་གར་དཔོན་རིགས་ཚོ་དང་ལས་དོན་འདི་དང་འབྲེལ་བ་ཡོད་པ་འདི་ཁ་པར་བཏང་ཆོག་ཆོག་ཅིག་དང་ཡོད་བྱས་བྱས་ནས་ད་བེད་ཁ་པར་བཏང་བྱས་ནས་དེ་ཤར་གློད་དུས་ས་གནས་འགོ་འཛིན་རྣམ་པ་ཚང་མས་དེ་ག་རང་ལ་ཡ་ཞལ་བཞེས་གནང་གི་འདུག་དེ་ག་ནང་བཞིན། རྫོང་གི་ས་གནས་སོ་སོ་ལ་ཡ་ཛ་དྲག་བྱུང་ན་ཀོ་རན་ཊིན་སེན་ཊར་བཙུགས་བཞིན་ཡོད་རེད། དེ་གའི་གི་མཐུན་རྐྱེན་ཡོད་མེད་དང་། འདི་གའི་མཐུན་རྐྱེན་དེ་དང་འབྲེལ་བ་བྱུང་ཡོད་མེད་རྩད་གཅོད་བྱས་ཡོང་དུས་འབྲེལ་བ་བྱུང་སོང་། མཐུན་རྐྱེན་ཡོད་པ་ཤེས་རྟོགས་ཡོད། ཁོ་རང་ཚོས་མ་འོངས་པར་ཛ་དྲག་བྱུང་སོང་ལྟ་རྟོག་བྱེད་ཀྱི་ཡིན་གསུང་མཁན་དེ་བརྒྱ་ཆ་91་འདུག་ས་གནས་36་ནང་ནས། ས་གནས་སོ་སོ་ལ་ཡང་ང་ཚོའི་དེ་ནས་ཛ་དྲག་པོ་བྱུང་བ་འདྲ་བྱས་ན་ཨ་ནི་མི་ཆའི་ཚ་ནས་འདང་གི་མ་རེད། ས་གནས་མང་ཆེ་ལ་ཡང་སྨན་ཞབས་པ། ཨ་ནི་ཨེམ་ཆི། ཨ་ནི་ས་གནས་མང་པོ་ཅིག་ལ་ཡ་ད་སྨན་ཞབས་པ་རེས་རེས་མ་གཏོགས་མེད་པའི་ས་གནས་འདི་གས་འདི་ལ་དང་བླངས་ན་གཞོན་རུ་ཁག་བཙུགས་དགོས་རེད་ཟེར་བྱས་ནས་ང་ཚོས་ལམ་སྟོན་ཕུལ་བ་ཡིན། ཕུལ་བ་ནང་བཞིན་ས་གནས་སོ་སོའི་གི་ན་གཞོན་རུ་ཁག་ཚོགས་ཆུང་དེ་ཛ་དྲག་བྱུང་བའི་སྐབས་ལ་ཨ་ནི་དོན་ཆོག་ཆོག་ཡོད་པ་དེ་ས་གནས་36་ནས་བརྒྱ་ཆ་83་གི་གྲ་སྒྲིག་ཆ་ཚང་ཡོད་ཟེར་བྱས་ནས་གསུངས་བསྡད་ཤག་དེ་ག་ནང་བཞིན་ས་གནས་སོ་སོ་ད་ལྟ་ང་ཚོ་འཕྲོད་བསྟེན་སྨན་ཁང་11་ལ་ཡ་ཨ་ནི་ཨེམ་བུ་ལན་སི་ཡོད་རེད། ཨེམ་བུ་ལན་སི་གི་དེབ་འགོད་ཡོད་པ་10་ལ་ཡོད་རེད། འདི་གའི་ནང་ནས་དེ་མ་བརྩིས་པའི་ས་གནས་36་གཞན་པ་འདི་གའི་དེ་ས་གནས་འགོ་འཛིན་དང་ཨ་ནི་མཉམ་འབྲེལ་དང་འདི་གའི་གི་མོ་ཊ་ཚུར་བསྡོམས་བྱས་ནས་ཨ་ནི་གཅིག་མོ་ཊ་གི་འགྲོ་འོང་བཀའ་འཁྲོལ་ཡོད་པ་འདི་ཡོད་ཟེར་བྱས་ནས་ཞུ་མཁན་འདི་བརྒྱ་ཆ་78་འདུག་ཆགས་ཡོང་གི་འདུག་དེ་ག་ནང་བཞིན་ས་གནས་ལ་ཡ་མཐུན་རྐྱེན་ད་ཅིག་ཛ་དྲག་སླེབས་པ་འདྲ་བྱས་ན་ཨ་ནི་དེ་རིང་སང་ཉིན་གྱི་འཕྲུལ་ཆས་ཆ་ཚང་འདྲ་བོ་ཅིག་PPE་ལབ་ཡ་འདྲ་བོ་དེ་མཐུན་རྐྱེན་དེའི་ནང་ལོགས་ལ་ཡ་ཅིག་མགོ་ལ་གོན་ཡ་ནས་བྱས་བྱས་ནས་གཟུགས་པོ་ལ་གོན་ཡ་ཆ་ཚང་འདྲ་བོ་ཅིག་མཐུན་རྐྱེན་དེ་དཔལ་ལྡན་བཀའ་ཤག་ངོས་ནས་ཡ་དེ་སྔོན་ནས་ང་ཚོ་ཕྱག་དངུལ་གནང་བྱས་ནས་ད་ས་གནས་སོ་སོ་ལ་ཡ་མཐུན་རྐྱེན་སྦྱར་དགོས་རེད་བཀའ་ཕེབས་པ་ནང་བཞིན་ང་ཚོས་ལམ་སྟོན་ཞུས་པ་ནང་བཞིན། ཡིན་ན་སྐབས་དང་དུས་ལ་ཡ་ལོག་ཌའུན་འཁེལ་བ་སོང་ཙང་ས་གནས་མང་པོ་ཅིག་ལ་ཉོ་ས་མེད་པའི་དཀའ་ངལ་བྱུང་ཤག་ཡིན་ན་ད་དེ་རིང་སང་ཉིན་ས་གནས་བརྒྱ་ཆ་70་ཙམ་ལ་ཡ་ཆ་ཚང་འདྲ་བོ་ཅིག་གི་ཉོས་བཞིན་ཡོད་ཟེར་བྱས་ནས། ཛ་དྲག་བྱུང་ན་ཨ་ནི་གོན་ཆོག་ཆོག་ཡོད་ཟེར་བྱས་ནས་ས་གནས་36་ནས་བརྒྱ་ཆ་70་ཐམ་པའི་གི་དེ་གསུངས་ཡོང་གི་འདུག་འདས་པའི་ཉི་མ་ལྔ་དྲུག་ཅིག་ནང་ལོགས་ནས་ད་ད་ལྟ་བརྒྱ་ཆ་དེ་འཕར་བསྡད་ཡོད། ད་ལྟ་ངས་ཞུས་བསྡད་པ་འདི་གི་བརྒྱ་ཆ་དེ་ད་དུང་ཉི་མ་བཞི་ལྔ་ཅིག་གི་ནང་ལོགས་ལ་ད་དུང་མང་པོ་ཅིག་ཡ་མཁོ་སྒྲུབ་ཐུབ་སོང་ཟེར་མཁན་དེ་སྔ་མེད་པ་འདི་གི་དེ་ད་ལྟ་ཡོད་བསྡད་པ་འདི་ག་ལ་གང་འཚམ་ཡོད་ཟེར་བྱས་ནས་ཞུ་ཡ་ཡིན། ད་དེ་ནས་ས་གནས་ལ་ཡ་ཀོ་རན་ཊིན་སེན་ཊར་ཡོད། ཀོ་མུ་ནི་ཊི་ཀོ་རན་ཊིན་སེན་ཊར་ཡོད་ཟེར་བྱས་ནས་ད་ཅི་བརྒྱ་ཆ་མཐོན་པོ་ཞིག་གསུངས་པ་རེད། དེ་ཡིན་ན་མཐུན་རྐྱེན་ཆ་ཚང་བ་ཡོད་པས་བྱས་ནས་དྲི་བ་བཏང་ཡོང་དུས་ཨ་ནི་བརྒྱ་ཆ་40། ས་གནས་36་ནས་བརྒྱ་ཆ་49་ལ་ཡ་མཐུན་རྐྱེན་ཆ་ཚང་བ་ཡོད་ཟེར་བྱས་ནས་གསུངས་བསྡད་ཀྱི་འདུག་ད་དེ་བཞིན་དེ་གས་དེ་ཨ་ནི་ས་གནས་ང་ཚོ་ཚོགས་ཆུང་ངོས་ནས་ཡ་ལམ་སྟོན་ཕུལ་བྱས་ནས་མཐུན་རྐྱེན་སྒྲུབ་དགོས་ཡ་དེ་ད་ལྟ་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་ཟེར་བྱས་ནས་དེ་ཞུ་ཡ་ཡིན། དེ་ནང་བཞིན་ཛ་དྲག་པོ་བྱུང་བ་འདྲ་བྱས་ན་མིའི་ནུས་ཤུགས་དགོས་ཀྱི་རེད། མིའི་ནུས་ཤུགས་དེའི་ནང་ལོགས་ལ་ལྷག་པར་དུ་སྨན་དང་འབྲེལ་བའི་ལས་བྱེད་མང་པོ་དགོས་ཀྱི་རེད། དེ་ལ་ཡ་ཨ་ནི་དྭང་ཞབས་བསྐོ་འཛུགས་ཚོགས་ཆུང་ཅིག་ཡོད་རེད། དེ་གས་དེ་ད་རིང་ཉི་མ་བར་དུ་རྒྱ་བལ་འབྲུག་གསུམ་རྒྱ་བལ་གཉིས་ཀྱི་ནང་ལོགས་ལ་སྨན་ཞབས་པ་བརྒྱད་ཅིག་གིས་ང་ཚོ་དང་བླངས་བྱེད་ཀྱི་ཡིན། ཁ་ལོ་པ་གཅིག་གིས་དང་བླངས་བྱེད་ཀྱི་ཡིན། ད་དུང་ས་གནས་འགོ་འཛིན་མང་པོ་བརྒྱུད་ནས་ཡ་ད་ལྟ་ཐོབ་མ་སླེབས་པ་ས་གནས་ལ་ཡ་ང་ཚོ་དང་བླངས་ཐོན་གྱི་ཡིན་ཟེར་མཁན་ག་ལ་གང་འཚམ་ཅིག་འདུག་ས་གནས་གཅིག་རང་ནས་ད་ལྟ་ཐོ་སྤྲད་མ་སོང་སྟེ། ས་གནས་གཅིག་རང་ནས་སྨན་ཞབས་པ་15་ཙམ་ཅིག་ང་ཚོ་དང་བླངས་ཡོད། བྱས་བྱས་ནས་ད་ལྟ་ཐོ་གས་དམིགས་བསལ་འབྱོར་མ་སོང་། བྱས་ཙང་འདི་གས་འདི་མ་འོངས་པ་ཛ་དྲག་བྱུང་ན་ད་གྲ་སྒྲིག་བྱེད་ཡག་གི་ལས་རིམ་དེ་འདུག་སེ་བྱས་ནས་རེད་ཞུ་ཡ་ཡིན། དེ་གའི་ནང་བཞིན་ཅ་དངོས་མཁོ་སྒྲུབ་ཚོགས་ཆུང་གི་ངོས་འདྲ་བོ་བྱས་ན། དབུས་རྡ་རམ་ས་ལ་དང་ས་གནས་ཡོངས་རྫོགས་ལ་ཡ། PPE་ཁ་རས། ལག་ཤུབས། མིག་ཤེལ། མགོ་ལ་གོན་ཡག་རྐང་པ་ལ་གོན་ཡག་ཨ་ནི་དེ་ག་ནང་བཞིན་སོ་ཌི་ཡམ་ཧའི་པོ་ཀློ་རའིཌ་དེ་གཏོར་ཡག་གི་འཕྲུལ་ཆས་ཆ་ཚང་འདྲ་བོ་ཅིག་ དབུས་ལ་ཉོས། ས་གནས་ལ་ཡ་འདི་ནང་བཞིན་ཉོ་དགོས་རེད་བྱས་བྱས་ནས་པར་དང་བཅས་པ་མིང་དང་བཅས་པ་ཕར་བཏང་བྱས་ནས་ཨ་ནི་ད་ཉོས་ཡོད་པ་བྱས་བྱས་ནས་མཁོ་སྒྲུབ་བྱས་ཡོད་པ་བྱས་བྱས་ནས་ཨ་ནི་བསྡོམས་ཐོ་ཡར་ལེན་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ནང་བཞིན་ད་གལ་ཆེ་ཤོས་གཅིག་ང་ཚོ་རྒྱལ་ཁབ་གཞན་ལ་མེད་པ་འདི་གསོ་བ་རིག་པ་འདི་རེད། གསོ་བ་རིག་པ་འདི་དཔལ་ལྡན་འཕྲོད་བསྟེན་བཀའ་བློན་ཀོ་བིད་19་ལས་དོན་རུ་ཁག་གི་ཚོགས་གཙོས་ལམ་སྟོན་ཕུལ་བ་ནང་བཞིན་ཨ་ནི་གཅིག་གི་ལུས་སེམས་གསོ་བྱེད། ད་ན་ཚ་འདི་ལྟེ་བ་ལུས་ཉམས་པ་དང་ལུས་ཉམས་པ་ལུས་ཀྱི་ཟུངས་འཇུག་ཉམས་པའི་རྒྱུ་མཚན་ལ་བརྟེན་ནས་ན་ཚ་འདི་ལམ་སང་འགོས་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ལུས་ཀྱི་ཟུངས་འཇུག་གསོ་ཡ་དང་སེམས་ཁམས་གསོ་ཡ་གི་ཆེད་དུ་སྨན་རྩིས་ཁང་ནས་ཡ་དེ་ལ་དགོངས་པ་བཞེས་ན་ཡག་པོ་འདུག་གསུངས་པ་ནང་བཞིན་ཨ་ནི་ལུས་སེམས་གསོ་ཡ་གི་བོད་སྨན་ཅིག་གོ་སྒྲིག་གནང་ཡོད་རེད། འདི་ཚོགས་ཆུང་འདི་གི་ངོས་ནས་ཕྱི་ཟླ་3་པའི་ཚེས་པ་27་གྱི་དགོང་མོ་འདི་ས་གནས་འགོ་འཛིན་ཡོངས་རྫོགས་ལ་ཡ་ད་སུ་སུ་ལ་སྤྲད་དགོས་ཀྱི་རེད་ཞེས་བྱས་ནས་ལམ་སྟོན་ཅིག་ཕུལ་ཡོད་རེད། ལམ་སྟོན་དེའི་ནང་ལོགས་ལ་འདས་པའི་ཉིན་གྲངས་28་ནང་ནད་ཡམས་དེ་འགོས་ཟིན་པའི་ནད་པ་དང་ཐད་ཀར་འབྲེལ་གཏུག་བྱུང་བའི་གང་ཟག་ཡང་ན་གཉིས་པ་དེ་ཁང་ཁྱིམ་ཟུར་བཀག་ཀོ་རན་ཊིན་ནང་བཞུགས་མཁན་མི་གང་ཞིག་ལ་ནད་རྟགས་གང་ཡང་མེད་ཀྱང་ནད་ཡམས་དེ་འགོས་ཁྱབ་སོང་བའི་ས་གནས་སུ་འགྲུལ་བཞུད་བྱས་པའི་གཤམ་གསལ་གྱི་གང་ཟག་རྣམས་སྨན་རིན་མེད་ཕུལ་དགོས་པ་ཡིན། དེ་སུ་རེད་ཟེར་ན་དང་པོ་དེ་ལོ་60་བརྒལ་བའི་རྒན་འཁོགས། ཁྲག་ཤེད་ཀྱི་ན་ཚ་ཡོད་མཁན། གཅིན་སྙི་གི་ན་ཚ་ཡོད་མཁན། ཨ་ནི་དེ་ནང་བཞིན་གཅིག་ནམ་རྒྱུན་ནས་དབུགས་གཏོང་ལེན་ལ་ཡང་དཀའ་ངལ་ཡོད་བསྡད་མཁན། ཨ་ནི་དེ་ནང་བཞིན་གཅིག་གི་འགོག་སྲུང་གི་ནུས་པ་ཉམས་པ། གཟུགས་པོ་གི་ཟུངས་འཇུག་ཉམས་བསྡད་མཁན། ནམ་རྒྱུན་ང་ཚོ་གཅོང་སྐྱེད་རེད་ལབ་ཀྱི་རེད་པ་ན་ཚ་འདི། ཨ་ནི་དེ་ནང་བཞིན་TMS་ཚོགས་མི་ཡིན་མཁན། ཨ་ནི་ཉམ་ཐག་གི་ཨང་ཐོབ་ཡོད་མཁན་འདི་གས་ལ་ཡང་རིན་མེད་ཕུལ་དགོས་རེད་ཞེས་བྱས་ནས་ས་གནས་འགོ་འཛིན་ལ་ལམ་སྟོན་གཅིག་སྤྱི་ཟླ་3་པའི་ཚེས་27་ཉིན་མོ་ཕུལ་བ་རེད། དེའི་གི་མཇུག་སྣོན་གྱི་ཡང་བསྐྱར་གཅིག་ཁ་ཉིན་ཀ་དགོང་དག་ཆུ་ཚོད་6་པ་ཙམ་ལ་ཡ་ས་གནས་འགོ་འཛིན་ཡོངས་ཁྱབ་གསལ་བསྒྲགས་གཅིག་ཕུལ་ཟིན་པ་རེད། དེ་ནས་གསར་འགོད་དང་སློབ་གསོའི་ཚོགས་ཆུང་ངོས་འདྲ་བོ་བྱས་ན་གསར་འགོད་ཐེངས་གསུམ་གནང་ཚར་བ་རེད། གསར་འགོད་གནང་བ་རྗེས་ལ་ཡ་ཨ་ནི་ཚོགས་ཆུང་དེའི་གི་ད་ག་རེ་ཟེར་བ་ད་ཅི་སྐུ་ངོ་སྔོན་ལ་ཡ་གསུངས་པ་ནང་བཞིན་ད་རིང་སང་ཉིན་མི་ཚང་མ་ནང་ལ་བསྡད་བྱས་ནས་ཨ་ནི་བུ་སུབ་དོག་པོ་ཡོང་དུས་ཨ་ནི་སེམས་ཁམས་མ་བདེ་བ་ཆགས་ཡ་དེ་ད་གནས་ཚུལ་མང་པོ་ཡོང་བསྡད་ཀྱི་ཡོད་དུས་ཨ་ནི་ད་སེམས་ཁམས་ལ་ཡ་ཕན་པའི་ཆེད་དུ་ཨ་ནི་སློབ་གསོ་རྒྱབ་མཁན་དགོས་ཀྱི་ཡོད་པ། ཨ་ནི་སློབ་གསོ་རྒྱབ་མཁན་དེ་དེ་ག་ཅིག་གི་རྒྱབ་དེ་འགྲིག་གི་མེད་པ་དེ་ཁྱད་ལས་རང་དགོས་ཀྱི་ཡོད་པ་རྒྱུ་མཚན་ལ་བརྟེན་ནས་ཨ་ནི་འཕྲོད་བསྟེན་ལས་ཁུངས་སྡེ་ཚན་འདིའི་ངོས་ནས་ཨ་རི་ལ་བཞུགས་མཁན་ཌོག་ཊར་ཀུན་དགའ་ནོར་འཛོམས་ལ་ཡ་འབོད་སྐུལ་ཞུས་པ་རེད། ཨ་ནི་དེ་ག་ནང་བཞིན་ང་རང་ཚོ་ཤེས་རིག་ལས་ཁུངས་ཀྱི་ནམ་རྒྱུན་ཨ་ནི་གཅིག་གི་སློབ་སྟོན་པ་མང་པོ་ཡོད་རེད། ཁོང་ཚོ་ཚང་མ་ལ་ཡ་འབོད་སྐུལ་ཞུས་ནས། ཁོང་ཚོ་ཚང་མས་ཕྱི་ལུགས་ཀྱི་ཐོག་ནས་སེམས་ཁམས་རིག་པའི་གི་དགོངས་པ་བཞེས་སྟངས་དེའི་སྐོར་ལ་ཡ་ཨ་ནི་འདི་བྱས་བསྡད་ཀྱི་ཡོད་རེད། ཞལ་པར་གྱི་ཐོག་ནས་ཡ་ཨ་ནི་སློབ་གསོ་གནང་བསྡད་ཀྱི་ཡོད་རེད། ཨ་ནི་གཅིག་སེམས་ང་རྒྱལ་མང་པོ་ཆགས་ཀྱི་འདུག་ཁོང་ཁྲོ་མང་པོ་ལངས་ཀྱི་འདུག་ཟེར་བྱས་ནས་ཞལ་པར་ད་མུ་མཐུད་ནས་སླེབས་ཀྱི་འདུག་ཟེར་བྱས་ནས་དེ་འདྲ་གསུངས་བསྡད་ཀྱི་འདུག་དེ་ནང་བཞིན་ནང་དོན་རིག་པ་ལ་ཡ་ཁྱད་ལས་པ་སེ་ར་ནས་ཡིན་པ་དགེ་བཤེས་ལྷ་རམས་པ་ཐབས་མཁས་བློ་གྲོས་ལགས་ལ་ཡང་ང་ཚོ་འབོད་སྐུལ་ཞུས་པ་ནང་བཞིན་ཞལ་བཞེས་གནང་བ་རེད། ཨ་ནི་ནང་ཆོས་ཀྱི་ངོས་ནས་ཨ་ནི་ཅིག་སེམས་མ་སྐྱིད་པའི་སྐབས་ལ་ཨ་ནི་ཅིག་སྒོམ་རེད། ཨ་ནི་དེ་ནས་ཅིག་དགོངས་པ་བཞེས་ཕྱོགས་སྐོར་ལ་ཡང་ལམ་སྟོན་ཞལ་པར་ནང་ལ་ཡང་གནང་དང་གནང་བཞིན་པ་རེད་ཤག་ཞེས་བྱས་ནས་ཞུ་ཡ་ཡིན། དེ་ནང་བཞིན་ཚོགས་ཆུང་འདི་གིས་ཉིན་རེ་ཉིན་རེ་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་WHO་གི་ལམ་སྟོན་གལ་ཆེན་པོ་དང་ཨ་ནི་དེ་ག་ནང་བཞིན་ཨ་ནི་གཅིག་གི་སྔོན་འགོག་གི་ལས་གཞི་གལ་ཆེན་པོ་ག་རེ་ཡོང་གི་ཡོད་ན་ཚང་མ་བོད་ཡིག་ལ་ཡ་བསྒྱུར་བྱས་ནས་ཊི་བེཊ་ཊི་ཝི་གི་བརྒྱུད་ནས་ཡ་གསལ་བསྒྲགས་ཅིག་ཞུས་ཤག་ད་དེ་ག་ནང་བཞིན་ད་ཡང་གངས་སྐྱིད་ཁུལ་ལ་རྡ་རམ་ས་ལ་གངས་སྐྱིད་ཁུལ་ལ་ཡ་ཨ་ནི་གཅིག་གི་ཚ་བ་དང་དེ་འདྲའི་གི་ལྟ་རྟོག་བྱེད་མཁན་ཚོགས་ཆུང་ཞིག་བྱས་ནས་ད་ལྟ་བར་དུ་མི་686་ལ་ཡ་ཨ་ནི་གཅིག་གི་ཆམ་རྟགས་འདུག་མི་འདུག་ཨ་ནི་ཚ་བ་འདུག་མི་འདུག་རྟོག་ཞིབ་ཞུས་ཤག་འདི་ཡང་ཡང་སེ་ཡང་སེ་ཞུ་གི་ཡོད་རེད། ད་ལྟ་བར་དུ་མི་རེ་ཟུང་རེ་ཟུང་ལ་ཆམ་རྟགས་ཐོན་པ་དེ་འདྲ་བྱུང་ཤག་ཨ་ནི་ཆམ་རྟགས་ཐོན་མཁན་དེ་ཨ་ནི་ཆམ་པ་མ་དྲག་བར་དུ་ནང་ལ་ཡ་བཞུགས་དགོས་རེད་ཟེར་བྱས་ནས་དེ་ནས་སློབ་སྟོན་གནང་ཤག་དེ་ནས་ལམ་སྟོན་ཚོགས་ཆུང་གི་ངོས་ནས་ཚོགས་ཆུང་ཡོངས་ཁྱབ་ལ་ད་ལམ་སྟོན་ཕུལ་དགོས་ཀྱི་འདུག་ཨ་ནི་སྐུལ་ལྕག་བྱེད་དགོས་ཀྱི་འདུག་ཚོགས་ཆུང་ཁ་ཤས་ཀྱི་ལས་དོན་ཏིས་ལྷོད་དུ་འགྲོ་གི་ཡོད་ན་དམ་དུ་གཏང་དགོས་ཡ་མགྱོགས་དུ་གཏང་དགོས་ཡ་དེ་ལམ་སྟོན་ཚོགས་ཆུང་གི་འགན་འཁྱེར་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་མཐའ་དོན་དེ་ལ་ཡ་ད་འཕྲོད་བསྟེན་ལས་ཁུངས་ཀྱིས་ཐོག་མ་ཉིད་ནས་ཆམ་པ་འདི་ ཙམ་མ་ཡིན་པའི་ཆམ་པའི་རིགས་ག་རེ་ཡིན་ན་ཁ་རས་གོན་དགོས་ཡ་དང་ལག་པ་འཁྲུ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཐོག་མ་ནས་ང་ཚོ་འདི་བསམ་བློ་འཁོར་བྱས་ཐོག་མ་རང་ནས་ང་ཚོ་འབོད་སྐུལ་ཞུ་བསྡད་ཀྱི་ཡོད། ད་རིང་རྒྱ་ཆེའི་གཟིགས་མོ་བ་རྣམ་པ་ཚང་མས་འདིའི་ཐོག་ལ་ཡང་དགོངས་པ་བཞེས་བྱས་ནས་ག་པར་འདྲ་ཅིག་ཕེབས་ཀྱིན་འདྲ་ཅིག་ཡིན་ན་ཁ་རས་མཆོད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་སོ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 ་ལ་སྲུང་སྐྱོབ་བྱེད་ཡ་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ད་ལྟའི་ཆགས་བསྡད་ཤག་དེ་ནས་ལག་པ་ཡང་སེ་ཡང་སེ་འཁྲུ་ཡ། དེ་གས་དེ་གལ་ཆེན་པོ་ཞེ་པོ་ཅིག་གནས་ཚུལ་རེད་ཤག་ད་དེ་ནས་ཨ་ནི་ཅིག་མི་ནས་མིའི་བར་ཁྱད་བཞག་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་འཕྲོད་བསྟེན་ལས་ཁུངས་ངོས་ནས་ཡ་དེ་འབོད་སྐུལ་ཅིག་ནན་པོ་བྱས་ནས་ཡིག་ཐོག་ལ་མང་པོ་ཕྱིན་པ་རེད། ཡིག་ཐོག་ལ་ཕྱིན་པ་ནང་བཞིན་ས་གནས་འགོ་འཛིན་སོ་སོ་གི་ས་གནས་ཁྱབ་ཁོངས་ལ་ཡ་གསལ་བསྒྲགས་ཕྱིན་པ་རེད་དེ། ད་དུང་ནན་པོ་རྒྱས་པོ་བྱས་ལ་ནན་ཏན་བྱས་བྱས་རྣམ་པ་ཚོ་ལ་ཡ་ད་རིང་ནན་པོ་བྱས་ནས་ཞུ་ཡ་ཡིན། ད་ང་ཚོའི་ཉེན་ཁ་འདི་ད་ཅི་གོང་དུ་ཞུས་པ་ནང་བཞིན་གཙོ་བོ་སྐྱབས་མགོན་རིན་པོ་ཆེ་དང་ལྷ་ཆོས་སྐྱོང་སྲུང་མའི་གྲོགས་དང་འཕྲིན་ལས་ལ་བརྟེན་ནས་ད་ལྟ་བར་དུ་བོད་མིའི་སྤྱི་ཚོགས་རྒྱ་བལ་འབྲུག་གསུམ་གྱི་ནང་ལོགས་ལ་ཡ་ན་ཚ་དེ་མ་བྱུང་བ་རེད། མ་འོངས་པ་ལ་ཡོང་གི་མ་རེད་ཞེས་བྱས་ནས་ང་ཚོ་རྩ་བ་ཉིད་ཐུགས་ཐག་བཅད་ཐུབ་ཡ་ཅིག་མེད་པ་ཞིག་རེད། ལོག་ཌའུན་འདི་མེད་པ་ཆགས་པའི་ཉིན་མོ་ནི་ཕར་འགྲོ་ཚུར་འོང་མང་པོ་ཅིག་བྱུང་བའི་སྐབས་ལ། ཨ་ནི་དེའི་གནས་སྟངས་སྐབས་ལ་ཉེན་ཁ་དེ་ཆེན་པོ་ཞེ་པོ་ཅིག་རེད། དེའི་སྐོར་ལ་ས་གནས་འགོ་འཛིན་དང་སྨན་ཁང་འགོ་འཛིན་ཚོ་ལ་ཡ་ཨ་ནི་འབོད་སྐུལ་ཅིག་ཞུས་ཡོད། ཨ་ནི་དེ་དུས་ད་གཟབ་གཟབ་བྱེད་དགོས་ཀྱི་འདུག་དེ་དུས་རིག་པ་སྒྲིམ་བྱས་ནས་ད་ལྟ་ཡང་ཁ་སང་ནང་བཞིན་ཕྱི་ལོགས་ནས་ཡོང་མཁན་ཚང་མ་ཀོ་རན་ཊིན་སེན་ཀོ་མུ་ནི་ཊི་ཀོ་རན་ཊིན་སེན་ཊར་ས་གནས་མང་ཆེ་ལ་ཡོད་རེད། དེ་དུས་ཡང་ཉི་མ་14 ཉི་མ་28ག་རེ་བཞག་དགོས་ཀྱི་ཡོད་ན་ཕྱི་ལོགས་ནས་སླེབས་མཁན་ཡོངས་སུ་རྫོགས་པ་དེ་ཀོ་མུ་ནི་ཊི་ཀོ་རན་ཊིན་སེན་ཊར་ལ་ཡ་བཞག་དགོས་ཀྱི་འདུག་ཞུ་ཡས་ཡིན། ཨ་ནི་མཐའ་དོན་དེ་ལ་ཡ་ད་དུང་ཡང་ད་ཅི་གོང་དུ་སྐུ་ངོ་བཀའ་བློན་རྣམ་པ་ཚོས་བཀའ་ཕེབས་པ་ནང་བཞིན་འདི་ལས་སླ་པོ་ཅིག་ཟླ་བ་གཅིག་གཉིས་ནང་ལོགས་ལ་ཡ་ཐག་ཆོད་འགྲོ་ཡ་ཅིག་དང་ཨ་ནི་ཅིག་གི་ཉི་མ་ཁ་ཤས་ནང་ཐག་ཆོད་འགྲོ་ཡ་ཅིག་མིན་པ་སོང་ཙང་ད་དུང་ཡང་མུ་མཐུད་བྱས་ནས་སོ་སོའི་རིག་པ་སྒྲིམ་བྱས་ནས་སོ་སོའི་གི་འཕྲོད་བསྟེན་དེ་སོ་སོའི་གི་འགན་འཁྱེར་བ་བྱས་ནས་སོ་སོ་མ་ན་བ་ལ་ཡ་ཐབས་ལམ་ག་རེ་འདུག་འདི་འགན་དེ་སོ་སོ་འཁུར་ཐུབ་པ་འདྲ་ཅིག་ཡིན་ན་ཨ་ནི་འཕྲོད་བསྟེན་གྱི་ཕྱག་ལས་གནང་མཁན་དང་ས་གནས་ལ་ཡ་ཕྱག་ལས་གནང་མཁན་གྱི་ས་གནས་འགོ་འཛིན་གཙོས་པའི་ཕྱག་མཛོད་བརྒྱ་དཔོན་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ལས་བྱེད་ཚང་མ་ལ་ཡ་ཐུགས་བློ་བདེ་པོ་ཅིག་ཡོང་གི་རེད་ཅེས་ཅིག་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། གསན་གཟིགས་གནང་མཁན་སེར་སྐྱ་ཕོ་མོ་ལྷན་ཚང་མ་ལ་དང་པོ་བཀྲ་ཤིས་བདེ་ལེགས་དང་འཚམས་འདྲི་ཞུ་གི་ཡིན། ད་ལྟའི་འདི་ཏོག་དབྱིབས་ནད་ཡམས་དང་ནད་ཡམས་ཀྱི་ཆག་སྒོ་དང་འབྲེལ་བྱས་ང་ཚོ་ཕྱི་དྲིལ་ལས་ཁུངས་ནས་སྙན་སེང་ཞུ་དགོས་དོན་ཚན་ཁ་ཤས་ཆགས་ཀྱི་འདུག་འདི་ནང་ལོགས་ལ་འགའ་ཤས་ཀྱིས་ཡང་འདི་སྔོན་ལ་སྐུ་ངོ་སྲིད་སྐྱོང་རེད་བཀའ་བློན་རེད་འདི་ཚོས་བསྐྱར་ལྡབ་འདི་འདྲ་འདི་ཚོ་རིགས་འདི་མ་གོ་བ་ཞིག་བྱས་ཞུ་གི་ཡིན། ད་གལ་ཆེ་ཞིག་དང་པོ་དེ་ག་རེ་ཆགས་འདུག་ཟེར་ན་ང་ཚོ་ཕྱི་དྲིལ་ལས་ཁུངས་ཐོག་ནས་ཡིན་པར་བྱས་ན། ཏོག་དབྱིབས་ནད་ཡམས་འདི་ཁྱབ་པ་ནས་བྱས་བྱས་དེའི་སྐབས་དེ་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཐོག་ནས་སྔོན་འགོག་དང་ལམ་སྟོན་དང་གནས་ཚུལ་སྤེལ་ཡ་དེ་འདྲའི་རིགས་མང་པོ་བྱུང་ཡོད་རེད། ད་དེའི་ཚོད་དེ་གལ་ཆེ་ཅིག་ཡང་སྐུ་ངོ་སྲིད་སྐྱོང་རེད། ཨ་ནི་འཕྲོད་བསྟེན་བཀའ་བློན་རེད། དེ་ནས་ཅིག་གསོ་བ་རིག་པ་ལྷན་ཚོགས། དེ་ནས་སྨན་རྩིས་ཁང་། བདེ་ལེགས་སྨན་ཁང་ཨེམ་ཆི་རྣམ་པ་ཚོ་ཚང་མས་ཀྱི་ལམ་སྟོན་གནང་ཡ་དེ་ཚང་མ་ང་ཚོ་ཕྱི་དྲིལ་གྱི་གཟུགས་མཐོང་རླུང་འཕྲིན་བརྒྱུད་ཊི་བེཊ་ཊི་ཝི་བརྒྱུད་བྱས་ཚང་མ་སྒྲ་འཇུག་བྱས་བྱས་ཚང་མ་འདུག་སེ་མར་སྤེལ་བསྡད་ཡོད་རེད། དེའི་ཐོག་ལ་གནས་ཚུལ་སྤེལ་ཡ་དེ་སྐོར་ལ་ཡག་པོ་བྱས་བྱས་ཚང་མས་བསྔགས་བརྗོད་དེ་ཞེ་དྲག་སླེབས་བསྡད་ཀྱི་འདུག་དེ་དང་མཉམ་པོ་ལ་ཨ་ནི་ད་འདི་རེད། ནད་ཡམས་འདི་དང་འབྲེལ་བའི་གི་ཐོག་ལ་འཕྲོད་བསྟེན་ལས་ཁུངས་དང་ནང་སྲིད་ལས་ཁུངས་ནས་གཞིས་ཆགས་ཁག་རེད། ཡན་ལག་སྨན་ཁང་རེད། དེ་ཚོར་ཚང་མར་ལམ་སྟོན་དང་སྔོན་འགོག་གི་ལས་གཞི་དང་། བྱེད་སྒོ་རྣམ་གསུམ་འདི་འདྲའི་གི་ཁྱབ་བསྒྲགས་དེ་འདྲ་མང་པོ་ཞེ་དྲག་སྤེལ་ཡོད་རེད། དེའི་ནང་ལོགས་ནས་ཡོངས་ཁྱབ་ཀྱི་ཁྱབ་བསྒྲགས་གལ་ཆེ་དེ་ཚོ་ང་ཚོའི་དེ་ཕྱི་དྲིལ་ལས་ཁུངས་ཀྱི་བོད་ཡིག་གི་དྲ་གནས་vote.asia དང་ཨ་ནི་ཨིན་ཇི་གི་དྲ་གནས་tibet.net དེའི་སྒང་ལ་ཡག་པོ་ཞིག་སྤེལ་ཡོད་རེད། གནས་ཚུལ་ཚང་མ་འདིའི་ནང་གསལ་བསྡད་ཀྱི་ཡོད། ཨ་ནི་འདི་རྣམ་པ་ཚོས་ཀྱིས་གཟིགས་ཐུབ་པ་རེད་ཅེ་ན་གནས་ཚུལ་ཚང་མ་འདིའི་ནང་སླེབས་བསྡད་ཡོད་རེད། ལྷག་པར་དུ་ཨ་ནི་དེའི་གི་གནས་ཚུལ་འདི་རྣམ་པ་ཚོ་ལ་དེའི་སྒང་ལ་ཏོག་དབྱིབས་ནད་ཡམས་ཀྱི་འབྲེལ་བའི་གི་གནས་ཚུལ་དེ་འདྲ་ཐད་ཀར་དགོས་ཀྱི་ཡོད་པ་རེད་ཅེ་ན། ང་ཚོའི་འདི་དྲ་རྒྱའི་ཁོ་རང་ནང་ལོགས་ལ་email subscriptions དེ་ནང་རྣམ་པ་ཚོས་སོ་སོའི་གི་ཨི་མེལ་བླུགས་པ་རེད་ཅེ་ན་རྟག་པར་རེ་ཞིག་དེ་ལ་ཨབ་ཌེཊ་ཡོང་ཡས་ཀྱི་དེ་འདྲའི་གི་ཆ་རྐྱེན་ཡང་བཟོས་ཐུབ་ཡོད་རེད། དེ་ལ་རྣམ་པ་ཚོས་གི་ཐུགས་ཞིབ་གནང་རོགས་གནང་ཞུ་ཡས་ཡིན། དེ་དང་མཉམ་པོ་ལ་ད་ང་ཚོས་ད་སློབ་གྲྭ་ཁག་མང་པོ་ཅིག་སྒོ་བརྒྱབ་ཡོད་དུས་ཙམ་པ་ཤེས་རིག་ལས་ཁུངས་ཐོག་ནས་མང་ཆེ་ཅིག་ཤུགས་ཆེན་པོ་ཅིག་online education དྲ་གནས་ཐོག་ནས་རང་བསླབ་ཡས་ཀྱི་དེ་འདྲས་ཀྱི་བཙུགས་ཡོད་རེད། དེ་ཚོ་ཚང་མ་ང་ཚོ་དེ་སྒྲ་སྙན་ཚན་པའི་གི་དྲིལ་བསྒྲགས་ལས་བྱེད་ཚང་མས་གི་དེ་བྱས་རྗེས་ག་ལ་ག་ཙམ་ཞིག་ཡག་པོ་ཞིག་འགྲོ་བསྡད་ཀྱི་ཡོད་གསུང་བའི་ཞུ་ཡས་ཡིན། དེ་ནས་འདི་འདི་tibet.net་དང་བོད.asia་ལབ་འདི་ང་ཚོའི་གི་དེང་སང་གི་མོ་བཱིལ་ཅིག་ཨེ་པལ་རེད། ཡང་ཨེན་ཌོ་རོའིཌ་རེད། གཉིས་ཆའི་ཐོག་ལ་ཌའུན་ལོཌ་བྱས་བྱས་གཟིགས་ཐུབ་པ་ཡོད་རེད། དེ་ཡིན་དུས་ཙམ་པ་རྣམ་པ་ཚོས་ཡིན་གཅིག་མིན་གཅིག་འདི་སོ་སོའི་གི་མོ་བཱིལ་ནང་ལོགས་ལ་ཌའུན་ལོཌ་བྱས་བྱས་གཟིགས་རོགས་གནང་ཞེས་ཞུ་ཡ་ཡིན་པ། དེ་ནས་དེ་ང་ཚོ་རྒྱ་བལ་འབྲུག་གསུམ་ནང་ལ་ཡོད་པའི་བོད་མི་ཚོ་ཚང་མ་ལ་ཅིག་འཛམ་གླིང་སྤྱི་ལ་དཀའ་ངལ་འཕྲད་པ་ནང་བཞིན་ང་ཚོ་ལ་དཀའ་ངལ་འཕྲད་བསྡད་ཡོད་རེད། ཡིན་ན་འདི་ད་ཅི་ནང་སྲིད་ཀྱིས་ཞུས་པ་ནང་བཞིན་གྱི་ས་གནས་ཁག་གི་འགོ་འཛིན་ས་གནས་འགོ་འཛིན་ལ་ཅིག་ལྟ་རྟོག་བྱེད་ཡས་ཀྱི་ལམ་སྟོན་འདུག་ཕྱིན་བསྡད་ཡོད། ཡིན་ནའི་ཚང་མ་ལ་ཡང་དཀའ་ངལ་འཕྲད་པ་དང་དེ་འདྲ་བྱུང་བ་འདྲ་ཅིག་ན་ད་ལྟ་ང་ཚོའི་དྲ་གནས་སྒང་ལ་ཡིན་པར་བྱས་ན་རོགས་འབོད་ཁ་པར་ཛ་དྲག་གི་རོགས་འབོད་བྱེད་དགོས་ཀྱི་ཡོད་པར་བྱས་ན་COVID-19helplines་བྱས་དེ་འདྲའི་དྲ་གནས་དེ་སྒང་ལ་འདུག་སེ་བཅུག་བཞག་ཡོད་རེད། དེ་ནང་རྣམ་པ་ཚོས་ཀྱིས་གཟིགས་པར་བྱས་ན་ས་ཆ་ག་པར་ཡིན་པར་བྱས་ན་རོགས་པ་དགོས་ཀྱི་ཡོད་པར་བྱས་ན་སུ་ལ་འབྲེལ་བ་བྱེད་དགོས་ཀྱི་འདུག་ཚང་མ་འདུག་སེ་ཡོད། འདི་ཚང་མས་ཀྱིས་གཟིགས་རོགས་གནང་ཞེས་ཞུ་ཡ་ཡིན། དེ་དང་ཨ་ནི་རེད། ཕྱི་རྒྱལ་ཁག་ལ་ཡིན་པར་བྱས་ན་ང་ཚོ་ཕྱི་དྲིལ་ལས་ཁུངས་ཀྱི་བརྒྱུད་ནས་བྱས་བྱས་ང་ཚོའི་དོན་གཅོད་ཁག་ལ་ས་གནས་ཀྱི་སྤྱི་མཐུན་ཚོགས་པ་དང་མཉམ་པོ་འབྲེལ་བ་བྱས་བྱས་ས་གནས་ཁག་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ་དང་བོད་མིའི་གནས་སྟངས་དེ་ཚོ་ག་རེ་ཆགས་ཀྱི་ཡོད་དང་དེ་ཚོ་ཚང་མ་ལ་མཐུན་འགྱུར་རོགས་རམ་དེ་གནང་ཡ་དེ་གལ་ཆེན་པོ་ཡིན་པ་ཞིག་ལམ་སྟོན་འདུག་ཕྱིན་བསྡད་ཡོད་རེད། ད་ལྟ་ཡིན་པར་བྱས་ན་ཅིག་ས་གནས་དོན་གཅོད་ཁག་ནས་ཡིན་པར་བྱས་ན་དེའི་སྒང་ལ་གནས་ཚུལ་དེ་ཚོ་ཏག་ཏག་འབྱོར་བསྡད་ཀྱི་འདུག་འདི་ང་ཚོའི་ཕྱི་དྲིལ་དྲུང་ཆེའི་ཐོག་ནས་ཀོ་བིད་ཀྱི་ཚོགས་ཆུང་ལ་རྟག་པར་སྙན་སེང་ཞུས་བསྡད་ཀྱི་ཡོད་རེད། འོ་དེ་འདྲས་ཀྱི་ལམ་ལུགས་ཅིག་ཆགས་བསྡད་ཡོད། དེ་བྱས་ཨ་ནི་དེ་ནས་བྱས་ཏེ་ང་ཚོའི་ཕྱི་དྲིལ་ལས་ཁུངས་དང་གལ་ཆེ་ཅིག་ག་རེ་ཡོད་ཟེར་ན། རྒྱ་གར་ཚགས་པར་ཁག་རྒྱབ་གཉེར་དེ་འདྲའི་ཐོག་ནས་འབྲེལ་བ་ཞུ་བྱས་བྱས་ད་ལྟ་བོད་མིའི་སྒྲིག་འཛུགས་རེད། ཨ་ནི་དེ་བོད་པའི་སྤྱི་ཚོགས་ཐོག་ནས་ད་ལྟའི་གི་ཀོ་བིད་ཀྱི་ནད་ཡམས་འདི་ཐོག་ལ་གདོང་ལེན་ག་འདྲས་བྱེད་ཀྱི་ཡོད་མེད་དང་གནང་ཕྱོགས་ག་འདྲས་བྱེད་ཀྱི་ཡོད་མེད་དེ་འདྲའི་དྲི་རྩད་དེ་འདྲ་མང་པོ་ཞིག་སླེབས་བསྡད་ཀྱི་འདུག་དེ་ང་ཚོས་ཀྱི་ད་ལྟ་བར་དུ་ཅིག་རྒྱ་གར་གྱི་ཚགས་པར་ཁང་ལ་ཐོན་པ་དེ་འདྲ་འགའ་ཤས་བྱུང་ཡོད་རེད། དེའི་ནང་ལོགས་ལ་ཡིན་པ་རེད་ན་མང་ཆེ་གིས་ཡག་པོ་ཞིག་བྲིས་བསྡད་ཡོད་ཤག་དེ་ནང་ག་རེ་བྲིས་འདུག་ཟེར་ན་བོད་མིའི་སྒྲིག་འཛུགས་དང་བོད་པའི་སྤྱི་ཚོགས་ཀྱིས་ད་ལྟའི་ས་དབུས་རེད་ས་གནས་ཀྱི་རྒྱ་གར་གཞུང་གི་དབུས་ས་གནས་ཀྱི་ཁྱབ་བསྒྲགས་དང་ལམ་སྟོན་ལ་བརྩི་བཀུར་ཆེན་པོ་དང་དང་བླངས་དམ་དོན་ཆེན་པོ་དང་དེ་ལ་རྒྱབ་སྐྱོར་ཆེན་པོ་བྱས་བྱས་དཔེ་ཡག་པོ་ཆགས་ཤག་དཔེ་བྱས་བསྔགས་བརྗོད་དེ་འདྲ་ཞུ་གི་འདུག་དེ་དང་མཉམ་པོ་ལ་ཨ་ནི་བོད་མི་ཚོས་ཀྱི་ཅིག་རྒྱ་གར་གཞུང་རེད་མི་མང་ལ་གདུང་སེམས་མཉམ་སྐྱེད་ཀྱི་མཚོན་ཡས་དང་ཨ་ནི་དེ་རྒྱབ་སྐྱོར་མཚོན་ཆེད་དུ་ལ་ཨ་ནི་རོགས་པ་བྱེད་ཡས་དང་ཨ་ནི་ཞལ་འདེབས་ཁག་དེ་འདྲ་མང་པོ་ཞིག་ཕུལ་ཤག་ཟེར་བྱས་ཨ་ད་རྒྱ་གར་ཚགས་པར་ནང་ལ་དེ་འདྲ་ཡོངས་གྲགས་ཆགས་བསྡད་འདུག་དེ་ནས་བྱས་ཏེ་ཉེ་ཆར་ང་ཚོ་དེ་རྡ་རམ་ས་ལ་ཡིན་པར་བྱས་ན་རྫོང་དཔོན་DC་རེད། SDM་ཁོ་རང་ཚོ་ང་ཚོ་མཇལ་འཕྲད་བྱུང་སོང་། ཁོ་རང་ཚོ་ཡིན་པར་བྱས་ན་བསྔགས་བརྗོད་ཞེ་དྲག་གནང་གི་འདུག་དེ་ཡིན་ཙང་བ་བོད་མི་ཚོ་ཚང་མས་ཀྱི་ད་ཅི་གོང་དུ་བཀའ་བློན་དང་སྲིད་སྐྱོང་གིས་གསུངས་སོང་། མུ་མཐུད་བྱས་ང་ཚོས་ཀྱི་གང་ཅིའི་ས་གནས་གཞུང་གི་ཅིག་ལམ་སྟོན་ཡོད་རྒྱུ་དེ་བརྩི་སྲུང་དང་དེ་རྒྱབ་སྐྱོར་བྱས་ཏེ་གལ་ཆེན་པོ་ཞིག་ཆགས་འདུག་གསུངས། དེ་དང་མཉམ་པོ་ལ་ཨ་ནི་ང་ཚོ་གསར་འགོད་པ་དང་འབྲེལ་བ་ཞུ་ཡོང་དུས་ཙམ་པ་ཁོ་གཞིས་ཆགས་ཁག་ནང་ལོགས་ཡིན་པར་བྱས་ན་དེ་འདྲའི་མང་པོ་ཡོང་གི་རེད་བསམ་གྱི་འདུག་སློབ་གྲྭ་ལ་མང་པོ་ཡོང་གི་རེད་བསམ་གྱི་འདུག་དེ་འདྲའི་ཡོང་དུས་ཙམ་པ་ཨ་ནི་ཡིན་གཅིག་མིན་གཅིག་ཁོ་རང་ཚོ་ཐུག་བྱས་འདུག་སྐད་ཆ་བཤད་པ་རེད་བྱས་ན་དཀའ་ངལ་འཕྲད་སྲིད་ཀྱི་རེད། དེ་དང་ང་ཚོས་དེའི་ཐོག་ནས་བྱས་ཏེ་ལམ་སྟོན་ག་རེ་ཞུ་གི་ཡོད་ཟེར་ལབ་པ་རེད་བྱས་ན་གསར་འགོད་པ་སུ་ཡིན་པར་བྱས་ན་ཁྱེད་རང་ཚོ་ཁ་པར་ཐོག་ནས་ཕར་བཅར་འདྲི་ཞུ་ཡས་དང་དེ་མ་བྱུང་ན་ཁྱེད་རང་ཚོ་གི་དོན་ནས་དྲི་བ་ག་རེ་བསྐུར་ཡས་ཡོད་དུས་ཚང་མ་ཨི་མེལ་བརྒྱུད་ནས་བཏང་ཡོང་རོགས་བྱས། དེ་འདྲས་བྱུང་བ་རེད་བྱས་ན་ཡང་ང་ཚོའི་གང་ལྟར་social distance་ནང་དེ་འདྲས་ཡང་དཀའ་ངལ་ཐོག་ནས་ཅིག་སེལ་ཐུབ་འདུག་དེ་འདྲས་ཅིག་གི་རྣམ་པ་ཚོས་གནང་ཐུབ་ན་ཡག་པོ་འདུག་ཟེར་བྱས་ངས་འདི་ཞུ་འདོད་བྱུང་སོང་། དེ་ནས་ད་ལྟ་དེ་བོད་མི་མང་པོ་ཅིག་ད་ལོ་གསར་སྟབས་བསྟུན་བྱས་བྱས་རྒྱ་གར་ལ་འདུག་སེ་ཕེབས་བསྡད་ཡོད་རེད། རྒྱ་གར་ལ་ཕེབས་བྱས་དེ་ནས་ནད་ཡམས་དེ་ཕེབས་བྱས་ཕར་ཚུར་ལོག་ཐུབ་ཡོད་མ་རེད། དེ་འདྲས་ཀྱི་བོད་མི་མང་པོ་ཅིག་ཕྱི་རྒྱལ་པཱ་སི་པོར་ཡོད་པ་ཅིག་འདུག་ཅིག་ཁ་འགག་བསྡད་པ་ཅིག་གནས་ཚུལ་ཤེས་ཚོར་འདུག་སེ་ཡོང་གི་འདུག་ནང་སྲིད་ལས་ཁུངས་བརྒྱུད་ནས། ད་ཁོང་ཚོ་ལ་ད་ང་ཚོས་འདི་ནི་ལམ་སྟོན་ཞུ་ཡས་དེ་ག་རེ་ཟེར་ན། ཅིག་གལ་ཆེ་ཤོས་དེ་སོ་སོའི་གི་མཐོང་མཆན་གྱི་དུས་ཚོད་དེ་ག་དུས་རྫོགས་ཀྱི་ཡོད་མེད་དེ་ཤེས་དགོས་ཡས་དེ་དཔེ་གལ་ཆེན་པོ་འདུག་དེ་ཡང་ད་ང་ཚོའི་ཉམས་མྱོང་ལ་དྲི་རྩད་བལྟས་པ་རེད་བྱས་ན་མི་འགའ་ཤས་ཀྱིས་ང་མཐོང་མཆན་འདི་ལོ་3་ཡོད། ལོ་5་ཡོད། ལོ་10་ཡོད་བྱས་དེ་རེད་ལབ་མཁན་དེ་འདུག་དེ་ཡིན་པར་བྱས་ན་དེ་གི་འགྲིག་གི་ཡོད་མ་རེད། དེ་ག་རེ་རེད་ཟེར་ན་དེ་སོ་སོའི་གི་མཐོང་མཆན་དེ་ཞུ་དུས་ཙམ་པ་གཞུང་ཚབ་ཀྱིས་འདུག་གནང་བཞག་རྒྱུ་རེད། ཡིན་ནའི་ད་ལྟའི་མཐོང་མཆན་འབྲེལ་བ་ཆགས་ཡག་གི་མཐོང་མཆན་དེ་ག་རེ་རེད་ཟེར་ན། རྒྱ་གར་ལ་འཛུལ་དུས་སྐབས་ལ་གནམ་ཐང་ལ་དེ་དུས་ཙམ་པ་immigration officer་གིས་གཅིག་གནང་གི་རེད། དེ་ད་ཉུང་བ་ཡིན་པར་བྱས་ན་ཟླ་བ་1། དེ་ནས་ཟླ་བ་3། ཟླ་བ་6་དེ་འདྲ་གནང་སྲིད་རེད། མང་ཤོས་དེ་ཟླ་བ་6་གནང་སྲིད་རེད། དེའི་དུས་ཚོད་དེ་ག་ཚོད་ཡིན་མིན་དེ་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་ལོ་3་ལོ་5་ཡོད་ཟེར་ལབ་བྱས་ལྷོད་ལྷོད་ཞིག་བསྡད་པར་བྱས་ན་འགྲིག་གི་ཡོད་མ་རེད། བྱས་ཙང་དེའི་དུས་ཚོད་དེ་བལྟས་བྱས་དེའི་དུས་ཚོད་དེ་ང་ཚོ་lockdown་གི་དུས་ཚོད་ནང་ལ་རྫོགས་འགྲོ་གི་ཡོད་པར་བྱས་ན། གང་མྱུར་དེ་ང་ཚོའི་ས་གནས་ཀྱི་FRRO་གི་དེ་ལ་འབྲེལ་བ་བྱེད་དགོས་པ་རེད། FRO་འདི་དྲ་གནས་ཅིག་ག་རེ་ཡོད་ཟེར་ན་བས་དེ་indianfrro.gov.info་ཟེར་ཏེ་འདི་ཡོད་རེད། དེ་ལ་འབྲེལ་བ་བྱས་བྱས་ཨ་ནི་དེའི་ནང་ལོགས་ལ་བས་གནས་ཚུལ་ཚང་མ་ཡོད་རེད། ག་འདྲ་བྱེད་དགོས་མེད། སྤྱིར་བཏང་ཡིན་པ་རེད་ཅེ་ན་རྒྱ་གར་གཞུང་གིས་ཡུལ་སྐོར་སྤྲོ་འཆམ་གྱི་མཐོང་མཆན་ཐོག་ནས་རྒྱ་གར་ལ་སླེབས་བསྡད་པ་ཚོ་ལ་ཅིག་དགོས་ངེས་ཅན་གྱི་རྒྱུ་མཚན་འདྲ་ཞིག་ཡོད་ན་མ་གཞི་དེ་དུས་འགྱངས་བྱེད་ཀྱི་ཡོད་མ་རེད། ཡིན་ནའི་ད་ལྟའི་གི་ཀོ་བིད་19་གི་གནས་སྟངས་ནད་ཡམས་ཀྱི་ཐོག་ནས་ཡིན་པར་བྱས་ན་དེ་དུས་འགྱངས་དེ་བྱེད་ཀྱི་ཡོད་རེད། དེ་ཡིན་ཙང་དེ་རྣམ་པ་ཚོས་ཀྱི་འཐུས་ཤོར་མ་བྱས་པ་བྱས་བྱས་དུས་ཚོད་ནང་ལ་ཞུ་དགོས་ཀྱི་རེད། དེ་མ་ཞུས་པ་རེད་བྱས་ན་རྗེས་མ་དཀའ་ངལ་ཞེ་པོ་འཕྲད་སྲིད་ཀྱི་རེད། ད་དེ་འདྲའི་ཞུ་ཕྱོགས་ཐོག་ལ་དཀའ་ངལ་འཕྲད་ཀྱི་ཡོད་པ་རེད་བྱས་ན་དེ་ཡིན་གཅིག་མིན་གཅིག་སོ་སོས་ཀྱི་ཨིན་ཊར་ནེཊ་བརྒྱུད་ནས་བྱས་ཡོད་རེད། དེ་ས་གནས་འགོ་འཛིན་དེ་ཚོ་ལ་མངགས་བཞག་ཡོད་རེད། ས་གནས་འགོ་འཛིན་ལ་འབྲེལ་བ་ཞུས། དེ་ནས་ལྡི་ལི་དོན་གཅོད་ནས་ལམ་སྟོན་ཞུས་ཐུབ་ན་ཡག་པོ་ཡོད་རེད་ཟེར་དེ་འདུག་ཅེས་ཞུ་ཡས་ཡིན། དེ་དང་མཉམ་པོ་ལ་གལ་སྲིད་སོ་སོས་ལོག་ཌའུན་གྱི་སྔོན་རང་ནས་ཡང་ཛ་དྲག་གི་གནས་སྟངས་ཐོག་ནས་འགྲོ་དགོས་ཀྱི་ཡོད་པ་རེད་ཅེ་ན། དེ་སོ་སོའི་གི་གཞུང་ཚབ་རྒྱལ་ཁབ་སོ་སོའི་གཞུང་ཚབ་ལ་འབྲེལ་བ་བྱས་པ་རེད་ཅེ་ན་གཞུང་ཚབ་ཚང་མས་གཞུང་ཚབ་ཕལ་ཆེར་གྱིས་དེ་ལམ་ཁ་ཅིག་བཟོས་བཞག་དཔེ་ཆ་བཞག་ཡོད་ཡིན་རེད་ན། ད་ལྟ་དེ་རྡ་རམ་ས་ལ་ལ་ཨ་རིའི་གཞུང་ཚབ་རེད། ཧྥ་རན་སི་གཞུང་ཚབ་རེད། ཁོ་རང་ཚོ་གི་ནང་ཐོག་ཆེད་དུ་བྷས་བཏང་རྗེས་བོད་པའི་མི་དང་ཡིན་ནའང་ཁོ་རང་ཚོའི་ཡུལ་མི་དང་དེ་འདྲས་མང་པོ་བྱས་མ་ཐུག་ཚེ་ཕྱིན་ཡོད་རེད། དེ་ཡིན་ཙམ་པ་རྣམ་པ་ཚོ་གར་བསྡད་རྒྱུ་ཚོ་གལ་སྲིད་དེ་འདྲས་ཀྱི་གནས་སྟངས་ཛ་དྲག་པོ་ཆགས་ཀྱི་ཡོད་པ་རེད་ན་ཡིན་གཅིག་མིན་གཅིག་ས་གནས་གཞུང་ཚབ་ལ་འབྲེལ་བ་བྱས་དགོས་རེད། གཞུང་ཚབ་ལ་འབྲེལ་བ་བྱེད་ཡར་དཀའ་ངལ་འཕྲད་ཀྱི་ཡོད་པ་རེད་ན་ས་གནས་འགོ་འཛིན་རེད། ལྡི་ལི་དོན་གཅོད་ལ་འདུག་བྱས་འབྲེལ་བ་གནང་རོགས་གནང་ཟེར་ཅིག་ཞུ་ཡས་ཡིན། ད་འདི་བྱས་བྱས་རེད། ད་འདི་སྔོན་ལ་སྐུ་ངོ་རྣམ་པ་ཚོ་ཁོ་རང་ཚོ་གསུངས་སོང་། ད་ལྟ་ང་ཚོ་གི་དེ་གཟུགས་མཐོང་རླུང་འཕྲིན་ཊི་བེཊ་ཊི་ཝི་བརྒྱུད་ནས་ཡིན་པ་རེད་ན་ད་ལྟའི་གི་ཀོ་བིད་19་གི་དཀའ་ངལ་དུས་ཚོད་འདི་ལ་མི་མང་པོ་ཅིག་སོ་སོའི་སེམས་མ་བདེ་བ་དང་ལས་ཀའི་ཐོག་ནས་ག་རེ་ཡིན་པ་རེད་ན་སི་ཊེ་རེ་སི་སླེབས་པ་དང་དེ་འདྲའི་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་ཡོད་རེད། ཡིན་ན་དེའི་གི་གདོང་ལེན་བྱེད་ཆེད་ཆེད་དུ་ལ་ང་ཚོས་གི་ད་འདི་ཅིག་གཡུང་དྲུང་བོན་རེད། ཨ་ནི་ཆོས་བརྒྱུད་ཆེན་པོ་བཞིའི་གི་བླ་ཆེན་དང་དགེ་བཤེས་རྣམ་པ་ཚོ་དང་འབྲེལ་བ་ཞུས་བྱས་ཁོ་རང་ཚོ་གི་སློབ་སྟོན་དང་ལམ་སྟོན་འདི་འདྲའི་ང་ཚོས་སྒྲ་འཇུག་བྱས་བྱས་རྒྱང་སྲིང་ཞུས་ཡོད་རེད། དེའི་རིགས་དེ་རྣམ་པ་ཚོ་གིས་གསན་གཟིགས་གནང་བ་རེད་ཅེ་ན་ཕན་ཐོགས་པོ་ཞེ་དྲག་ཡོང་གི་རེད་བསམ་གྱི་འདུག་མཐའ་དོན་དེ་ལ་ང་ཚོ་ཚང་མ་བོད་དེ་ནད་ཡམས་འདི་ནི་གང་མགྱོགས་མགྱོགས་ཐར་བྱས་རྒྱལ་ཁ་ཐོབ་པའི་གི་རེ་སྨོན་འདུག་ཅེས་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ད་ལན་གང་ས་ད་གསར་འགྱུར་བརྒྱུད་ལམ་ཁག་ནས་མི་མང་ལན་འདོམས་དང་སྙན་སེང་ཞུ་ཡས་ད་ཚོད་གཅིག་དང་སྐར་མ་10་བྱས་བྱས་རིང་པོ་རེ་ཆགས་སོང་། ད་དེ་ལྷན་ཁང་དང་ཨ་ནི་ཡང་འགན་འཁྱེར་གནང་མཁན་དང་ཨ་ནི་ཕྱག་ལས་གནང་མཁན་མང་པོ་ཡོད་ཙང་དུས་ཚོད་ཏོག་ཙམ་འགོར་བ་རེད། འདི་ཡང་མཁྱེན་རྟོགས་ཆེད་དུ་ཞུ་ཡ་གཅིག་དེ་ཡིན། ད་ངས་གོང་དུ་ཞུས་པ་ནང་བཞིན་རེད། ད་ཁོ་ཉིན་རེ་ཉིན་རེ་ལ་ནི་ཊོ་རོན་ཊོ་ལ་མི་བཞི་ཅིག་ན་བསྡད་ཤག་ཡིན་ན་སྨན་ཁང་སྐྱེལ་དགོས་བྱུང་མི་འདུག་ནིའུ་ཇར་སི་ལ་ན་མཁན་བྱུང་ཤག་ཨེ་མ་རེ་ཊི་སི་ན་མཁན་བྱུང་ཤག་ད་དེ་སྔ་སི་པེན་དང་ཨི་ཊ་ལི་དང་སུའུ་ཙི་ལན་དང་འདི་གའི་ཞུས་ཚར་བ་རེད་པ། ད་ཨ་ནི་ནིའུ་ཡོག་ལ་ནི་ག་ཚོད་རེད། སྤྱི་ཡོངས་ནས་ཛ་དྲག་པོ་ཆགས་ཡོད་དུས་སྐབས་ལ་ཨ་ནི་བོད་པ་ཏན་ཏན་རང་ཨ་ནི་སྨྱུང་གནས་ཡོང་གི་རེད། ཚང་མས་དོགས་ཟོན་གནང་རོགས་གནང་། དམིགས་བསལ་ད་དགུང་ལོ་བགྲེས་པ་ཚོ་ལ་ཨ་ནི་ག་རེ་ད་བྱམས་པོ་གནང་དགོས་ཡ་ཨ་ནི་གཟབ་གཟབ་གནང་དགོས་ཡ་འདི་ཐུགས་ལ་ཉར་རོགས་གནང་། དེ་ནས་སྤྱི་མཐུན་ཚོགས་པ་གཙོས་པའི་ཨ་ནི་སྨན་ཞབས་པ་དང་སྨན་པ་དང་སྨན་ཁང་ཕྱག་ལས་གནང་མཁན་ཚང་མ་གིས་ད་ལྟ་བར་དུ་ཧུར་ཐག་པ་དང་གནང་བ་དེ་ལ་ཐུགས་རྗེ་གནང་ཞེས་བསྐྱར་དུ་ནན་ཏན་ཞུ་ཡ་འདི་ཡིན། ཨ་ནི་བོད་མི་སྒྲིག་འཛུགས་ཐོག་ནས་ཡིན་པ་ཡིན་ནའི་ང་ཚོ་ད་སྲིད་སྐྱོང་རང་ཡོད་པའི་ཐོག་ནས་བདུན་ཕྲག་རེར་ཐེངས་རེ་རེ་ཚོགས་བསྡད་ཀྱི་ཡོད་ལ། འདི་ནས་ད་འཕྲོད་བསྟེན་བཀའ་བློན་དབུ་བཞུགས་ཐོག་ནས་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་ལས་དོན་ཚོགས་ཆུང་དེ་དང་འབྲེལ་བའི་དེ་ཧ་ལམ་ཉིན་ལྟར་རེ་བཞིན་ཚོགས་བྱས་ཨ་ནི་ས་གནས་རེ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 ་ལ་ཨ་ནི་འབྲེལ་བ་བྱས་བྱས་ཨ་ནི་གྲ་སྒྲིག་དགོས་ཀྱི་རེད་ད་ཞེས་བྱས་གསུངས་བསྡད་པ་ནང་བཞིན་ད་གིན་དེ་འཕྲོད་བསྟེན་བཀའ་བློན་རེད། དྲུང་ཆེ་ནས་ནི་ས་གནས་ག་ཚོད་ག་ཚོད་ལ་འབྲེལ་བ་ཡོད་བཞག་པ་འདི་གས་ཞུས་ཡོད་རེད་ལ། ད་ལྟའི་ཆར་ད་ང་ཚོའི་གི་ཞུ་ཡ་གཙོ་བོ་འདི་གཞིས་ཆགས་ག་འདྲས་ཅིག་ལ་ཡིན་པ་ཡིན་ནའི་ཡང་མི་གཅིག་ཚ་བ་འབར་བ་བཟོ་འདྲ་གློ་རྒྱག་པ་བཟོ་འདྲ་བ་འདི་འདྲ་དང་ཨ་ནི་མིད་པ་ཚ་བ་འདི་འདྲས་བྱུང་བ་ཡིན་པ་ཡིན་ན་ཐད་ཀར་འཕྲོད་བསྟེན་སྨན་ཁང་ལ་སྨན་ཞབས་པ་ཡིན་ནའི་ཡང་སྨན་པ་ལ་འབྲེལ་བ་གནང་རོགས་གནང་ཟེར་ང་ཚོ་ཁ་པར་འདྲ་བྱས་ཙང་ཕུལ་བཞག་ཡོད་རེད། དེ་དང་པོ་རང་སྔོན་འགོག་དེ་དཔེ་གལ་ཆེན་པོ་རེད་ཤག་དེ་བྱུང་བ་དང་ཨ་ནི་དེ་ཚ་བ་འབར་ཡ་དེ་སྡུག་རུ་འགྲོ་གི་འདུག་ཡག་རུ་འགྲོ་གི་འདུག་ཉིན་རེ་ཉིན་རེ་བརྟག་དཔྱད་གནང་ཡ་དེ་གས་ཨ་ནི་ཡང་སྨན་ཞབས་པ་དང་ཁོང་ཚོ་གནང་འགྲོ་གི་རེད། ཨ་ནི་དེ་ནས་ཚ་བའི་ཐོག་ལ་མིད་པ་ཚ་ཡ་དང་ཨ་ནི་དེ་ནས་གློ་རྒྱག་ཡ་དེ་འདྲ་ཆགས་པ་ཡིན་པ་ཡིན་ན་དེ་ནས་སྨན་ཁང་ལ་བསྡད་དགོས་ཡ་དེ་ཆགས་ཀྱི་རེད། ད་འདི་གས་ཡིན་གཅིག་མིན་གཅིག་མི་མང་རང་དོ་སྣང་གནང་མ་གཏོགས་གཅིག་པས་ང་ཚོའི་མཐུན་རྐྱེན་ཚང་མ་གྲ་སྒྲིག་ད་བྱས་བཞག་ཡོད་རེད། མཐུན་རྐྱེན་བེད་སྤྱོད་བཏང་ཡས་དེ་ཡང་སོ་སོ་རྐང་འགན་འཁྱེར་བའི་ཐོག་ནས་གནང་དགོས་ཀྱི་རེད་མ་གཏོགས། ད་ན་ཚ་དེ་འགོས་བྱས་ངས་ཁ་སང་སྔོན་མ་ཞུས་ཚར་ཡིན། ཞེད་སྣང་དང་འཚེར་སྣང་དང་གཅིག་ཡོད་རེད། སྦས་གསང་བྱེད་དགོས་གང་ཡང་ཡོད་མ་རེད། དེ་སོ་སོ་ཞབས་འདྲེན་བཞག་ནས་ན་ཚ་འགོས་བཞག་པ་ནི་གང་ཡང་མ་རེད། འཛམ་གླིང་ཡོངས་ནང་ལ་ད་ས་ཡ་2་ལྷག་འགོས་ཚར་བ་རེད། འབུམ་གཅིག་ལྷག་ག་སར་གྲོངས་ཚར་བ་རེད། འགྲོ་དུས་སྐབས་ལ་ང་ཚོའི་བོད་མི་མི་གཅིག་འཛམ་གླིང་བསྡད་མཁན་མི་གཅིག་ཡིན་ཙང་ན་གི་རེད། ན་བ་དེ་ལ་ཁོ་སྦས་གསང་བྱས་པ་ཡིན་ན་གྱོང་རག་ཡ་མ་གཏོགས་གཅིག་པས་ཨ་ནི་སོ་སོ་ལ་གྱོང་རག་གི་རེད། ཨ་ནི་ན་ཚ་སྡུག་རུ་འགྲོ་གི་རེད། ཨ་ནི་ཁྱིམ་མཚེས་ནང་མི་ལ་ཨ་ནི་གྱོང་གུད་ཆེན་པོ་ཞེ་པོ་ཅིག་ཕོག་བསྡད་གི། འདི་སོང་ཙང་སྦས་གསང་རྩ་ནས་མ་གནང་རོགས་གནང་། འདི་འཚེར་དགོས་ཅི་ཡོད་མ་རེད། ཆམ་པའི་རིགས་ནི་ཆམ་པ་གཅིག་རེད། ཆམ་པ་འདི་སྡུག་ག་གཅིག་རེད། དེ་ལ་སྨན་མེད་ཙང་སྨན་བཅོས་མེད་ཙང་ད་ཛ་དྲག་པོ་བརྩིས་བསྡད་སྐོར་འདི་ཡིན་གཅིག་མིན་གཅིག་ཐུགས་ལ་ཉར་རོགས་གནང་བྱས་བྱས་ཞུ་ཡས་འདི་ཡིན། ཨ་ནི་ང་ཚོ་ས་གནས་འགོ་འཛིན་ཚང་མ་ལ་བཀོད་ཁྱབ་སྤྱི་ཟླ་4་པའི་ཚེས་10་ལ་བཏང་ཚར་བ་ཡིན། གཞི་རྩའི་ཨེམ་བུ་ལན་སི་དང་ཨ་ནི་བོད་པ་ན་བ་བོད་མི་གཅིག་ན་བ་ཡིན་པ་ཡིན་ན་ཨ་ནི་སྨན་ཁང་ལ་ད་ནད་ཡམས་རང་གི་འབྲེལ་བའི་སྨན་ཁང་སྐྱེལ་ཡག་གི་གྲ་སྒྲིག་ཡོད་ཟེར་གི་འདུག་སྟེ། སྨན་ཁང་རང་ལ་འགྲོ་དགོས་ཀྱི་ཡོད། འགྲོ་བྱས་སྨན་པ་དང་སྨན་ཁང་གི་འགན་འཛིན་ཐུག་དགོས་ཀྱི་ཡོད། ཐུག་བྱས་ཨ་ནི་མཇུག་མ་ན་བ་དང་ཨ་ནི་སྐྱེལ་ཐུབ་པ་དགོས་ཀྱི་ཡོད་ཞུས་བཞག་ཡོད། ཨ་ནི་སོ་སོ་གི་ད་ས་གནས་སྨན་ཁང་རེད། ཡོད་མེད་ན་ས་གནས་འགོ་འཛིན་གྱི་མོ་ཊ་འདི་གའི་ཨེམ་བུ་ལན་སི་ལྟ་བུ་ལ་བསྒྱུར་བྱས་བེད་སྤྱོད་བཏང་ཡ་འབད་བརྩོན་གནང་དགོས་ཡོད་ས་རེད། ས་གནས་རང་ནས་ཨེམ་བུ་ལན་སི་གླ་ཡ་ཡོད་པ་ཡིན་ན་སྔོན་རང་ནས་གླ་བྱས་ཨ་ནི་ཁྱེད་རང་ང་ཚོ་བོད་པ་ནད་པ་དེ་འདྲ་བྱུང་བ་ཡིན་ན་ཁྱེད་རང་ཡིན་གཅིག་མིན་གཅིག་ཡོང་དགོས་རེད་ད་བྱས་བྱས་ཁོ་རང་མཉམ་དུ་གོང་ཚད་གཙོས་པའི་གྲ་སྒྲིག་གནང་བྱས་བརྟན་པོ་བཟོ་དགོས་ཀྱི་ཡོད་ཅེས་ཞུས་པ་ནང་བཞིན་ངེས་པར་དུ་བརྟན་པོ་དགོས་ཀྱི་ཡོད། ད་ཡང་འདི་དུས་ན་ཤ་ཡང་ང་ཚོ་དེ་ཨེམ་བུ་ལན་སི་དེ་རག་ཡ་ད་མི་འདུག་བྱས་བཞག་པ་ཡིན་ན་ཁོ་འགོས་ནད་ཡིན་ཙང་ཉེན་ཁ་ལྗིད་པོ་ཞེ་དྲག་རེད། མི་གི་འཕྲོད་བསྟེན་དང་སྲོག་གི་དང་ཐུག་ཡོད་དུས་ག་ལ་འདི་ཡང་འགན་ཆེན་པོ་ཞེ་དྲག་རེད། འདི་འགན་ཆེན་པོ་ཡིན་པ་མཁྱེན་པའི་ཐོག་ནས་ད་ལྟ་རང་ནས་ཨ་ནི་ཨེམ་བུ་ལན་སི་གླ་ཡ་དེ་དེ་གའི་འབྲེལ་བ་ངེས་པར་དུ་གནང་དགོས་ཀྱི་འདུག་ཞེས་བྱས་ཞུ་ཡ་འདི་ཡིན། དེ་ནས་ད་གིན་ཞུས་པ་ནང་བཞིན་ཚ་བ་དང་གློ་དང་དེ་འདྲའི་རྒྱག་མཁན་དེ་འདྲ་ཡོད་པ་ན་ང་ཚོ་ཀོ་རན་ཊིན་བྱས་བྱས་ཟུར་ལ་ཟུར་བཅད་བྱས་བྱས་ས་ཆ་བཞག་བཞག་ཡ་དེ་ལ་ཕེབས་བྱས་ཞུ་དགོས་ཡ་དེ་གལ་ཆེན་པོ་རེད་ཞེས་བྱས་ཞུ་ཡ་འདི་ཡིན། དེ་ནས་ད་བོད་མི་སྒྲིག་འཛུགས་ནས་དེ་སྔ་ད་འབུམ་30་འདི་ཐོག་འགྲོ་སོང་བཏང་འདོད་འདི་སྒང་འབུམ་20་སྤར་བྱས་ད་འབུམ་50་འགྲོ་སོང་བཏང་རྩིས་ཡོད། བཏང་ཡ་ང་འཆར་གཞི་བཏིང་བསྡད་ཀྱི་ཡོད། ད་འདི་ས་གནས་ས་ཐོག་ལ་ཟས་བཅུད་དང་འབྲེལ་བའི་སྨན་བཅོས་དང་མཐུན་རྐྱེན་ག་རེ་དགོས་ཀྱི་ཡོད་པ་ཡིན་ནའི་གྲ་སྒྲིག་དགོས་ཀྱི་ཡོད་ཙང་ང་ཚོ་མཐུན་རྐྱེན་སྦྱར་གྱི་ཡོད་ཞེས་བྱས་ཞུ་ཡ་འདི་ཡིན། དེ་ནས་ད་སྡོམ་གཅིག་བརྒྱབ་པ་ཡིན་པ་ཡིན་ན། ད་གཞི་རྩའི་སྤྱི་ཟླ་4་པའི་ཚེས་20་རེད། སྤྱི་ཟླ་5་པའི་ཚེས་3་ནས་རྒྱ་གར་ནང་ལ་སྒོ་དེ་རང་བཞིན་གྱིས་ད་ཕྱེ་འགྲོ་གི་རེད། མི་མང་པོ་ཅིག་ད་ལྟོ་གོས་འཚོལ་དགོས་ཀྱི་ཡོད་ཙང་། ཡིན་ན་ཡང་ནད་ཡམས་ཁྱབ་ཡག་གི་གནས་སྟངས་འདི་ཛ་དྲག་རུ་འགྲོ་ཡག་གི་ཉེན་ཁ་ཆེན་པོ་ཞེ་དྲག་ཡོད་རེད་ད། འདི་སོང་ཙང་ཨ་ནི་བོད་པ་ཚོ་ད་ལྟའི་ང་ཚོའི་གི་འདི་ད་སྤྱི་ཟླ་5་པའི་ཚེས་3་གཅིག་པོ་མ་བརྩིས་པ་བྱས་ཟླ་བ་གཅིག་ཟླ་བ་གཉིས་རིང་ལ་བསམ་བློ་བཏང་བྱས་ཨ་ནི་ད་ལྟ་ཡིན་ནའི་ཟོན་ཟོན་གནང་རོགས་གནང་ཞེས་ཞུ་ཡས་འདི། གང་ཟེར་ན་ད་ལྟའི་ཆ་ལ་རྒྱ་གར་ནང་རེཌ་ཛོན་རྩིས་སྐྱོར་ནང་ལ་བོད་པ་འགྲོ་ས་མང་ཤོས་ཆགས་བསྡད་ཀྱི་འདུག་ལྡི་ལི་རེད། ལྡེ་ར་ལྡུན་རེད། སྦེང་ལོར་རེད། ད་འདི་ག་ལ་བོད་པ་འགྲོ་ས་བསྡད་ས་མང་ཤོས་ཆགས་བསྡད་ཀྱི་ཡོད། འདི་ག་ཚང་མ་རེཌ་ཛོན། རེཌ་ཛོན་ལ་ཉེན་ཁ་ཆེ་ཤོས་རེད་ཅེས་བྱས་ད་རྒྱ་གར་ནས་ད་ལྟ་རྒྱ་གར་གཞུང་ནས་གསལ་བསྒྲགས་གནང་ཚར་བ་རེད། ཉེན་ཁ་ཆེ་ཤོས་ས་ཆ་ལ་ནི་ག་ཚོད་ཕེབས་པ་ཡིན་ནའི་ཡང་ན་ཚ་འགོ་ཡ་འདི་ཉེན་ཁ་ཆེ་ཤོས་རང་བཞིན་གྱིས་ཆགས་ཡོང་གི་ཡོད་རེད་པ། ཨ་ནི་འདི་མཁྱེན་པ་གནང་རོགས་གནང་ཞེས་བྱས་ཞུ་ཡས་འདི་ཡིན། ང་ཚོ་དེ་བོད་མི་སྒྲིག་འཛུགས་ནས་གཞི་རྩའི་སྤྱི་ཡོངས་ནས་རྒྱ་གར་ལ་སྒོ་བརྒྱབ་ཡོད་རེད་དེ། ཨ་ནི་ང་ཚོ་ད་ལྟ་བར་དུ་བརྒྱ་ཆ་20་30་40་བྱས་བྱས་ལས་ཁུངས་ཁག་སྒོ་ཕྱེ་བྱས་ཨ་ནི་ས་གནས་ཁག་ལ་ཨ་ནི་མཐུན་འགྱུར་ག་རེ་སྦྱར་ཡ་ཡོད་པ་ཡིན་ནའི་ཡང་སྦྱར་བྱས། སྲི་ཞུ་བ་ལས་བྱེད་རྣམ་པ་ཚོ་ཡིན་ནའི་ཡང་དམིགས་བསལ་གངས་སྐྱིད་ཁུལ་ལ་ཡོད་མཁན་ཚོ་བཞུགས་ས་དང་ལས་ཤག་ཐག་ཉེ་བོ་ཡོད་ཙང་ཕེབས་བྱས་ཞབས་ཕྱི་མུ་མཐུད་ནས་ཞུས་བསྡད་ཀྱི་ཡོད། འདི་ཡང་མི་མང་ཚོ་མཁྱེན་རྟོགས་ཆེད་དུ་རང་ཞུས་པ་ཡིན། འདི་ཨ་ནི་ཚང་མས་བཅར་བ་གནང་རོགས་གནང་། རྒན་པ་ཚོ་ད་ཁ་འདོན་མང་ཙམ་འདོན་རོགས་གནང་། གཞི་རྩའི་སེམས་འཚབ་དེ་ཡོད་རེད་དེ། ཨ་ནི་གང་ཐུབ་ཐུབ་བྱམས་སྙིང་རྗེ་དང་ཚེ་འདི་ཕྱི་གཉིས་བརྩི་བའི་ཐོག་ནས་ཨ་ནི་སེམས་ལྷོད་ལྷོད་གནང་ཐུབ་ཡ་གནང་རོགས་གནང་། ཨ་ནི་གཞོན་པ་ཚོ་གིས་རྒན་པ་ཚོ་ལ་ཨ་ནི་བརྩེ་བ་བྱམས་པོ་གནང་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཚང་མས་ཀྱིས་ག་ཚོད་རེད་ཟོན་གནང་རོགས་གནང་། ཨ་ནི་སྔོན་འགོག་དེ་དཔེ་གལ་ཆེན་པོ་ཞེ་དྲག་རེད། སྔོན་འགོག་ག་རེ་གནང་དགོས་ཡོད་མེད་ཚང་མས་གསུངས་ཚར་སོང་། དེ་ཐུགས་ལ་ཉར་བའི་ཐོག་ནས་ཨ་ནི་གང་ཅག་ཅག་གནང་རོགས་གནང་ཞེས་ཞུ་ཡས་འདི་ཡིན། ད་རིང་དེ་ཆེད་དུ་མངགས་ནས་ད་འཕྲོད་བསྟེན་བཀའ་བློན་རེད། ད་ཚོགས་ཆུང་གཉིས་ཀྱི་ཚོགས་གཙོ་འགན་འཁུར་གཙོ་བོ་བཞེས་གནང་དགོས་པ་རེད། ནང་སྲིད་གཞིས་ཆགས་ཁག་དང་འབྲེལ་བ་ཡོད་པའི་ཐོག་ནང་སྲིད་དྲུང་ཆེ་རེད། འཕྲོད་བསྟེན་དྲུང་ཆེ་རེད། དྲིལ་བསྒྲགས་དྲུང་ཆེ་ནས་འབྲེལ་ཡོད་ག་རེ་ག་རེ་ཡོད་མེད་ཚང་མ་གསལ་བསྒྲགས་གནང་སོང་། འདི་ཚང་མ་ཨ་ནི་སེམས་པ་དང་ཨ་ནི་ཐུགས་ལ་ཉར་བའི་ཐོག་ནས་ཨ་ནི་ལག་བསྟར་གནང་རོགས་གནང་ཞེས་ཅིག་ཞུ་ཡས་འདི་ཡིན། ང་ཚོའི་ཐོག་ནས་གང་ཐུབ་ཅི་ཐུབ་མུ་མཐུད་གནང་ གནང་གི་ཡིན་ཞེས་ཞུ་ཡ་ཡིན། ད་རིང་དེ་འཕྲོད་བསྟེན་ལས་བྱེད་ཚོ་ད་རིང་དེ་ཕེབས་བསྡད་ཡོད་རེད། འབྲེལ་ཡོད་ཁོ་རང་ཚང་མ་ཧུར་ཐག་པ་དང་གནང་གི་འདུག་ཨ་ནི་སྨན་རྩིས་ཁང་རེད། ད་ནང་བཞིན་བདེ་ལེགས་སྨན་ཁང་གི་སྨན་པ་རེད། ཨ་ནི་ཁོ་རང་ཚོ་སྐུ་ཚབ་ཡོད་པའི་ཐོག་ཚོགས་ཆུང་འདི་ནང་ལ་དུས་རྟག་ཏུ་ཕྱར་གྲུ་མཉམ་འདེགས་གནང་གི་འདུག་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།